གང་གི་ཐུགས་བརྩེ་ཉེར་བཟུང་ནས། ཟླ་བ་རིན་ཆེན་དགོངས་པའི་རྗེས་འབྲང་། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ཁ་སང་ཉན་ཐོས་ཞི་འཚོ་བསྟོད་ཡག་དེ་ལེགས་པར་དྲང་ངེས་རེད། ཉན་ཐོས་ཞི་བ་འཚོ་རྣམས་ཀུན་ཤེས་ཉིད་ཀྱིས། ཉེར་ཞིའི་ཕྲིན་མཛད་གང་ཡིན་དེ། འགྲོ་ལ་ཕན་པར་བྱེད་རྣམས་ལམ་ཤེས་ཉིད་ཀྱིས། འཇིག་རྟེན་དོན་སྒྲུབ་གང་དག་ཡང་དག་ལྡན་པའི་ཐུགས་རྣམས། རྣམ་པ་ཀུན་ལྡན་སྣ་ཚོགས་འདི་གསུངས་པ། ཉན་ཐོས་བྱང་ཆུབ་སེམས་དཔའི་ཚོགས་ཀྱིས། སངས་རྒྱས་ཀྱི་ནི་ཡུམ་དེ་ལ་ཕྱག་འཚལ་ལོ། གང་གིས་རྟེན་ཅིང་འབྲེལ་བར་འབྱུང་། འགག་པ་མེད་པ་སྐྱེ་མེད་པ། ཆད་པ་མེད་པ་བདག་མེད་པ། འོང་བ་མེད་པ་འགྲོ་མེད་པ། ཐ་དད་དོན་མེད་དོན། སྤྲོས་པ་ཉེར་ཞི་ཞི་ལྡན་པ། རྫོགས་པའི་སངས་རྒྱས་སྨྲ་རྣམས་ཀྱི། དམ་པ་དེ་ལ་ཕྱག་འཚལ་ལོ། ཡ་ད་དེ་རིང་ཁ་སང་ད་གཙོ་བོ་རྒྱ་གར་གྱི་ད་སློབ་ཕྲུག་གཙོ་བོར་གྱུར་པའི་ད་ཆོས་གྲོགས་ཚོ་ལ་ཡ་ཞུ་ཡ་ཅིག་འདུག་སེ་རེད། ད་ཁ་སང་ཞུས་པ་ནང་བཞིན་རེད། ང་ཚོ་དེ་མི་མང་པོ་ཅིག་རུག་རུག་བྱས་འདུས་ཏེ་ཡོད་རེད། ཁ་ཤས་ཐག་རིང་པོ་ནས་ཡོང་པ་རེད། ཚང་མ་ལོག་ད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པའི་ཐོག་ནས་ད་ཡོང་བསྡད་པ་ཤ་སྟག་རེད་པ་ད། སྲོག་ཆགས་གྲོག་སྦུར་ཆུང་ཆུང་ཚོ་ཡིས་འགུལ་སྐྱོད་རྒྱབ་བྱས་སྙིང་རྗེ། ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་འདི་གིས་ད་ཅིག་སོ་སོ་འཚོ་ཡག་རབས་ཤིག་ད་ཅིག་དེ་འདྲ་ཅིག་ཐོག་ལ་ཡ་འགྲོ་བསྡད་ཀྱི་འདུག་བ། གང་ལྟར་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཟེར་ཡ་དེ་རྒྱུ་མཚན་བཀོད་མི་དགོས་པ། ང་རང་ཚོ་མཐོང་ཆོས་ལ་ཡ་ད་ཡོད་བསྡད་པ་འདི་རེད། ད་ང་ཚོ་རྒྱུ་མཚན་ག་རེ་བཀོད་དགོས་ཟེར་ལབ་ན། བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་འདྲ་འདྲ་རེད་དེ། ནི་རང་གཅིག་པུ་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། ད་དེ་ལ་ཨེ་ནི་རྒྱུ་མཚན་བསམ་བློ་བཏང་ནས། འཕྲལ་ཕུགས་ལ་ཕན་གནོད་རུ་ག་རེ་ཡོད་མེད་བསམ་བློ་བཏང་། རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ནང་བཞིན་གཅིག་གིས་སེམས་ཅན་ཕྱིས་སུ་ཆོག་ཚང་མ་ལ་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། དེའི་སྟེང་གི་ད་གཞན་སྡུག་བསྔལ་གྱིས་མནར་བ་ལ་མི་བཟོད་པའི་བློ་གཅིག་དང་བདེ་བ་དང་ལྡན་འདོད་ཀྱི་བློ་གཅིག་བྱུང་བ་ཡིན་ན། དེ་ལ་འཕྲལ་དང་ཕུགས་ལ་ཁེ་ཕན་ག་རེ་ཡོད་མེད་ད་དེའི་དེ་མིའི་རྣམ་དཔྱོད་ཀྱི་ཐོག་ནས་བསམ་བློ་བཏང་ནས་ད་ཤེས་དགོས་ཅིག་རེད་ཤག་རྩ་བ་མིའི་ལྷན་སྐྱེས་ལ་ཡ། འདི་ཚན་རིག་པས་བཤད་ཀྱི་འདུག་མིའི་ལྷན་སྐྱེས་དེ་ཨེ་ནི། ཁ་སང་ཞུས་ཚར་ཡིན་བསམ་དྲན་བྱུང་། མིའི་ལྷན་སྐྱེས་དེ་ཨེ་ནི་བྱམས་བརྩེའི་རང་བཞིན་ཅན་རེད། དེ་ལ་རྒྱུ་མཚན་མང་པོ་ཡོད་རེད། བྱས་ད་གང་ལྟར་ལྷན་སྐྱེས་ལ་ཁོ་བྱམས་བརྩེའི་རང་བཞིན་ཡོང་ཡག་ཁོ་ཆོས་ཀྱི་དང་འབྲེལ་ནས་བྱམས་བརྩེའི་རང་བཞིན་བཤད་ཀྱི་ཡོད་མ་རེད། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རེད། དེ་འདྲ་ཡིན་དུས་ཅིག་གིས་གཞན་གྱིས་རང་ལ་བྱམས་བརྩེ་བྱས་ན་སེམས་ལ་བདེ་སྐྱིད་ཡོང་གི་ཡོད་རེད། ད་འདི་འདོད་ཀྱི་ཡོད་རེད། ད་གཞན་གྱི་བྱམས་བརྩེ་ལ་ཅིག་དགའ་ཚོར་ཡོང་ཡག་གི་དེ་འདྲའི་སེམས་ཅན་དེ་ལ་གཞན་ལ་ཕར་བྱམས་བརྩེ་སྤེལ་ཡག་གི་ནུས་པ་དེ་ཡོད་བསྡད་པ་ཅིག་རེད་འདུག་བ་ད། ས་དེ་འདྲ་ཡིན་དུས་ཙང་ནས་ད་ང་ཚོ་རྒྱུ་མཚན་བསམ་བློ་བཏང་ནས་ཨ་ནི་རང་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་དེ་ནང་བཞིན་སེམས་ཅན་ཚང་མ་ལོག་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་ཡིན་པ་ཅིག་ད་ང་ཚོ་བློ་སྦྱང་དགོས་ཀྱི་ཡོད་རེད། ད་དེ་ཚོའི་གྲས་དེ་བསམ་བློ་ཏོག་ཙམ་བཏང་དགོས་ཀྱི་ཡོད་རེད། རེད་བ། ས་དེ་འདྲ་ཡིན་དུས་འཛམ་བུ་གླིང་འདི་སྒང་གི་ད་ཆོས་ལུགས་ཚང་མ་ལོག་གི་ཨ་ནི་ཅིག་སྡུག་བསྔལ་གྱི་རྩ་བ་ཅིག་ཞེ་སྡང་དང་ཕྲག་དོག་དང་དེ་ཚོའི་གྲས་ཀྱི་སྡུག་བསྔལ་ཡོང་གི་ཡོད་པ་འདི་ད་ཆོས་ལུགས་ཚང་མས་ངོས་འཛིན་བྱས་བྱས། དེ་འདྲ་ཡིན་དུས་ད་ཆོས་ལུགས་ཚང་མ་ལོག་གི་ནི་བྱམས་པ་དང་བརྩེ་བ་དང་བཟོད་པ་དང་ཆོག་ཤེས་དང་ཟེར་དེ་ཡིན་དུས་ཆོས་ལུགས་ཚང་མ་ལོག་གི་ད་གསུངས་བསྡད་ཀྱི་འདུག་ག་ད་རྒྱ་གར་གྱི་ད་གནའ་རབས་ཀྱི་ཆོས་བརྒྱུད་ཀྱི་ནང་ལ་ཨེ་ནི་འོ་ད་བློ་ལ་སྡུག་བསྔལ་མྱོང་མཁན་དང་ཅིག་བདེ་བ་མྱོང་མཁན་གྱི་བློ་དེ་ཕར་དུ་ཞིབ་འཇུག་བྱས་ཡིན་དུས་ཙང་ནས་སྒོ་ལྔའི་ཤེས་པ་དེ་གི་ད་ཁོ་བརྒྱུད་ལམ་བཟོ་ཅིག་རེད་མ་གཏོགས་ཕ་གི་བདེ་སྡུག་གི་ཚོར་བ་མྱོང་མཁན་དང་ཅིག་ཕ་གི་ཅིག་གང་ལྟར་བློ་ལ་ཕ་གི་འགྱུར་བ་གཏོང་མཁན་དང་ཅིག་དེ་ཚོའི་གྲས་དེ་གཙོ་བོ་ཡིད་བློའི་སྒང་ནས་ཡོང་གི་ཡོད་པ་འདི་ད་གསལ་པོ་ཞིག་རེད། བྱས་ཙང་རྒྱ་གར་གྱི་ད་ཆོས་བརྒྱུད་ཚོ་ནང་ལོགས་ལ་ཨ་ནི་ཡིད་བློ་འདི་བཤད་ནས། ཨ་ནི་ཡིད་བློ་སྦྱོང་བརྡར་བྱེད་ཡག་གི་དོན་དག་ལ་ཨ་ནི་ཞི་གནས་དང་ལྷག་མཐོང་ཟེར་ཡག་ཅིག་རྒྱ་གར་གྱི་ཆོས་ལུགས་ནང་ལ་ཡོད་རེད། ད་དེ་འདྲ་ཡིན་དུས་ད་དེ་རིང་འདི་ང་ཚོ་རྒྱ་གར་ནང་ལ་ད་ ཕྱོགས་གཅིག་ནས་རྒྱ་གར་ནང་གཉིས་ནས་ཨ་ནི་སྟོན་པ་བཅོམ་ལྡན་འདས་མངོན་པར་རྫོགས་པར་སངས་རྒྱས་པའི་ད་གནས་ཁྱད་པར་ཅན་དེ་འདྲ་ཅིག་ལ་ཡ་ད་ང་ཚོ་རུག་རུག་བྱས་བྱས་ད་སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པའི་བདེ་སྡུག་ཟེར་ཡ་དེ་གཙོ་བོ་ཡིད་ལུས་སྟེང་གི་བདེ་སྡུག་འདི་ད་ང་ཚོ་ངོས་འཛིན་བྱ་ཡ་དེ་གལ་ཆེན་པོ་རེད་ད། དངོས་པོ་ཡར་རྒྱས་འགྲོ་བསྡད་མཁན་ལུང་པ་འདིའི་འདི་གཙོ་བོ་སྒོ་ལྔའི་ཤེས་པ་ལ་ཅིག་འཕྲལ་དུ་ཅིག་ཡིད་ཚིམ་པ་རུ་ཅིག་དང་སིམ་པ་རུ་བྱུང་ན་ད་དེ་ཙམ་བསམ་བློ་བཏང་བསྡད་ཀྱི་འདུག་ད་ནི་དངོས་ཡོད་གནས་ཚུལ་གསལ་པོ་ཞིག་རེད། སེམས་མ་སྐྱིད་པ་ཡོད་ན། ད་འདོད་ཡོན་ཕུན་ཚོགས་ཆ་ཚང་ཡོད་པ་ཡིན་ནའི་མི་དེ་སྐྱིད་པ་གང་ཡང་ཡོད་མ་རེད། སེམས་ཀྱི་ཞི་བདེ་ཡོད་བསྡད་པ་ཅིག་དང་ཡིད་ལུས་སྒང་ནས་ཞི་བདེ་ཅིག་ཞི་ལྷོད་རབ་ཅིག་ཡོད་པ་ཡིན་ན། སྒོ་ལྔའི་ཤེས་པའི་ཡུལ་དེ་དེ་ལ་ཅིག་གི་ཡིད་དུ་མི་འོང་འདྲ་ཡོད་པ་ཡིན་ནའི་དེའི་སེམས་ཞེ་དྲག་དཀྲུག་ཡག་དེ་ཡོང་གི་ཡོད་མ་རེད། ས་དེ་འདྲ་ཡིན་དུས་ད་དབང་པོའི་ཤེས་པ་དང་ཡིད་བློ་དབྱེ་བ་ཕྱེ་ཡག་དེ་ཞེ་པོ་ཅིག་གལ་ཆེན་པོ་རེད་འདུག་བ། ད་དེ་རིང་ཁ་སང་དཔེར་ན་སའི་ཁོ་ལོ་ཇིསི་དེ་ཚོའི་གྲས་ཀྱིས་ཅིག་སེམས་སྐོར་བཤད་ཡོང་དུས་གཙོ་བོ་སྒོ་ལྔའི་ཤེས་པ་རྐྱང་རྐྱང་བཤད་མ་གཏོགས་ཡིད་བློའི་སྒང་ལ་ཞེ་དྲག་དོ་སྣང་གི་བྱེད་ཀྱི་མི་འདུག་བ། ད་གཞི་ནས་ཡང་དོ་སྣང་བྱེད་ཡོང་གི་ཡོད་རེད། སོ་ད་རྒྱ་གར་ལ་ཡང་སྔ་མོ་ནས་ད་གང་ལྟར་ཡིད་བློ་གལ་ཆེན་པོ་ལ་བརྩིས་ནས་ད་དེ་ལ་ཡང་ཨེ་ནི་ཕ་གི་བློ་སྦྱོང་སྟངས་ཅིག་གི་ཨེ་ནི་ཞི་གནས་དང་ལྷག་མཐོང་ཟེར་དེ་ཐོག་ཐོན་ཡོང་གི་ཡོད་རེད། རེད་དོ། འོ་ད་ངས་གསོལ་ཇ་ཤོག་གསོལ་ཇ། སངས་རྒྱས་ཡོན་ཏན་བསམ་མི་ཁྱབ། ཆོས་ཀྱི་ཡོན་ཏན་བསམ་མི་ཁྱབ། འཕགས་པའི་ཡོན་ཏན་བསམ་མི་ཁྱབ། བསམ་མི་ཁྱབ་ལ། རྣམ་པར་སྨིན་པ་ པོ་བསམ་མི་ཁྱབ། རྣམ་དག་ཞིང་ལ་སྤྱོད་པ། हेलो। सबसे पहले ཨོ་ཡ། ད་རྒྱ་གར་གྱི་ད་གནའ་རབས་ནས་ད་ག་ད་ཅིག་གཙོ་བོ་ཡིད་ལུས་སྒང་ནས་ད་སྡུག་བསྔལ་ཡོང་གི་ཡོད་པ་ད། དེ་འདྲ་ཡིན་དུས་བདེ་སྐྱིད་དེ་གཙོ་བོ་ཡིད་ལུས་སྒང་ནས་ད་བདེ་སྐྱིད་སྒྲུབ་ཡག་ཅིག་གི་ད་ལུས་ཚོར་བདེ་སྡུག་ཟེར་ཚུལ་དེ་ཞེ་དྲག་རང་གལ་ཆེན་པོ་མ་བརྩིས་པ་བྱས་འདུག་ཟེར་འགྲོ་བསྡད་ཀྱི་ཡོད་རེད། ད་ཡིད་ལུས་སྒང་ནས་ཅིག་མ་སྐྱིད་པ་ཡོང་ཡག་དེ་ཨེ་ནི་བློ་གང་ཞིག་སྐྱེས་པ་ཡིན་ན་ཨེ་ནི་སེམས་རྒྱུད་རབ་ཏུ་མ་ཞི་བར་བྱེད་མཁན་ཟེར་ཡག་ཅིག་ད་གང་ལྟར་དེ་ལ་ཡ་ད་གང་ལྟར་རང་རྒྱུད་ལྡན་གྱི་གང་ཟག་ཉོན་མོངས་པར་བྱེད་པ་མ་སྐྱིད་པ་བཟོ་མཁན་སྡུག་བསྔལ་ལ་སྦྱོར་མཁན་དེ་འདྲ་ཅིག་ལ་ཉོན་མོངས་ཟེར་མིང་བཏགས་པ་རེད། བྱས་ཙང་ད་དེ་ཉོན་མོངས་ལ་ཡ་རྩ་བ་ཅིག་ཞེ་སྡང་དང་ཅིག་ཕྲག་དོག་དང་ཟེར་དེ་ཚོ་གྲས་དེ་ད་གང་ལྟར་ཕལ་ཆེར་ཅིག་དམིགས་བསལ་ཆོས་དང་མ་འབྲེལ་བའི་ཐོག་ནས་བསམ་བློ་བཏང་པ་ཡིན་ནའི་དེ་སྐྱོན་ཡིན་པ་ཅིག་ཕལ་ཆེར་ང་ཚོས་ཤེས་ཐུབ་ཡ་ཅིག་རེད། མཐོང་ཐུབ་ཡ་ཅིག་རེད། ད་ཞེ་སྡང་ཡོང་ཡག་ཟེར་མཁན་དེ་ཆགས་པ་དང་འབྲེལ་ཡོང་གི་འདུག་བ། ཇི་ཙམ་གྱིས་ཅིག་ཡིད་དུ་འོང་བའི་ཕྱི་ནང་གི་ད་ཆོས་ག་རེ་ཡིན་ནའི་ཡིད་དུ་འོང་བ་ཅིག་ལ་ཇི་ཙམ་གྱིས་ཞེན་ཆགས་ཡོད་པའི་ཚོད་ཀྱིས་དེའི་མི་མཐུན་ཕྱོགས་འཕྲད་ཡོང་དུས་སྡང་བ་དེ་ཨེ་ནི་ཡོང་བསྡད་ཡག་ཅིག་གི་ཁོ་གཉིས་འབྲེལ་བ་འདུག་བ། ས་དེ་འདྲ་ཡིན་དུས་ད་ནི་རྒྱ་གར་གྱི་ད་ཆོས་བརྒྱུད་གཙོ་ཆེ་དེ་ཚང་མ་ལོག་གི་ད་གང་ལྟར་ཅིག་འདོད་ཆགས་དེ་གི་ཨེ་ནི་སྐྱོན་ཡོང་གི་འདུག་སེམས་མ་སྐྱིད་པ་ཡོང་ཡག་དེ་གཙོ་བོ་འདོད་ཆགས་ཀྱིས་ཡོང་གི་འདུག་ད་འདོད་ཆགས་ལ་ཡ་ཨེ་ནི་ཕྱིའི་འདོད་ཡོན་ལ་ཆགས་པའི་ཆགས་པ་ཅིག་དང་། དེ་འདྲ་ཡིན་དུས་ཙང་ནས་ད་སྔོན་ལ་དཔེར་ན་མུ་སྟེགས་པ་ད་དཔེར་ན་གཅེར་བུ་པ་ལྟ་བུ་དེ་ལ་དེས་མཚོན་པའི་ད་མུ་སྟེགས་ཀྱི་ཅིག་གི་ཉམས་ལེན་པ་དེ་ཚོའི་གྲས་དེ་དཔེ་ཅིག་ཟས་དང་སྤྱོད་ལམ་ག་པར་ཡིན་ནའི་དཔེ་དཀའ་ཐུབ་ལ་བརྟེན་ནས་དེ་འདྲ་བྱས་དེ་གི་འདོད་པའི་ཡོན་ཏན་ལ་ཉེས་དམིགས་སུ་བལྟས་ནས་དེ་ལ་ཆགས་པའི་འདོད་པའི་ཆགས་པ་དེ་ཉུང་རུ་གཏོང་གི་འདུག་འདུག་བྱས་ནས་ད་ཅེས་འདོད་པའི་ཉོན་མོངས་ཟེར་ཡག་ཅིག་ད་གང་ལྟར་ཁམས་གསུམ་གྱི་དབྱེ་བ་ཕྱེ་ནས་འདོད་ཁམས་གཟུགས་ཁམས་གཟུགས་མེད་ཁམས་དེ་འདྲའི་དབྱེ་བ་ཞིག་ཕྱེ་ནས། དེ་ཁམས་གསུམ་ཡོད་པའི་སྒྲུབ་བྱེད་ག་རེ་ཡོད་རེད། ལུས་སྦྱིན་ཞིག་དང་མུ་སྟེགས་པའི་སྟོན་པ་ཅིག་ང་གཉིས་མཇལ་བྱས་བཀའ་མོལ་བྱུང་། ཨ་ནི། ཀ་མ་དྷཱ་ཏུ་རཱུ་པ་དྷཱ་ཏུ་ཨ་རཱུ་པ་དྷཱ་ཏུ་བྱས་ནས་ཁམས་གསུམ་འདི་ག་འདྲ་ཁོང་གིས་འདི་ཞུ་གི་འདུག་ཨ་ནི་ཁམས་གསུམ་ཡོད་པའི་སྒྲུབ་བྱེད་ག་རེ་ཅིག་ཞུས། སྒྲུབ་བྱེད་གསུང་ཡ་མི་འདུག་ ད་ང་རང་ཚོ་འདུག་བསམ་བློ་བཏང་པ་ཡིན་ན་སེམས་ལ་ཡ་རེད་ད་ཨ་ནི་ཅིག་ཕྲ་རགས་ཟེར་བ་རེད་པས། ད་ཅིག་ཏིང་ངེ་འཛིན་བསྒོམས་ནས་དེ་འདྲའི་ཐོག་ནས་སེམས་ཅིག་སྒོ་ལྔའི་ཤེས་པའི་རྗེས་སུ་མི་འབྲང་བ་ཅིག་སེམས་དེ་འདྲའི་ཅིག་ཡོང་ཡག་འདུག་བ། ཏིང་ངེ་འཛིན་སྒོམ་འདུག་ཟེར་ཡག་ཡོད་རེད་བ། ད་དེ་ལས་ནང་གསེས་ཀྱི་འདུག་ཟེར་ཡག་ཕྲ་རགས་ཡོད་པ་ཡིན་དུས་ཙང་ནས་རྒྱུ་ད་བསམ་གཏན་ཟེར་ནས་མི་འདུག་གང་ལྟར་ཅིག་ཏིང་ངེ་འཛིན་གྱི་བློ་ཡི་ཡོན་ཏན་གྱི་ལ་ཡ་ཕྲ་རགས་རུ་དེ་འདྲ་ཞིག་ཡོད་པ་ཡིན་དུས་ཙང་ནས་དེའི་འབྲས་བུ་ཨེ་ནི་ཁམས་གསུམ་ཟེར་ཡག་ཅིག་ཕལ་ཆེར་འདུག་སེ་ཡོང་གི་མེད་འགྲོ་རེད་བ། བྱས་བྱས། ད་ག་ད་འདོད་པའི་ཨེ་ནི་གཟུགས་སྒྲ་ལ་སོགས་པ་དེ་ཚོའི་གྲས་ལ་ཉེས་དམིགས་སུ་བལྟས་ནས། འདོད་ཡོན་ལ་ཆགས་པའི་ཆགས་པ་ལ་གཉེན་པོ་བསྟེན་ནས། ཏིང་ངེ་འཛིན་གྱི་ཨེ་ནི་ག་ད་ཅིག་ད་ཚོར་བ་བདེ་བ་ཟེར་ནའི་འདྲ། རིམ་པས་རིམ་པས་ཀྱི་ཚོར་བ་བཏང་སྙོམས་དེ་འདྲའི་གི་ཐོག་ནས། ད་འདི་གིས་ད་དངོས་གནས་ཅིག་སེམས་ལ་ཞི་བདེ་ཡོང་ཡ་ཅིག་ཡོང་གི་འདུག་ཟེར་ནས་དེ་འདྲའི་གི་ཐོག་ནས་ཨེ་ནི་ད་ཏིང་ངེ་འཛིན་གྱི་ད་རྣམ་གཞག་དེ་ཐོན་ཡོང་གི་ཡོད་རེད། ཨེ་ནི་ཞི་རགས་ཀྱི་རྣམ་པ་ཅན་གྱི་ལྷག་མཐོང་ཐོན་ཡོང་གི་ཡོད་རེད། ད་ཨེ་ནི་འདོད་པ་ལ་ཉེས་དམིགས་བལྟས། ཁམས་གོང་མ་ལ་ཞི་བར་བལྟས། དེ་འདྲ་གི་ཞི་རགས་ཀྱི་རྣམ་པ་ཅན་གྱི་ད་ཏིང་ངེ་འཛིན་དེ་འདྲ་སྒོམ་ནས་འགྲོ་བསྡད་ཡ་ཅིག་གི་རྒྱ་གར་གྱི་ད་ཆོས་བརྒྱུད་དག་ལ་ཡོད་བསྡད་པ་རེད་བ། ངས་ནམ་རྒྱུན་ཁ་སང་དུ་བ་རེད། ང་ཚོ་སྐད་ཆ་བྱུང་། བཅོམ་ལྡན་འདས་ཅིག་གི་ད་དེ་འདྲ་གི་ཡ་ཅིག་རྗེས་དྲན་རུ་བྱས་འདི་འདྲ་ས་སྐད་ཆ་བྱུང་། བཅོམ་ལྡན་འདས་རྒྱ་གར་གྱི་རིག་གཞུང་གི་ཐོག་ནས་བྱུང་བ་ཞིག་རེད། རྒྱ་གར་གྱི་རིག་གཞུང་བཅོམ་ལྡན་འདས་ནས་ཕར་བྱུང་བ་རེད། བྱུང་བ་མ་རེད་ཟེར་གྱི་འདི་ལབ་ཡིན། རྒྱ་གར་རིག་གཞུང་ལོ་སྟོང་ཕྲག་གསུམ་བཞིའི་གོང་ནས་ད་ག་ད་གསུམ་ལས་ལྷག་གི་གོང་ནས་ཡོད་བསྡད་པ་ཞིག་བྱས། བཅོམ་ལྡན་འདས་དེའི་རིག་གཞུང་གི་ནང་ནས་ཡར་ད་ཡར་འཁྲུངས་བྱས། ཨ་ནི་སོ་སོའི་རིགས་དེ་ཉམས་བཞེས་གནང་། དེ་འདྲའི་གི་ཐོག་ནས་རང་གི་ད་མི་ཐུབ་ག་སོང་བསྐལ་པ་མང་པོའི་ཚོགས་བསགས་ནས་དེ་འདྲའི་གི་བའི་རྒྱུ་ཚོགས་ཅིག་ཡོད་རེད་ལ། གང་ལྟར་ཅིག་ཨེ་ནི་འཕྲལ་དུ་ཡང་རྒྱ་གར་གི་ད་རིག་གཞུང་ཅིག་སེམས་ལ་བརྟག་དཔྱད་གནང་ནས། དེ་འདྲའི་གི་ད་ཞི་རགས་ཀྱི་རྣམ་པ་ཅན་གྱི་ལམ་སྒོམ་ཡ་དེ་ཨེ་ནི་བདག་ཏུ་ལྟ་བ་དེ་དང་འབྲེལ་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། ད་དེ་ལས་ཉེས་དམིགས་གཟིགས་ནས་ཨེ་ནི་ད་དེ་ཨེ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་བདག་མེད་པའི་ལྟ་བ་དང་འབྲེལ་བའི་ད་ཆོས་བརྒྱུད་དེ་གསུངས་པ་རེད། རྩ་བ་དེ་ཡིན་དེ་རྒྱ་གར་གྱི་རིག་གཞུང་ཐོག་ནས་ཡོང་བསྡད་པ་ཞིག་རེད་འདུག་ག། བྱས་ཙང་དེ་འདྲ་ཡིན་དུས། འོ་ད་འདུག་ཟེར་ནས་ཨེ་ནི། འདོད་པའི་ཉོན་མོངས་དང་ཨེ་ནི་ཁམས་གོང་གི་ད་ཉོན་མོངས་ཟེར་ཡ་དེ་འདྲ་འདུག་སེ་དབྱེ་བ་ཕྱེ་ནས། གང་ལྟར་ཡང་ནི། ཡིད་རུ་ལ་ཡ་བློ་གང་ཞིག་བྱུང་ན་མ་སྐྱིད་པ་བཟོ་གི་ཡོད་པ་དེ། ཉོན་མོངས་ཀྱིས་བྱེད་ཀྱི་ཡོད་པ་དེ། ཕལ་ཆེར་ད་རྒྱ་གར་གྱི་ཆོས་བརྒྱུད་གཙོ་ཆེ་དེ་དེ་གཅིག་གྱུར་རེད་ཤག་འདུག་ཟེར་ན། ད་ཉོན་མོངས་ལ་གཉེན་པོ་བསྟེན་ཡག་ཅིག་ཡོང་གི་འདུག་ག། འདོད་པའི་ཉོན་མོངས་ལ་གཉེན་པོ་བསྟེན་ཡག་འདུག་ཟེར་ཡོང་གི་ཡོད་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨེ་ནི་ཉོན་མོངས་འདི་འདི་དཔེ་ད་ཞིབ་ཚགས་པོ་ཞེ་པོ་ཅིག་རྩད་གཅོད་གནང་ཡོང་དུས། ཨེ་ནི་ད་ཉོན་མོངས་གཙོ་ཆེ་དེ་ཉོན་མོངས་དུག་གསུམ་གསུངས་ཏེ། ད་ཉོན་མོངས་དུག་གསུམ་གྱི་རྩ་བ་དེ་གཏི་མུག་གིས་བྱེད་ཀྱི་ཡོད་པ། ས་དེ་འདྲ་ཡིན་དུས་ཨེ་ནི་འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་མུ་ཁ་ས་རོབ་རོབ་སུ་ལབ་ཚར་རེད། འདོད་ཆགས་ཀྱི་གཉེན་པོ་མི་སྡུག་པ་སྒོམ་ཡག། ཞེ་སྡང་གི་གཉེན་པོ་ཨེ་ནི་བྱམས་པ་སྒོམ་ཡག། ཅེས་ང་རྒྱལ་གྱི་གཉེན་པོ་ལ་ཨེ་ནི་ཆོས་ཀྱི་རྣམ་གྲངས་མང་པོ་འདུག་བསམ་བཏང་ནས། ཨེ་ནི་གཞི་ནས་ད་ངས་དེ་ག་གེ་ཤེས་ཀྱི་མི་འདུག་བསམ་པའི་ཡར་མར་ཅིག་གི་ང་རྒྱལ་རུ་ཆུང་དྲགས་ཅིག་འདུག་ག། ཤེས་ཤེས་མཐོང་རྒྱ་ཐོས་རྒྱ་ཞེ་དྲག་མེད་པ་བྱས། སོ་སོ་བདེ་གོ་གོ་རུ་ཆུང་ཆུང་ཁོའི་ནང་ལོགས་ལ་ཨེ་ནི་སོ་སོ་ཏོག་ཤེས་ཚད་རུ་ཨོ་ཟེར་ན། ད་ང་ད་ཤེས་པོ་ཅིག་ཡིན་བསམ་ནས་ཨེ་ནི་ང་རྒྱལ་སྐྱེས་བསྡད་བྱུང་འདུག་ག། ང་རྒྱལ་གྱི་གཉེན་པོ་ལ་ཨེ་ནི་ཅིག་ཕུང་ཁམས་སྐྱེ་མཆེད་ཀྱི་དཔེ་རྣམ་གྲངས་མང་པོ་འདུག་བསམ་བཏང་པ་ཡིན་ན། དེ་རིང་ཁ་སང་དཔེར་ན་ཚན་རིག་སྐོར་དེ་འདྲ་མང་པོ་འདུག་བསམ་བཏང་པ་ཡིན་ན། ང་རྒྱལ་ཆོག་ཡག་གི་ཁྱད་པར་འདུག་ག། ཇི་ཙམ་གྱི་མཐོང་རྒྱ་ཐོས་རྒྱ་མང་བའི་ཚོད་ཀྱིས་གང་ལྟར་སེམས་ལ་ང་རྒྱལ་དེ་དེ་ཡང་ཁོ་ཕན་གྱི་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་ལྟ་བ་དེ་དང་དེ་འདྲ་གི་ཉོན་མོངས་སོ་སོ་ལ་ཡ་ཨེ་ནི་གཉེན་པོ་དེ་འདྲ་ཡོད་པ་རེད། རེད་དེ། ད་ཉོན་མོངས་ཀྱི་རྩ་བ་གཏི་མུག་གིས་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་གཏི་མུག་གི་གཉེན་པོ་དེ་གིས་ཉོན་མོངས་ཚང་མ་ལོག་ལ་ཕ་གི་བུ་ཁ་ཚ་རོབ་ཞུས་ཚར་རེད། ཉོན་མོངས་ཚང་མ་ལོག་ལ་ཕ་གི་ཉོན་མོངས་ཚང་མ་གཏི་མུག་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་ཙང་ནས། གཏི་མུག་གི་གཉེན་པོ་དེ་གིས་ཉོན་མོངས་ཚང་མའི་གཉེན་པོ་བྱེད་ཐུབ་ཡག་ཅིག་གི། ལུས་དང་ལུས་དབང་ཕྱི་བཞིན་ཟེར་དེ་ཁ་སང་ལབ་སོང་ངས། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་གི་ནད་ཡོད་ཟེར་ཏེ་ལབ་སོང་ཁ་ས། ལབ་སོང་མ་སོང་། ལབ་མ་སོང་། ཨོ་400་པའི་ནང་ལ། ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་བཅོམ་ཡག་དེ་ག་རེ་ཟེར་ལབ་ན། བདག་མེད་པའི་ལྟ་བ་དེ་རེད། བདག་མེད་པའི་ལྟ་བ་ལ་བཅོམ་ལྡན་འདས་ཀྱི་རྗེས་འབྲང་གཅིག་གྱུར་གྱི་ནང་ལོགས་ལ་བདག་མེད་ཕྲ་རགས་མང་པོ་ཅིག་གསུང་གི་འདུག་ག། གདུལ་བྱའི་ཁམས་དང་དབང་པོའི་ཁྱད་པར་ལ་བསྟུན་ནས། རེད་དང་ཨེ་ནི། དཔེར་ན། དབུ་མ་པས་ཆོས་ཐམས་ཅད་མིང་ཙམ་བཏགས་ཙམ་མ་གཏོགས་དོན་གྱི་ངོས་ནས་གྲུབ་པ་ཅི་ཡོད་མ་རེད་ཟེར་འདི་ཆད་ལྟ་བ་རེད་ཟེར་སྐྱོན་བརྗོད་བྱེད་ཀྱི་ཡོད་རེད། དེ་དབུ་མ་རྩ་བ་ཤེས་རབ་རབ་བྱེད་24་པའི་ནང་ལ་གསལ་པོ་བཞག་ཡོད་རེད། ཐ་སྙད་དུ་རང་མཚན་མི་ཤེས་པའི་དབུ་མ་པའི་ལྟ་བ་དེ་ཆད་ལྟ་རེད་ཟེར་གསུང་གི་འདུག་བ། ད་དེར་ཡང་ཀླུ་སྒྲུབ་ཀྱིས་ལན་བསྐྱོན་ནས་འདུག་ག། ཙང་དེ་འདྲ་ཡིན་དུས་ཙང་ནས་ད་གང་ལྟར་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། འོ་ན་གཏི་མུག་བཅོམ་ཡག་དེ་ག་རེ་ཟེར་ལབ་ན། རྟེན་ཅིང་འབྲེལ་པར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་འདི་ཐོག་མར་བསྙད་པར་བྱ། ཟེར་ནས་གསུངས་འདུག་བ། དེ་ཙམ་དུ་མ་ཟད་པའི་སྟོང་ཉིད་ཀྱི་ལྟ་བ་ཟེར་ཡ་དེ་ཁོ་ཤེས་ཡོན་གྱི་གྲས་ཆགས་ཀྱི་ཡོད་རེད། དེ་ག་ཟེར་དགོས་རེད། དེའི་ལྟ་གྲུབ་ཟེར་བ་རེད། དེ་ཡོང་ས་དེ་ནང་པའི་ཆོས་སྤྱི་དང་ལྷག་པར་དབུ་མའི་གཞུང་ནས་ཡོང་གི་ཡོད་རེད་དེ། ཡིན་ནའི་དེ་སྤྱིར་བཏང་གི་ད་ང་རང་ཚོའི་ད་ག་ཟེར་དགོས་རེད། ཕ་གི་ཅིག་སྤྱི་ཚོགས་འགྲོ་སྟངས་ག་བ་ལ་ཡིན་ནའི་རྟེན་འབྱུང་ཟེར་ཡ་དེའི་ཐོག་ནས་འདུག་བལྟས་པ་ཡིན་ན། ཕ་གི་དངོས་ཡོད་གནས་ཚུལ་ཆ་ཚང་ཅིག་ཤེས་ཡག་ལ་ཞེ་པོ་ཅིག་ཁྱད་པར་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་འབྱུང་ས་དེ་ནང་པའི་གཞུང་དེ་ནང་ནས་དབུ་མའི་གཞུང་ནང་ནས་ཡོང་གི་ཡོད་རེད་དེ། དེ་ཁྱབ་ས་དེ་གང་ལྟར་ཚེ་ཕྱི་མའི་སྐད་ཆ་མ་རེད། ཚེ་འདི་ག་རང་ལ་ཡ། ད་ཆབ་སྲིད་ཀྱི་གནས་ཚུལ་ཡིན་ནའི་རེད། དཔལ་འབྱོར་གྱི་གནས་ཚུལ་ཡིན་ནའི་རེད། ཁོར་ཡུག་གི་གནས་ཚུལ་ཡིན་ནའི་རེད། འཕྲོད་བསྟེན་གྱི་གནས་ཚུལ་ཡིན་ནའི་རེད། གང་དང་གང་ལ་ཡིན་ནའི་རྟེན་ཅིང་འབྲེལ་པར་འབྱུང་བ་ཟེར་ཡ་འདི་གི་ལྟ་གྲུབ་འདིའི་ཐོག་ནས་ཚང་མ་ཕན་ཚུན་འབྲེལ་བསྡད་པ་ཅིག་མཐོང་བསྡད་ཡ་ཞིག་འདུག་ག། ཁོ་ད་རང་གཅེས་འཛིན་ང་གཅིག་པོ་བསམ་བཏང་བསྡད་ཡ་དེ་ཨེ་ནི་ལྐུགས་པ་གླེན་པ་མཐོང་རྒྱ་ཆུང་ཆུང་གཏི་མུག་ཡིན་པ་ཅིག་ཨེ་ནི་མཐོང་ཡོང་གི་འདུག་ག། རེད་བ། ང་ཚོ་དགོས་ཡ་བདེ་སྐྱིད་རེད། བདེ་སྐྱིད་ཟེར་ཡ་དེ་རྒྱུ་རྐྱེན་མང་པོ་ལ་བརྟེན་ནས་ཡོང་གི་ཡོད་རེད་མ་གཏོགས་ལས་སླ་པོ་ཅིག་ཡོང་མེད་པ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་གང་ལྟར་ཨེ་ནི། དེ་འདྲ་ཡིན་དུས་400་པའི་ནང་ལ་ཡང་དེ་ཡོད་རེད། སངས་རྒྱས་ཀྱིས་གསུངས་ལྐོག་གྱུར་ཆོས། གང་ཞིག་ཐེ་ཚོམ་སྐྱེ་འགྱུར་བ། དེ་ཡིས་སྟོང་པ་ཉིད་བསྟན་ཏེ། འདི་ཉིད་ཁོ་ནར་ཡིད་ཆེས་བྱ། ཞེས་གསུངས་འདུག་དེ་ཕལ་ཆེར་རེད་ད། དཔེར་ན་ངས་ད་ཚན་རིག་པ་མཉམ་དུ་སྐད་ཆ་བཤད་ནས་ད་ལོ་30་ལྷག་ཕྱིན་ཡོད་རེད། དེའི་ནང་ལོགས་ལ་ཡང་ཨེ་ནི་རྟེན་འབྱུང་ཟེར་འགྲེལ་བཤད་རྒྱབ་དུས་དཔེ་དེ་ཞེ་པོ་ཅིག་དོ་སྣང་བྱས། མོས་མཐུན་100%་ཐམ་པ་བྱས་ཡོང་གི་འདུག་བ། རེད་བ། ཅིག་སྐྱེ་བ་སྔ་ཕྱི་དང་དེ་འདྲའི་སྐོར་ངས་བཤད་ཀྱི་མེད། ཁྱོན་ནས་དེ་ཡང་ཆོས་དང་འབྲེལ་བསྡད་པ་ཆགས་ཀྱི་ཡོད་རེད་བ། བྱས་ཙང་ཀ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་ཡ་དེ་ཤེས་བྱའི་རྣམ་གྲངས་རང་རེད་ཤག་ཤེས་བྱའི་རྣམ་གྲངས་ཡང་ད་ག་སེ་ཅིག་ཕ་གིའི་གྲངས་འདྲེན་ཁྲིད་བཤད་ཤེས་པ་སོགས་དེ་འདྲ་མ་ཡིན་པ། ཁོ་དངོས་གནས་དྲང་གནས་ཀྱི་དངོས་ཡོད་གནས་ཚུལ་འགྲེལ་བཤད་རྒྱག་མཁན་ཡག་ཤོས་ཆགས་འདུག་བ། འོ་དེ་འདྲ་ཡིན་དུས་400་པའི་ཡང་དེ་འདྲ་གསུངས་པ་རེད། དེ་ཡང་འདི་དོན་དག་དེ་ཡང་འགྲེལ་བཤད་རྒྱག་པ་ཅིག་རེད། མིག་གི་དབང་པོ་དང་རྣ་བའི་དབང་པོ་ལ་ཡང་། མིག་གི་དབང་པོས་རྣ་བའི་དབང་པོ་ལ་ཁྱབ་ཡོད་མ་རེད། རེད་བ། དབང་པོ་ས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 ོའི་མིག་དབང་རྟེན་སོ་སོ་སོ་ཡོད་རེད། རེད་དེ། ལུས་ཀྱི་དབང་པོ་དེ་མིག་གི་དབང་པོ་དང་རྣ་བའི་དབང་པོ་དེ་ཚང་མ་ལ་ཁྱབ་ཡོད་རེད། བྱས་ཙང་ཀ་ལུས་ཀྱི་དབང་པོ་དེ་དབང་པོ་ཚང་མ་ལ་ཁྱབ་པ་ནང་བཞིན་ལུས་ལ་ལུས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ་ཟེར་ཏེ། འོ་ད་དེ་ལྟར་ཡིན་ནི། ཉོན་མོངས་ཀྱི་རྩ་བ་དེ་གཏི་མུག་གིས་བྱེད་ཀྱི་ཡོད་པ་བྱས། ད་གཏི་མུག་གམ། གཏི་མུག་གམ་ཡིན་ནི་མ་རིག་པ་མི་ཤེས་པ་ཟེར་ཡ། ད་དེ་ལ་ཁོ་རིམ་པ་མང་པོ་ཡོང་གི་རེད་བ། རིམ་པ་མང་པོ་ཡོང་གི་རེད་དེ། ཡིན་ནའི་ད་ཕ་གི་ཕུང་བྱེད་ཀྱི་རྩ་བ་རུ་དེ་ཡིན་ནི། རྨོངས་ཙམ་དེ་མ་ཡིན་པ། གང་ལྟར་ཕྱིན་ཅི་ལོག་ཏུ་རྟོགས་པའི་ལོག་ཤེས་ཅིག་གང་ནས་སླེབས་ཀྱི་ཡོད་རེད། ད་དེ་འདྲ་ཡིན་དུས་ཙང་ནས། ད་དེ་ད་ལུས་ལ་ལུས་དབང་ཇི་བཞིན་དུ་ཟེར་གསུངས་བཞག་གི། ད་དེ་ཨེ་ནི་རྩ་བ་རུ་ཁོ་ཉོན་མོངས་སྐྱོན་རྣམས་མ་ལུས་འཇིག་ཚོགས་ལ། ལྟ་ལས་བྱུང་བ་བློ་ཡིས་མཐོང་གྱུར་ཅིང་། བདག་ནི་འདི་ཡི་ཡུལ་དུ་རྟོགས་བྱས་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ཡ་གི་དབུ་མ་འཇུག་པའི་ཚིག་འདི་གིས་ཨེ་ནི། ཉོན་མོངས་དང་དེ་ཡིས་དྲངས་པའི་སྐྱོན་འདི་ཡི་དེ་ཚང་མ་ལོ། ཨེ་ནི་བདག་ཏུ་འཛིན་པ་དེ་གིས་བྱེད་ཀྱི་ཡོད་རེད། འཇིག་ཚོགས་ལ་ལྟ་བ་འཇིག་ལྟ། བྱས་ནས་སྤྱིར་བཏང་ཨེ་ནི་ཅིག་ག་ཟེར་དགོས་རེད་ད། བདེ་སྡུག་ཨ་ནི་བྱེད་པ་པོ་བདེ་སྡུག་ལོངས་སྤྱོད་པ་པོའི་བདག་ལོངས་སྤྱད་བྱའི་ཕུང་སོགས་ཀྱི་ཆོས་བྱས་ནས་ཁོ་གཉིས་ཡོད་པ་ཡིན་དུས་ཙང་ནས་ཨ་ནི་གང་ལྟར་ཅིག་གང་ཟག་གི་བདག་མེད་དང་ཆོས་ཀྱི་བདག་མེད། སྟོང་གཞི་ཆོས་ཅན་གྱི་ངོས་ནས་ཨ་ནི་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་གཉིས་གསུངས། སངས་རྒྱས་པའི་གྲུབ་མཐའ་སྨྲ་བ་གཞན་དག་གིས་ཨ་ནི་ཆོས་ཀྱི་བདག་མེད་ཟེར་ལབ་ན་ཕྲ་བྱས། གང་ཟག་བདག་མེད་ཟེར་ལབ་དུས་རགས་པ་བྱས། ཁྱད་པར་ཡོད་དོ་གསུངས། ད་དེ་ཚོ་མི་འདྲ་མི་འདྲ་འདུག་ག་ད་གང་ལྟར་དེ་ཡིན་དེ་གང་ལྟར་རྩ་འཇུག་གཞི་གསུམ་ཟེར་ནས་གཞུང་འདི་ཡིན་དེ་འགྲེལ་ནས་བཤད་དགོས་ཅིག་ད་ཨ་ནི་ལྷག་པར་དུ་ཡ་ཨ་ནི་དཔལ་ལྡན་ཟླ་བ་གྲགས་པའི་ཚིག་གསལ་དཔེ་གལ་ཆེན་པོ་རེད་ཤག་ལ། དེ་ཚོའི་གྲས་གཞུང་འདི་དེ་འདུག་གཟིགས་པ་ཡིན་ན། ཨེ་ནི་རིམ་པས་རིམ་པས་ཀྱི་གསལ་པོ་ཆགས་ཡོང་ངེས་ཅིག་གསལ་བ་དེ་འདྲ་ཡིན་དུས་ཨེ་ནི་འོ་ཁོ་སོ་སོའི་ཉམས་མྱོང་དང་ཡི་འབྲེལ། ཨེ་ནི་དེ་རིང་ཁ་སང་མཐོང་བ་མངོན་གྱུར་ཚན་རིག་པ་ཚོས་བཤད་བསྡད་ཡ་དེ་མཐོང་ཚན་རིག་པས་དཔྱད་པ་བྱས་ཏེ་མཐོང་བ་མངོན་གྱུར་རེད། དེ་ཡི་དེ་ཚན་རིག་པ་མཉམ་དུ་ལས་ཨེ་ནི་བགྲོ་གླེང་བྱས་གོ་བསྡུར་བྱས་བྱས་ན་ཨེ་ནི་ཁོ་དངོས་གནས་ཅིག་གི་སེམས་ཀྱི་གཏིང་ནས་འོ་ད་དེ་མ་གཏོགས་འགྲོ་ས་མི་འདུག་བསམ་པ་ཅིག་གི་ཁོ་ཐག་ཆོད་པ་ཅིག་ཡོང་ཐུབ་ཡ་རེད། གཞན་ལུང་ཙམ་དྲངས་ནས་ཨ་ནི་ཞེས་གསུངས་པའི་ཕྱིར་ཟེར་ནི་ད་ག་ཟེ་ག་བཞག་བཞག་ན་དེ་འདྲ་ཅིག་རེད། བསམ་བློ་བཏང་བསམ་བློ་བཏང་བསམ་བློ་བཏང་ནས་འདུག་སེ་གང་འགྲོ་ཡ་དེ་དཔེ་གལ་ཆེན་པོ་འདུག་བ། བསམ་བློ་གཏོང་བ་ལ་ཡ་ཐེ་ཚོམ་དགོས་རེད། ག་འདྲ་ཡིན་ན་ག་འདྲ་ཡིན་ན་ག་འདྲ་ཡིན་ན་བསམ་པ་ཅིག་ཡིན་གཅིག་མིན་གཅིག་དགོས་རེད། རེད་བ། ཨེ་ནི་ཐེ་ཚོམ་གྱིས་ཨེ་ནི་རྟོག་དཔྱོད་བྱེད་ཡ་དེ་སླེབས་ཡོང་གི་རེད་བ། ཐེ་ཚོམ་མེད་པ་བྱས་ཡིན་དེ་ཡིན་ཟེར་ལབ་ན་ཨེ་ནི་རྟོག་དཔྱོད་བྱེད་ཀྱི་མ་རེད་བ། ཟེར་དེ་འདྲ་ཡིན་དུས་ཙང་ནས་ད་མི་ཉོན་མོངས་ཅན་གྱི་ཐེ་ཚོམ་ཟེར་ཡ་ཡང་དེ་འདྲ་ཡོང་གི་རེད། སྤྱིར་བཏང་ཐེ་ཚོམ་ཟེར་ཡ་དེ་དགོས་ཡ་རེད་ཤག་འོ་དེ་འདྲ་རེད་ཤག་འོ་འདུག་ཟེར་ནས། དེ་འདྲ་ཡིན་དུས་ད་མདོར་བསྡུ་ན། ཨེ་ནི་ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་། འགྲོ་བའི་སྡུག་བསྔལ་ཕྱག་གིས་མི་སེལ་ལ། ཉིད་ཀྱི་རྟོགས་པ་གཞན་ལ་སྤོ་མིན་ཏེ། ཆོས་ཉིད་བདེན་པ་བསྟན་པས་གྲོལ་བར་འགྱུར་གསུངས་ཏེ། བདག་ཏུ་འཛིན་པ་དེ་གིས་ཨེ་ནི་ཉོན་མོངས་ཀྱི་རྩ་བ་བྱེད་ཀྱི་ཡོད་པ། དེ་འདྲ་ཡིན་དུས་ཙང་ནས་ད་བདག་འཛིན་ཨེ་ནི་ད་ག་འདྲ་དེ་ག་ས་ཆི་ཟེར་བ་འདྲ། ངའོ་སྙམ་པའི་བློ་ཅིག་ང་ཚང་མ་ལོག་ལ་ཡོད་རེད་པ་ད། ངའོ་སྙམ་པའི་བློ་འཆར་ཡོང་དུས་ཙང་ནས་ང་ཟེར་མཛུབ་གུ་འཛུགས་ས་ཅིག་ཨེ་ནི་སོ་སོའི་ལུས་ལག་པ་འཆང་འདི་ངའི་ལུས་ཡིན། སེམས་ཀྱི་རྣམ་རྟོག་འདྲ་མི་འདྲ་ཤར་ཡོང་དུས་ཙང་ནས་འདི་ངའི་སེམས་ཡིན། ད་ལུས་དང་སེམས་དེ་ལ་དབང་བསྒྱུར་མཁན་གྱི་ང་དེ་ག་པར་འདུག་ཟེར་ལབ་ན། ནམ་རྒྱུན་ཅིག་ཡོད་ཡོད་ཤག་ཤག་རུ་བརྩིས་དེ་སྐོར་དེ་ང་དེ་ག་པར་འདུག་ཟེར་ལབ་ན་བཤད་ཡ་ཁྱོན་ནས་མེད་དེ་བས་ཅི། ལུས་ཀྱི་ཆ་ཤས་སྤྱི་གཙུག་ནས་རྐང་མཐིལ་བར་ལ་ང་དེའི་མཚན་གཞི་བཞག་ཁྱོན་ནས་མེད་དེ་བ། ཤེས་པ་སྐད་ཅིག་སྔ་ཕྱིའི་སྟེང་ནས་ང་དེ་གི་མཚན་གཞི་བཞག་ཁྱོན་ནས་མེད་དེ་བ་ཅིག་ཆགས་ཡོང་འདུག་བ། བྱས་ཙང་ཀ་གདགས་གཞིའི་གནད་ཀྱིས་ཨེ་ནི་ཕུང་སོགས་ཀྱི་སྟེང་གི་བདག་མེད་བསྒོམ་པ་ལས། ཕུང་སོགས་སྟེང་གི་བདག་མེད་ངོ་སྤྲོད་ཡ་དེ་ལས་གང་ཟག་བདག་མེད་ངོ་སྤྲོད་ཡ་དེ་ལས་སླ་སུ་བྱུང་དགོས་རེད། ཡིན་ནའི་གང་ཟག་གི་བདག་མེད་དཔྱིས་ཕྱིན་པ་དེ་ཤེས་ཡ་དེ་ཨེ་ནི་གང་ཟག་ང་ང་ཟེར་ཡ་དེ་བསམ་བློ་ཞིག་བཏང་ནས་ཡོང་དུས་ང་མི་འདུག་བསམ་པ་ཅིག་གིས། བློ་ལ་ཡ་ནམ་རྒྱུན་གྱི་ད་ལུས་སེམས་ལ་དབང་བསྒྱུར་མཁན་གྱི་ང་ཕ་གི་ཅིག་ལིང་ལིང་ཅིག་ཡོད་བསྡད་པ་ཅིག་འདི་མི་འདུག་བསམ་པ་ཙམ་ཞིག་གིས་གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་ཀྱིས་སྟོང་བའི་བདག་མེད་ཀྱི་རྣམ་པ་འཆར་མ་གཏོགས་གང་ཟག་རང་བཞིན་གྱིས་གྲུབ་པའི་སྟོང་བའི་བདག་མེད་ཀྱི་རྣམ་པ་དེ་འཆར་གྱི་ཡོད་མེད་ཐེ་ཚོམ་རེད་ཤག་ང་མི་འདུག་བསམ་པ་ཅིག་བློ་ལ་ཤར་ཡོང་དུས་ཙང་ནས་ད་འདི་གི་རྒྱུ་མཚན་འདི། ང་མི་འདུག་བསམ་པའི་བློ་དྲང་ངེས་ཀྱི་རྒྱུ་མཚན་འདི་ཕུང་སོགས་ཀྱི་སྟེང་ལ་ཕར་བསམ་བློ་བཏང་ན་གཅིག་པ་གཅིག་གི་གཟུགས་སོགས་ཕུང་སོགས་ཀྱི་ཆོས་དེ་དེ་འོ་ད་མི་འདུག་ག་བསམ་པ་ཞིག་བློ་ལ་ཡང་ཤར་ཐུབ་ཡ་བྱུང་གི་འདུག་ན། ཨེ་ནི་ང་ཡི་སྟེང་དུ་ང་མི་འདུག་བསམ་པའི་བློ་སྐྱེ་ཡ་དེ་ཨེ་ནི་ཕལ་ཆེར་གང་ཟག་གི་བདག་མེད་ཕྲ་མོའི་སྒང་ལ་ཡོང་སླེབས་ཀྱི་ཡོད་པ་ཅིག་གིས་ཕལ་ཆེར་ཤེས་ཐུབ་ཡ་རེད་ཤག་དེ་ཙང་གང་ཟག་གི་བདག་མེད། བདག་ནི་འདི་ཡི་ཡུལ་དུ་རྟོག་བྱེད་ནས། རྣལ་འབྱོར་པ་ཡིས་བདག་ནི་འགོག་པར་བྱེད་ཟེར་ནས་གསུངས་བཞག་འདི་གང་དེ་འགྲིག་གི་འདུག་ག་ས་ག་ར་ཡང་ཉིད་ཨེ་ནི། རིན་ཆེན་ཕྲེང་བའི་ནང་ལ་གསུངས་ཡ་དེ་རེད། ཇི་སྲིད་ཕུང་པོར་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། ལས་ལས་བདག་ནི་སྐྱེ་བ་ཡིན། འདི་གསུངས། ད་འདི་ཕར་ཕུང་སོགས་ཆོས་ཕར་འདུག་དགག་ཡ་དེ་ཨེ་ནི། སྐྱེས་བུ་ས་མིན་ཆུ་མ་ཡིན། མེ་མིན་རླུང་མིན་ནམ་མཁའ་མིན། རྣམ་ཤེས་མ་ཡིན་ཀུན་མིན་ན། དེ་ལས་གཞན་ན་སྐྱེས་བུ་གང་། ཕུང་སོགས་ཀྱི་ཆོས་དེ་ཡི་དེ་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་འབྱུང་བ་ས་ལ་སོགས་པ་དེ་ཡི་དེ་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་དེ་འདྲ་ཡིན་དུས་གཟུགས་ཀྱི་དངོས་པོ་མིང་ཙམ་ཕྱིར། ནམ་མཁའ་ཡང་ནི་མིང་ཙམ་མོ། འབྱུང་མིན་གཟུགས་ལྟ་ག་ལ་ཞིག་དེ་ཕྱིར་མིང་ཙམ་ཉིད་ཀྱང་མེད་ཟེར་ནས་ཞེ་པོ་ཅིག་ཐག་བཅད་ཡོང་གི་འདུག་ག་ལ་ཕ་གི་བདེན་འཛིན་གྱི་ཕ་གི་ལག་པ་འཇུ་ས་ཁྱོན་ནས་མེད་བསྡད་པ་ཅིག་ཨེ་ནི་བདེན་འཛིན་གྱི་འཁྲུལ་པ་རང་འཁྲུལ་པའི་ནང་གི་ཡང་འཁྲུལ། དེ་འདྲ་ཞིག་མ་གཏོགས་ཁོ་ཕ་གི་རི་ཐང་ཅིག་བདེན་པའི་གཞི་ཞོག་ས་རྩ་བ་ཉིད་ནས་མེད་པ་ཞིག་བཀག་ཡོང་དུས་ཙ་ནས་ཨེ་ནི་དམིགས་གཏད་མཐའ་དག་བཤིག་བྱས་འགྲོ་བསྡད་ཀྱི་འདུག་ག་ཨོ་དེ་འདྲ་རེད་ཤག་ཟེར་བ་འདི་འདྲ་ཡིན་དུས་ཙ་ནས་ད་མདོར་བསྡུས་ན་ཨེ་ནི་བཅོམ་ལྡན་འདས་ཀྱི་ཆོས་ལུགས་ཀྱི་བསླབ་བྱ། ཨེ་ནི་ལྟ་བ་དང་སྤྱོད་པ་གཉིས། སྤྱོད་པ་འཚེ་བ་མེད་པ་ཟེར་ཏེ། ད་སྤྱོད་པ་འཚེ་བ་མེད་པ་དེ་ཆོས་ལུགས་ཚང་མ་ལོག་གིས་གསུང་གི་ཡོད་རེད། ཆོས་ལུགས་གཙོ་ཆེ་ཚང་མ་ལོག་ཁ་སང་ཞུས་པ་ནང་བཞིན་རེད། ད་ལྟ་བ་རྟེན་འབྱུང་ཟེར་ཡ་དེ་ད་ཆོས་ལུགས་གཞན་དག་ཚོ་ལ་ཡིན་ནའི་མི་འདྲ་མི་འདྲ་ཡོང་གི་ཡོད་རེད་ལ། སངས་རྒྱས་པའི་ཆོས་ཀྱི་ད་མི་འདྲ་ཡོང་ས་དེ་བདག་མེད་པའི་ལྟ་བ་དེ་སླེབས་ཡོང་གི་འདུག་བ། བདག་མེད་ཟེར་ཡ་དེ་ཨེ་ནི་དགག་བྱ་བདག་བཀག་ཙམ་ཞིག་ཡོད་མ་རེད་ཡོད་མ་རེད་ཟེར་ཡ་དེ་གཅིག་པོ་མ་ཡིན་པར་རྒྱུ་མཚན་འདི་རྟེན་འབྱུང་རྒྱུ་མཚན་དུ་བྱས་ཏེ་བརྟེན་ནས་བཏགས་པ་རེད་བ་ཟེར་ཡ་དེ་རྒྱུ་མཚན་དུ་བྱས་ཏེ་ད་བཤད་ཡོང་གི་ཡོད། ལྟ་བུ་བཞག་འདི་དེ་གཤམ་ལ་ཐོན་ཡོང་གི་རེད། ས་དེ་འདྲ་ཡིན་དུས་ཙང་ནས། མེད་པ་ཡང་མ་རེད། ཡོད་རེད། ཡོད་སྟངས་དེ་ཡུལ་གྱི་ངོས་ནས་ཡོད་མ་རེད། མིང་བརྡས་བཏགས་པའི་སྒོ་ནས་ཨེ་ནི་བཏགས་ཙམ་ཅིག་ཡོད་རེད། འོ་ད་བཤད་དེ་འདི་རེད་ཤག་ད་ད་གི་ཡང་ད་སློབ་གྲྭ་ཕྲུ་གུ་ཚོས་འདོན་བསྡད་ཀྱི་ཤེས་རབ་སྙིང་པོ་ད་དེ་སྟོང་ཉིད་སྟོན་མཁན་གྱི་གཞུང་གཙོ་བོ་དེ་ད་ཤེར་ཕྱིན་གྱི་གཞུང་འདི་རེད་བ། ད་དེའི་ནང་ནས་ཤེར་ཕྱིན་25་པ་ཟེར་ནས་ནམ་རྒྱུན་ང་ཚོ་འདོན་བསྡད་ཀྱི་ཤེས་རབ་སྙིང་པོ་དེ་ཆགས་བསྡད་ཡོད་རེད། ཤེས་རབ་སྙིང་པོ་འདི་གི་ཨ་ནི་དབུ་དང་ཕུང་པོ་ལྔ་པོ་དེ་དག་ཀྱང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་གསུངས་འདུག་ག་རེད་ད། ཕུང་པོ་ལྔ་པོ་དེ་དག་ལ་ཡང་རང་བཞིན་གྱིས་སྟོང་པ་རྣམ་པར་ཡང་དག་པར་རྗེས་སུ་བལྟའོ་ཟེར་ནས་འོ་ད་གསུངས་བཞག་འདི་གི་ཕུང་པོ་ལྔ་པོ་དེ་དག་ལ་ཡང་ཟེར་ཡག་གི་དེ་རྐྱང་སྒྲ་ཞིག་སྦྱར་ནས་འདི་གི་གོ་བ་གཉིས་ཡོད་བཟོ་ཞིག་འདུག་གོ་བ་གཅིག་དེ་ཨ་ནི་ང་ད་བདག་ཆོས་ང་ཨ་ནི་རང་བཞིན་གྱིས་མ་གྲུབ་པ་ཙམ་དུ་མ་ཟད་པའི་གདགས་གཞི་ཕུང་སོགས་དེ་ཡང་རང་བཞིན་གྱིས་མ་གྲུབ་པ་རེད། བྱས་ནས་ག་ད་བདག་མེད་གཉིས་ཀ་ལོག་བསྟན་ཡོང་ངེས་ཅིག་གོ་རྒྱུ་གཅིག་བྱས། གོ་རྒྱུ་གཅིག་དེ་ཕལ་ཆེར་དེ་འདྲའི་མེད་འགྲོ་བསམ་གི། འཁོར་ལོ་དང་པོའི་ཁ་ཐུག་ལ་ཡ་ཨེ་ནི་འགོག་བདེན་གསུངས། བདག་མེད་པ་གསུངས། རྟེན་འབྲེལ་ཡན་ལག་12་གསུངས་ནས་ཨེ་ནི་འཁོར་བ་འཁོར་མཁན་དེ་མ་རིག་པའི་ཨེ་ནི་ག་ད་མ་རིག་པའི་ཨེ་ནི་ལས་བསགས་འདུག་བྱས་ནས་ཨེ་ནི་མཐར་ཨེ་ནི་ག་རེ་ད་སྐྱེ་བ་དང་སྡུག་བསྔལ་བྱས་ནས། ད་ག་ད་རྒ་ཤི་སྡུག་བསྔལ་འདི་ཡིན་འདུག་ཟེར་གསུངས་བྱས་འདུག་ག་ཟེར། ད་དེ་ནང་ལ་འཁོར་བ་པོ་གསུངས་མི་འདུག་ག་ད་འཁོར་གྱི་ཡོད་རེད་ཟེར་གསུངས་མི་འདུག་ག་བྱས་ཙང་ཀ་བཅོམ་ལྡན་འདས་ཀྱིས་འཁོར་ལོ་དང་པོ་གསུངས་པའི་ཁ་ཐུག་ནས་ཨ་ནི་མུ་སྟེགས་པ་གཞན་གྱིས་འདོད་པ་ནང་བཞིན་གྱི་ཨ་ནི་འཁོར་བ་འཁོར་མཁན་གྱི་བདག་ཟེར་མཁན་ཅིག་ད་མེད་བསྡད་པ་ཅིག་གིས་གསུངས་འདུག་ག་འཁོར་ལོ་དང་པོའི་སྐབས་ལ་ཡང་འཁོར་བ་འཁོར་བ་པོ་རེད་ད། ཨ་ནི་དེ་འདྲས་ཀྱི་ད་བདག་དེ་མེད་པ་ཅིག་གསུངས་ཡོད་རེད། ད་འཁོར་ལོ་བར་པའི་ཁ་ཐུག་ལ་བདག་གང་དུ་གདགས་པའི་གཞི་ཕུང་སོགས་ཀྱི་ཆོས་དེ་དེ་ཨ་ནི་རང་བཞིན་མེད་པ་གསུང་གི་ཡོད་ཟེར་ནས། རྐྱང་སྒྲ་དེ་དེ་ལས་གོ་ཡ་ཅིག་ཡོང་འདུག་ག་འཁོར་ལོ་དང་པོའི་སྐབས་ལ་གསུངས་པ་ལས་ད་ཏོག་ཙམ་རྒྱ་ཆེ་རུ་དང་ཟབ་རུ་དང་གསུངས་བཞག་པ་ཅིག་གོ་ཡ་ཅིག་འདུག་ག་བྱས་ནས་ད་འོ་ཤེས་རབ་སྙིང་པོའི་ཨེ་ནི་མགོ་དེ་སྟོང་ཉིད་བཞི་སྐོར་ཟེར་ཏེ། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཡག་གི་ཚིག་བཞི་པོ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད། ད་གཤམ་ནས་མར་དེ་བཞིན་དུ་ཚོར་བ་ལ་སོགས་པ་དེ་ཚོ་གྲས་གསུངས་ཡོང་གི་འདུག་ག་ད་ངས་ལ་གཟུགས་འདི་ང་རང་ཚོས་ཅིག་དབྱིབས་དང་ཁ་དོག་བྱས་ནས་དཔེ་ནམ་རྒྱུན་དཔེ་འབྲེལ་བ་བྱེད་ས་རུ་ཅིག་ད་ཕ་གི་བློ་ལ་ཤར་བདེ་པོར་འབྱོར་བ། ད་ལྟ་བ་འདིའི་སྒང་ནས་ཨ་ནི་ཆོས་ཅན་འདིའི་སྒང་ནས་ཨ་ནི་བདག་མེད་ཀྱི་ལྟ་བ་དེ་ངོ་སྤྲོད་གནང་གི་ཡོད་རེད། བྱས་ཙང་ད་ང་རང་ཚོ་དབྱིབས་དང་ཁ་དོག་དང་གཅིག་ཕ་གི་ཕྱོགས་ཀྱི་ཆ་ཡོད་བསྡད་མཁན་གྱི་གཟུགས་ཅན་ད་ང་རང་ཚོ་བསྙོན་མེད་ལ་ཕ་གི་སྣང་བསྡད་ཡ་ཅིག་འདུག་ག་ད་ འབུ་སྲིན་ཚོས་མཐོང་བསྡད་ཀྱི་ཡོད་རེད། ཚང་མ་ལོག་ད་མཐོང་བསྡད་ཀྱི་ཡོད་རེད་པ། དེ་འདྲའི་གི་གཟུགས་དེ་སྣང་ཙམ་དེས་མ་ཚད་པར་བཏགས་དོན་བཙལ་ན་རང་ཕྱོགས་ཀྱི་ཕར་ཕྱེ་ནས། དཔེར་ན་ད་ཕྱི་དོན་འགོག་ཡག་གི་སེམས་ཙམ་པའི་རིགས་པའི་གཞུང་ཚོ་དང་གཅིག་པ་འགྲོ་གི་ཡོད་རེད་ད། ད་ཨ་ནི་རྡུལ་ཕྲ་རབ་སྒང་ལ་ཕར་འདུག་ཕྱིན་པ་ཡིན་ན། རྡུལ་ཕྲ་རབ་གཡོ་བའི་རང་བཞིན་རེད། གཡོ་བའི་རང་བཞིན་ཡིན་དུས་ཙ་ནས་ཁོ་ཅིག་གཡོ་བའི་ཅིག་མདུན་གཅིག་དང་རྒྱབ་གཅིག་སླེབས་ཡོང་གི་རེད་པ། ད་རྡུལ་ཕྲ་རབ་ཕྲ་རབ་སྒང་ལ་ཕྱིན་པ་ཡིན་ནའི་ཁོ་ཆ་འདུག་པ། ཆ་མེད་ཡོད་མ་རེད་པ། ད་ས་དེ་འདྲ་ཡིན་དུས་ཙ་ནས། དེ་འདྲ་ཡིན་དུས་ཁོ་ཆ་དང་བཅས་པ་ཅིག་ཆགས་ཡོང་བ་ཡིན་དུས། གང་ལྟར་ཆ་ཤས་མང་པོ་གཅིག་ལ་ལྟོས་ནས་གཟུགས་ཟེར་བཞག་ཡ་མ་གཏོགས། ཨ་ནི་གཟུགས་ཟེར་ཡག་གི་ཁོ་རང་བདེན་པའི་རང་མཚན་གྱི་དངོས་པོ་གཅིག་རྩ་བ་ནས་བཞག་ཡ་མེད་བསྡད་པ་ཅིག་གིས། བྱས་ཙང་དེ་འདྲ་ཡིན་དུས་གཟུགས་སུ་མ་བརྟགས་མ་དཔྱད་པའི་ངང་ནས་གཟུགས་ཀྱི་ཡོད་རེད། བརྟགས་ཤིང་དཔྱད་ན་གཟུགས་མེད་པ་རེད། དེ་བརྟགས་ཤིང་དཔྱད་པའི་བློ་ངོ་ལ་གཟུགས་ཁེགས་འགྲོ་གི་ཡོད་རེད་མ་གཏོགས། རྩ་བ་ནས་གཟུགས་ཁེགས་པ་མ་རེད་པ། གཟུགས་ཁོ་རང་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་པ། དེ་འདྲ་ཡིན་དུས་ངོ་བོ་ཉིད་ཀྱིས་གྲུབ་ཡོད་མེད་བརྟག་དཔྱད་བྱེད་མཁན་གྱི་བློ་དེ་གིས་དཔྱད་ཡོང་དུས། ཨ་ནི་རྙེད་ཡ་ཁྱོན་ནས་མེད་བསྡད་པ་དེ་ཁོ་ངོ་བོ་ཉིད་ཀྱིས་མ་གྲུབ་པའི་རྟགས་རེད་པ། རེད་པ། བུམ་པ་ག་པར་འདུག་མེ་ཏོག་ག་པར་འདུག་ཟེར་ང་ཚོས་དཔྱད་པ་བྱས་ནས་གཟུགས་སོགས་ཀྱི་ཆོས་བཞག་གི་འདུག་པ། དེའི་བཏགས་དོན་བཙལ་དུ་མ་རེད་པ། གཟུགས་སོགས་ཀྱི་ཆོས་དེའི་དེ་ངོ་བོ་ཉིད་ཀྱིས་གྲུབ་པ། དེ་ཁོ་ན་ཉིད་དུ་གྲུབ་བསྡད་མཁན་ཅིག་ཡིན་པ་ཡིན་ན་བཏགས་དོན་བཙལ་བའི་བློ་དེ་གིས་རྙེད་དགོས་ཀྱི་རེད་པ་ད། བཏགས་དོན་བཙལ་བའི་བློ་དེ་གིས་མ་རྙེད་དུས་དེ་ཁེགས་པ་རེད་པ་ད། ཡོད་ན་བློ་དེ་གིས་རྙེད་དགོས་པ་ལས། མ་རྙེད་པའི་ཚེ་ད་ཁེགས་འགྲོ་གི་ཡོད་རེད་པ། ས་དེ་འདྲ་ཡིན་དུས་ཙ་ནས་གཟུགས་སོགས་ཀྱི་ཆོས་དེ་ཡིན་ཏེ། གང་ལྟར་ང་ཚོ་བློ་ལ་སྣང་དུས་ཙ་ནས་ཁོ་ཡུལ་སྟེང་ནས་ཡོད་པ་ཞིག་སྣང་གི་འདུག་སྟེ། དེ་སྣང་བ་ལྟར་དུ་གྲུབ་ཡོད་མེད་ཕར་དཔྱད་པ་བྱས་པ་ཡིན་ན་ད་ལྟ་ཀོན་ཊམ་ཕི་སིགས་ཐོག་ནས་ད་ག་རང་གསུང་གི་ཡོད་རེད། ས་ཁ་སང་ཞུས་པ་ཡིན་པ་རོབ་ཙམ་ཞིག་དེ་ཡང་དེ་ཁྱེད་རང་ཚོ་ཁ་སང་ངས་དེ་ལབ་སོང་མ་སོང་། རཱ་ཛ་རཱ་མ་ན། ཤེས་མ་སོང་ཨ། ད་རྒྱ་གར་ག་རེ་རྡུལ་ཕྲན་མཚོན་ཆ་བཟོ་མཁན་གྱི་ཚན་རིག་པ་ཅིག་ཡོད་རེད། རཱ་ཛ་རཱ་མ་ན་ཟེར། ཨོ་ཁོང་གིས་ད་ཁོང་གཤེགས་ཚར་རེད། ལོ་མང་པོ་ཅིག་གོང་ལ་ཡ། ཚར་གཅིག་ང་གཉིས་ལྡི་ལི་ལ་ཡ་ཚོགས་འདུ་ཅིག་སར་ཡ་ང་གཉིས་ཐུག་སོང་། ཨོ་ཁོང་གིས་འོ་དེ་གསུང་གི། ཀོན་ཊམ་ཕི་སིགས་ཟེར་དེ། Western World Quantum Physics དེ་ཨ་ནི་ཅིག་ཀོན་སེབ་གསར་པ་ཅིག་རེད། རྒྱ་གར་ལ་ཡ་ལོ་2000་གོང་ནས་ཨ་ནི་ཀོན་ཊམ་ཕི་སིགས་ཨའི་ཌི་ཡ་དེ་ལོ་2000་གོང་ནས་འདུག་ཁོང་གིས་ཨ་ནི་དེ་གཞུང་དེ་མགོན་པོ་ཀླུ་སྒྲུབ་ཀྱི་ཨ་ནི་གཞུང་ཅིག་དྲངས་བྱས་ང་དེ་བཤད་སོང་། དེ་བདེན་པ་རེད་ད། ས་དེ་འདྲ་ཡིན་དུས་གང་ལྟར་ཀོན་ཊམ་ཕི་སིགས་ཐོག་ནས་འདུག་སེ་དཔྱད་ཡོང་དུས་བས་སྣང་བ་ལྟར་དུ་གཟུགས་ཅན་གྱི་ཆོས་སྣང་བ་ལྟར་དུ་གྲུབ་མེད་པ་དེ་ཐག་ཆོད་ཀྱི་ཡོད་རེད། བྱས་ཙང་གཟུགས་སྟོང་པའོ་ཟེར་ཏེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། གཟུགས་སྟོང་པའོ། ད་གལ་ཆེ་དེ་སྟོང་པ་ཉིད་གཟུགས་སོ་ཟེར་ད་དེ་རེད། སྟོང་པ་ཉིད་གཟུགས་སོ་ཟེར་འདི་གི་སྟོང་ཉིད་ཀྱི་གོ་བ་དེ་རེད་ད། ཨ་ནི་བཏགས་དོན་བཙལ་ནས་མི་རྙེད་པ་ཙམ་སྐད་ཆ་མ་ཡིན་པ། ཁོ་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད། གཟུགས་སོགས་དེ་ཁོ་རྐྱེན་ལ་ལྟོས་ནས་གྲུབ་བསྡད་པ་ཅིག་ཡིན་པ་ཅིག་གིས་ད་བརྟེན་ནས་བཏགས་པ་ཅིག་ཡིན་ཙང་ངོ་བོས་མ་གྲུབ་པ་རེད། ཁོ་ངོ་བོས་མ་གྲུབ་པ་ཡིན་དུས་ཁོ་རྐྱེན་གཞན་ལ་ལྟོས་པ་རེད། རྐྱེན་གཞན་ལ་རག་ལས་པ་རེད། དེ་འདྲ་ཡིན་དུས་ཙ་ནས་རྒྱུ་དང་རྐྱེན་དང་ཅིག་དེ་གི་བྱ་བ་བྱེད་ཐུབ་ཀྱི་ཡོད་རེད། རེད་དང་། མགོན་པོ་ཀླུ་སྒྲུབ་གང་འདྲ་ཚིག་བརྗོད་རེད་ད། ངས་ཚིག་དྲན་མི་འདུག་ད་ཁྱད་ཀྱི་མི་འདུག་ཨ་ནི། གང་ལྟར་ངོ་བོ་ཉིད་ཀྱིས་གྲུབ་ཡོད་ན་ཁོ་གཞན་ལ་ལྟོས་དགོས་ཀྱི་མ་རེད་པ། ཁོ་ངོ་བོས་གྲུབ་པ་རེད་པ། ངོ་བོས་གྲུབ་ན་གཞན་ལ་རག་ལས་ཀྱི་མ་རེད་པ། ས་དེ་འདྲ་ཡིན་དུས་ཙ་ནས་ངོ་བོས་གྲུབ་པ་མེད་པའི་སྒྲུབ་བྱེད་ཁོ་ལྟོས་ནས་གྲུབ་པ་རེད་ཟེར་ནས་བཤད་ཡོང་དུས་ཙ་ནས། འོ་ད་ལྟོས་ནས་གྲུབ་པ་རྒྱུ་མཚན་ལ་དྲངས་ནས་བོད་སྐད་སྣང་བ་ལྟར་དུ་ངོ་བོ་ཉིད་ཀྱིས་གྲུབ་ཡོད་མ་རེད་ལབ་ཡོང་དུས་ད། ངོ་བོ་ཉིད་ཀྱིས་གྲུབ་པས་སྟོང་བ་ཡིན་ཙང་ལྟོས་ནས་གྲུབ་པ་དེ་འཐད་པ་རེད། ལྟོས་ནས་གྲུབ་པ་འཐད་པ་ཡིན་དུས་ཙ་ནས་རྒྱུ་དང་རྐྱེན་འཐད་ཀྱི་ཡོད་རེད། གང་ལྟར་ཨེ་ནི་སྣང་བ་སྣ་ཚོགས་དེ་གྱིས་དེ་གང་ལྟར་རྒྱུ་རྐྱེན་ལ་ལྟོས་ནས་རྒྱུ་རྐྱེན་ལ་ལྟོས་ནས་ད་བྱ་བ་བྱེད་མཁན་ཅིག་དང་ཕན་གནོད་འདྲེན་མཁན་ཅིག་ཡོང་ཐུབ་ཡ་ཆགས་ཡོང་དུས། དེ་ཡོང་ཡག་གི་གནད་འགག་དེ་ཡོང་ཡག་གི་གཞི་རྩ་མཐར་ཐུག་དེ་ངོ་བོ་ཉིད་ཀྱིས་མ་གྲུབ་པ་ཡིན་ཙང་། ཨེ་ནི་ཕན་གནོད་འདྲེན་མཁན་གྱི་གཟུགས་སོགས་ཆོས་དེ་བྱུང་བ་རེད་བ། བྱས་ཙང་ཀ་གཟུགས་རང་བཞིན་གྱིས་གྲུབ་པས་སྟོང་བའི་གང་ལྟར་དེ་འདྲའི་གི་ད་གང་ལྟར་རང་བཞིན་ཅན་ཅིག་ཡིན་པ་ཡིན་དུས་ཙང་ནས་རྐྱེན་གཞན་ལ་ལྟོས་པ་དེ་འཐད་པ་རེད། རྐྱེན་གཞན་ལ་ལྟོས་པ་དེ་འཐད་པ་ཡིན་དུས་ཙང་ནས་ཨེ་ནི་རྐྱེན་གཞན་གྱི་དབང་གིས་ད་དབྱིབས་དང་ཁ་དོག་དང་ཅིག་ཆེ་ཆུང་ལ་སོགས་པ་དེ་ཚང་མ་ལོག་ཨེ་ནི་ཕ་གིར་བཞག་ཐུབ་ཡ་བྱུང་འདུག་ག། བྱས་ཙང་སྟོང་པ་ཉིད་གཟུགས་སོ། ད་འོ་ན་དེ་འདྲའི་གི་སྣང་བའི་ཆ་ནས་གཟུགས་སོ། གཟུགས་སོ་གཟུགས། སྟོང་པའི་ཆ་ནས་རང་བཞིན་སྟོང་པ། འོ་ད་དེའི་སྣང་སྟོང་དེ་ཨེ་ནི་གཞི་གཅིག་གི་སྟེང་ནས་ངོ་བོ་གཅིག་བྱས་ནས་བཞག་ཐུབ་བཞག་དགོས་ཀྱི་ཡོད་རེད། རེད་པ། སྟོང་པ་ཉིད་ཟེར་དུས་ཆོས་ཅན་གཅིག་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པའི་སྟེང་ནས་སྟོང་ཉིད་བཞག་རྒྱུ་རེད་མ་གཏོགས་སྟོང་ཉིད་ཡན་གར་བ་ཆོས་ཅན་དང་མ་འབྲེལ་བའི་སྟོང་ཉིད་ཡན་གར་བ་རྩ་བ་ཉིད་ནས་མེད་པ། ས་འདི་འདྲ་ཡིན་དུས་ཙང་ནས། གཟུགས་སྟོང་པའོ། སྟོང་པ་ཉིད་གཟུགས། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། གཟུགས་ཀྱི་སྟེང་གི་ཆོས་ཉིད་དེ་དང་གཟུགས་དེ་ངོ་བོ་གཅིག་ལྡོག་ཆས་ཕྱེ་ནས། མ་བརྟགས་མ་དཔྱད་པའི་ངང་ནས་བཞག་ཡག་གི་ངོ་བོ་གཅིག་དངོས་ཀུན་ཡང་དག་རྫུན་པ་མཐོང་བ་ཡིས། དངོས་ཉིད་ངོ་བོ་ཉིད་ནི་རྫུན་པར་འགྱུར། ཡང་དག་མཐོང་ཡུལ་གང་དེ་དེ་ཉིད་དེ། མཐོང་བ་རྫུན་པ་ཀུན་རྫོབ་བདེན་པར་གསུངས་ཞེས་གསུངས་པ་ནང་བཞིན་གྱི་གང་ལྟར་བདེན་པ་གཉིས་ཀྱི་ད་རྣམ་གཞག་དེ་ཐོན་ཡོང་གི་འདུག་བ། རྩ་བ་རྒྱ་གར་གྱི་གྲངས་ཅན་པའི་གཞུང་གི་ནང་ལོགས་ནས་ཤེས་བྱ་25་གསུངས་ནས། ཨ་ནི་གཙོ་བོ་སྤྱི་གཙོ་བོ་དང་བདག་ཤེས་རིག་གི་སྐྱེས་བུ་གཉིས་པོ་དེ་དོན་དམ་བདེན་པ་ཡིན། གཞན་ཤེས་བྱ་23་རེད་པས། དེ་གྱིས་དེ་ནི་ཀུན་རྫོབ་བདེན་པ་ཡིན་ཟེར་ནས་བདེན་པ་གཉིས་ཀྱི་རྣམ་གཞག་དེ་གྲངས་ཅན་པའི་གཞུང་ནང་ནས་གསུངས་ཡོང་གི་འདུག་ག། རྒྱ་གར་གྱི་ད་གཞུང་མུ་སྟེགས་པའི་གཞུང་ད་གང་ལྟར་ཕྱི་ནང་གི་གྲུབ་མཐའ་ཚང་མ་ལོག་གི་བདེན་པ་གཉིས་ཟེར་སྐད་ཆ་བཤད་ཡོང་གི་འདུག་ག། ཁོ་སྣང་ཚུལ་དང་གནས་ཚུལ་མི་མཐུན་པ་ཅིག་ཡོད་བསྡད་པ་ཅིག་ཐོན་ཡོང་གི་འདུག་ག། ང་འདི་ཡེ་ཤུའི་ཆོས་པ་ཅིག་ང་གྲོགས་པོ་ཅིག་ཡོད། ཨ་འདི་གིས་བདག་མེད་པ་ཟེར་ཡག་གི་གོ་བ་ཅིག་བརྒྱབ་ཡོང་གི། བྱས་ནས་ཨ་ནི་བདག་ཟེར་ན་ང་ཚོ་བློ་ལ་ཡ་གཅིག་གི་སོ་སོ་བོད་ཀྱི་རང་དབང་རུ་ཆ་ཚང་ཡོད་བསྡད་མཁན་ཅིག་གི་བདག་ཅིག་བློ་ལ་ཤར་གི་ཡོད་རེད་དེ། ཕར་བཏགས་དོན་བཙལ་རེ་ཡིན་ན་དཀོན་མཆོག་གིས་བཀོད་པའི་ད་སྣོད་བཅུད་ཡོངས་རྫོགས་ལ་དཀོན་མཆོག་གིས་བཀོད་པ་རེད། ད་དེའི་ནང་གི་རྡུལ་ཕྲན་གྱི་རྡུལ་ཕྲན་རུ་དེ་འདྲ་ཅིག་རེད། ད་ང་ཟེར་ནས་དེ་འདྲ་བསམ་བློ་བཏང་ཅིག་བསྡད་ཡོད་མ་རེད། དེ་འདྲ་བཤད་མྱོང་། ཁོར་བསམ་བློ་བཏང་འདུག་བ། བྱས་ཙང་སྐབས་ཅིག་དེ་ཡེ་ཤུའི་ཆོས་པ་དེ་དང་མཉམ་དུ་སྐད་ཆ་བྱུང་། འདི་ན་མི་གཅིག་གིས་ང་སྐད་ཆ་དྲིས་སོང་། ཨ་ནི་ངའོ་སྙམ་པའི་བློ་དཔེ་ཤུགས་དྲག་པོ་སྐྱེས་པའི་ཁ་ཐུག་ལ་ད་དེ་མ་སྐྱེ་ཡག་གི་ཐབས་ཤེས་ག་རེ་བྱ་ཡག་རེད། དེ་འདྲ་ཅིག་དྲིས་སོང་། ངས་ད་སངས་རྒྱས་པའི་གཞུང་ནས་བདག་མེད་པ་ཟེར་ཡག་དེ་བཤད་ཀྱི་ཡོད་རེད། ད་འདི་དེ་ཁྱེད་རང་ཚོ་འདི་བསམ་བློ་བཏང་ན་ཡག་པོ་རེད། ཨ་ནི་སྣོད་བཅུད་འདི་ཡོངས་རྫོགས་ལོ་དཀོན་མཆོག་གིས་བཀོད་པ་རེད། ད་སྣོད་བཅུད་ཡོངས་རྫོགས་ལ་ད་དཀོན་མཆོག་གིས་བཀོད་པ་འདིའི་ནང་ནས་ད་ང་ཟེར་ཡ་དེ་ད་འདིའི་ནང་གི་དཔེ་ཆ་ཤས་ཕྲ་མོའི་ནང་གི་ཕྲ་མོ་གཅིག་རེད་མ་གཏོགས་དེའི་གཅིག་དེ་ཨ་ནི་བོད་ཀྱི་སྤོབས་པ་སྐྱེ་ཡག་རུ་ཞིག་དང་ང་རྒྱལ་སྐྱེ་ཡག་བཟོ་ཞིག་མི་འདུག་ག་ཟེར། འདི་ལབ་ཡིན། འདི་འདྲ་བསམ་གཏོང་ད། ཁོ་ཅིག་ང་ཟེར་ནས་དཔེ་སོ་སོ་དཔེ་ཅིག་གྲོགས་ར་བྱས་པས་ཡ་ཁང་ཅིག་བསྡད་དེ་ང་ཁོ་ཨ་ནི་དུ་ཐོག་བསམ་བློ་བཏང་པ་ཡིན་ན་ཨ་ནི་ཁོ་ལྟོས་ས་ལྟོས་འཇོག་གི་ཕྲན་བུ་ཕན་གྱི་རེད་པ། ད་ཙང་སངས་རྒྱས་པའི་ཆོས་ནང་ནས་གཙོ་བོ་ང་ཟེར་ནས་ཅིག་ཞིབ་བཤད་དེ་ད་འདི་གི་དུག་མཚོ་བོང་ནག་རེད་ད། ད་དེ་ལ་ཡ་ཨ་ནི་བདག་མེད་པའི་ལྟ་བ་དེ་གསུངས་ཡོང་གི་འདུག་བ། དེ་འདྲ་རེད་ཤག་ས་དེ་འདྲ་ཡིན་དུས་འོ་ད་གང་ལྟར་སྟོང་ཉིད་ཀྱི་ལྟ་བས་ཨ་ནི་ད་མ་རིག་པ་དེ་ཡག་པོ་ཞིག་ངོས་འཛིན་པ་བྱས། ཨ་ནི་གང་ཟག་གི་བདག་འཛིན་དང་ཆོས་ཀྱི་བདག་འཛིན་ད་དེ་འདྲའི་གི་ད་ངའོ་སྙམ་པའི་བློ་སྐྱེ་བསྡད་ཡག་གི་བློ་དེ་གི་ངོ་ལ་ཡ་མ་བརྟགས་མ་དཔྱད་པའི་ཐ་སྙད་པའི་ང་ཅིག་བློ་ལ་ཤར་གི་ཡོད་རེད་དེ། ཡིན་ནའི་ཅིག་ཆགས་སྡང་སྐྱེས་པའི་ཁ་ཐུག་ལ་ང་ཟེར་ལབ་དུས་གཞན་དང་མི་འདྲ་ཅིག་གིས་ཁོ་རང་ཚུགས་ཐུབ་པ་ཅིག་གིས་ལྟོས་མེད་རང་དབང་བ་ཅིག་བློ་ལ་སླེབས་ཡོང་གི་འདུག་བ། འོ་ད་དེ་ངར་འཛིན་འདི་འདི་ག་སླེབས་ཡོང་གི་ཡོད་རེད། ཐོག་མར་ངར་འཛིན་གཅིག་དང་དེ་ནས་ང་ཡི་བར་འཛིན་པ་གཅིག་དང་འདུག་ཟེར་ནས་དང་པོར་ང་ཞེས་བདག་ལ་ཞེན་གྱུར། བདག་གི་འདི་ཞེས་དངོས་ལ་ཆགས་བཅས་པ། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་འཇིགས་གྱུར་གང་དེ་ལ་འདུད་ཟེར་གསུངས་བཞག་དེ་འདྲ་རེད་འདུག་ག། བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས་བདག་ག་འདྲ་སྟོང་པ་ཉིད་ཀྱི་ལྟ་བ་ཟེར་དེ། བདག་མེད་པའི་ལྟ་བ་ཟེར་དེ་ཞེ་པོ་ཅིག་གལ་ཆེན་པོ་གསུངས་པ་རེད། ད་ཉོན་མོངས་ཀྱི་རྩ་བ་གཏི་མུག་བདེན་འཛིན། ད་དེའི་གཉེན་པོ་དེ་བདག་མེད་པའི་ལྟ་བ་ཉག་གཅིག་མ་གཏོགས་བྱང་ཆུབ་ཀྱི་སེམས་སྒོམ་ནས་ཕན་མ་རེད། སྙིང་རྗེ་སྒོམ་ནས་ཕན་མ་རེད། ཁོ་གནོད་བྱ་གནོད་བྱེད་འགྲོ་གི་ཡོད་མ་རེད། བྱམས་སོགས་རྨོངས་དང་འགལ་མེད་ཕྱིར། ཤིན་ཏུ་ཉེས་པ་ཚར་གཅོད་མིན་ཟེར་དེ་འདྲ་གསུངས་འདུག་ག། རྣམ་འགྲེལ་ནང་རེད་ཡ། ལྟ་བའི་རྣམ་གཞག་དང་མི་འདྲ་རེད་དེ། ནི་སྤྱིར་བཏང་ཉོན་མོངས་དང་ཉོན་མོངས་ཀྱི་གཉེན་པོ་དང་ཚུལ་བྲལ་ཏེ་གང་ལྟར་དབུ་སེམས་ཀྱི་གཞུང་ཚུལ་བྲལ་ཏེ་གཅིག་པ་ཆགས་འགྲོ་གི་ཡོད་རེད། འོ་དེ་འདྲ་རེད་ཤག་ཡ། ད་དེ་ལྟ་བུའི་ནི་སྟོང་པ་ཉིད། ཤེས་རབ་སྙིང་པོ་ནང་ཡ་ད་དེ་གསུངས་བཞག་པ་དེ་སྟོང་ཉིད་བཞི་སྐོར་གསུངས་བཞག་པ་དེ་འདུག་མ་བསམ་བཏང་བསམ་བཏང་བསམ་བཏང་ན་ཨེ་ནི། དུས་གསུམ་དུ་བྱོན་པའི་སངས་རྒྱས་ཐམས་ཅད་ཀྱིས་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ལ་བརྟེན་ནས་བླ་ན་མེད་པ་ཡང་དག་པར་རྫོགས་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་སངས་རྒྱས་སོ་ཞེས། ད་དེ་འདྲ་མ་བྱས་ནས་འོ་ན་སངས་རྒྱས་སྟངས་ག་འདྲ་སེ་རྒྱས་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། ཨ་ནི། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་བོ་དྷི་སྭཱ་ཧཱ་ཟེར་ད་དེ་གི་གསུང་གི་ཡོད་རེད། ཚོགས་ལམ། སྦྱོར་ལམ། མཐོང་ལམ། སྒོམ་ལམ། མི་སློབ་ལམ། ཞེས་གསུང་གི་འདུག་བ། ས་འདུག་སེ། སྔོན་ལ་སྟོང་ཉིད་བཞི་སྐོར་དེ་བཞི་སྐོར་དེ་བསམ་བློ་ཞིག་བཏང་། ཨ་ནི། ད་འདི་མདོ་ཡི་དགོངས་འགྲེལ། ཨ་ནི་དབུ་མ་རྩ་བ་ཤེས་རབ་གཙོ་བོར་གྱུར་པའི་གཞུང་འདི་ཚོའི་གྲས་དུ་བསམ་བློ་ཞིག་བཏང་། ཨ་ནི་སོ་སོའི། ད་དེ་ཡི་དེ་བསམ་བློ་བཏང་ཟེར་ཙང་ནི་ཉམས་མྱོང་དང་འགྲིག་གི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 ་ཟེར་ནས་བསམ་བློ་བཏང་བསམ་བློ་བཏང་ན། ཨ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སམ་ག་ཏེ་ཟེར་དེ་གསོལ་བ་རུ་ཆགས་ཀྱི་འདུག་བ། ཅིག་སེམས་ནང་ལ་བང་ཅིག་བསྒྲིགས་བྱས། སྔོན་ལ་སྟོང་ཉིད་བདུན་ཅུའི་ཚུལ་གྱིས་རྟོགས་ཡ། ཨ་ནི་གང་ལྟར་སྐབས་ད་དེའི་དཔེར་ན། ད་ལམ་ལྔའི་དབང་དུ་བྱས་ནས་བཤད་ཐུབ་ཀྱི་རེད་ལ། ད་གཙོ་བོ་ད་ཐེག་ཆེན་གྱི་གཞུང་ཡིན་དུས་ཙང་ནས་བྱང་ཆུབ་ཀྱི་སེམས་ནམ་སྐྱེས་སོང་ན། ཨ་ནི་བྱང་ཆུབ་ཀྱི་སེམས་སྐྱེ་དུས་ཙང་ནས་ཨ་ནི་དབང་པོ་རྣོན་པོ་ལ་སྟོང་ཉིད་ཀྱི་ལྟ་བས་གྲོགས་བྱས་ནས་བྱང་ཆུབ་ཀྱི་སེམས་སྐྱེ་ཡ་ཅིག་དེ་ཚོ་གསལ་པོ་ཤར་རེ་ཤག་ད་ལྟ་ད་གིན་ཞུ་ཡ་དེ། དང་པོར་ང་ཞེས་བདག་ལ་ཞེན་གྱུར། བདག་གི་འདི་ཞེས་ངོ་ལ་ཆགས་ཀྱང་། ཟོ་ཆུན་འཕྱན་ལྟར་རང་དབང་མེད་པ་ཡི། འགྲོ་ལ་སྙིང་རྗེར་གྱུར་གང་དེ་ལ་འདུད་ཟེར་ནས། ད་སེམས་ཅན་ཚང་མ་ལ་སྙིང་རྗེ་ཟེར་ནས་གསུངས་ས་དེ་ག་ཚོད་ཡིན་པ་ཡོད། འོ་ད་འདུག་ཟེར་ནས་གསུངས་ཡོང་དུས། གང་ལྟར་སྡུག་བསྔལ་གྱིས་མནར་ནས་ད་གང་དྲག་ཟེར་ནས་ཟེར་བསྡད་ཡ་དེ་གཅིག་པོ་མིན་པ་བྱས། སྡུག་བསྔལ་ཡོང་ཡ་དེ་རྒྱུ་དང་རྐྱེན་ག་རེ་ཆགས་འདུག་དེའི་མཐར་ཐུག་ཏུ་ག་རེ་ཆགས་འདུག་ད་དེ་བདག་འཛིན་གྱི་གཞན་དབང་ལ་ཕྱིན་ནས་རེད་དང་། འཇིག་ལྟའི་གཞན་དབང་ལ་ཕྱིན་ནས་ཨེ་ནི་དེ་འདྲའི་གི་ད་ལས་བསགས་བཞག་པ་དེ་དེ་མཐོང་ཡོང་དུས་ཙང་ནས། འཇིག་ལྟ་ཟེར་ཡ་དེ་སྤོང་ཐུབ་ཡ་ཡིན་པ། གཏི་མུག་བདེན་འཛིན་སྤོང་ཐུབ་ཡ་ཡིན་པ་ཞིག་མཐོང་ཡོང་དུས། སྤོང་ཐུབ་ཡ་ཞིག་ཡིན་པ་ལ་ད་དུང་དེའི་ཨེ་ནི་བྲན་གཡོག་ལྟ་བུར་ཕྱིན་བྱས་ནས་ཨེ་ནི་སྡུག་བསྔལ་གྱིས་མནར་བསྡད་པ་དེ་ལ་དཔེ་སྙིང་རྗེ་མི་བཟོད་པ་སྐྱེ་ཡ་ཅིག་ཡོང་གི་རེད་པ། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དཔེར་ན། མཚོ་མཐའ་མེད་པར་ཅིག་རྒྱ་མཚོ་དཔེ་མཐའ་མེད་པར་ཅིག་སྒང་ལ་ཨེ་ནི། ཀོ་བ་ཅིག་གྲུ་ཆུང་ཆུང་ཅིག་ཨེ་ནི་ད་ཅིག་ཕར་ཐར་ཡག་ཐབས་མེད་དེ་ངམ་ཅིག་ལ་ད་འདུག་ཕྱིན་པ་ཡིན་ན་ད་དེ་གང་དྲག་བསམ་པ་ཞིག་མ་གཏོགས་གང་ཡང་མི་འདུག་ག་ད་དེ་ཕར་ཚུར་གླིང་ཕྲན་ཅིག་ཡོད་པ་བྱས། ཨེ་ནི་ད་གྲུ་ནང་འཛུལ་བསྡད་པ་དེ་དེ་གི་གླིང་ཕྲན་དེ་མ་མཐོང་བ་བྱས། ད་ང་ཚོ་ཕར་ཚུར་ནས་བསྡད་བསྡད་མཁན་དེ་གི་གླིང་ཕྲན་ཞིག་མཐོང་ནས་བྱུང་ན་སེམས་ནང་ལ་ཨ་ཙི་ད་ཕ་གི་ཐག་ཆོད་ཆོད་ཞིག་འདུག་ད་ཕ་གིའི་ཕར་སླེབས་ཡག་ཅིག་ཐབས་ཤེས་བྱས་ན་ཟེར། དེ་འགྲན་འདོད་ཀྱི་སྙིང་རྗེ་སླེབས་ཡོང་གི་རེད་པ། གཞན་གང་དྲག་བསམ་པ་ཞིག་མ་གཏོགས་ག་གེ་མི་འདུག་ག་སྡུག་བསྔལ་གྱི་རྒྱུ་ཀུན་འབྱུང་མཐར་ཐུག་དེ་གང་ལྟར་ཕྱིན་ཅི་ལོག་གི་བློ་ཡིན་པ། དེ་ལ་གཉེན་པོ་སྟོབས་ལྡན་ཡོད་པ། དེ་འབྲལ་རུང་ཡིན་པ་ཞིག་ཏུ་མཐོང་ཡོང་དུས་ཙང་ནས་ཨེ་ནི་དེའི་གཞན་དབང་དུ་གྱུར་ནས་དེ་དང་དུ་ལེན་ནས་དེའི་དབང་གིས་ཨེ་ནི་སྡུག་བསྔལ་མྱངས་བསྡད་པ་དེ་དེ་གཞན་ལ་མི་འདྲ་བའི་སྙིང་རྗེ་ཞིག་སྐྱེ་གི་རེད་པ། བྱས་ཙང་ཀ་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་ཚོས་ཡང་དག་ཤེས་བརྩོན་སྔོན་བཏང་སྟེ་གསུང་ཡ་འདི་རེད་ཤག་སྟོང་ཉིད་ཀྱི་ལྟ་བ་བསམ་བློ་བཏང་ནས་ཨེ་ནི། ད་ཕལ་ཆེར་འདི་ཡིན་པ་ཡོད། རྒྱལ་ནང་ཡིན་ན་ཕལ་ཆེར་རྒྱལ་ནང་མིན་འགྲོ། རྒྱལ་ནང་ཡིན་ན་ཉི་ནང་ཡིན་ན་གཅིག་གི་ནང་འདི་ཡོད་རེད། ཨ་ནི་ཤེས་རབ་ཀྱིས་བྱང་ཆུབ་ལ་དམིགས། སྙིང་རྗེས་སེམས་ཅན་ལ་དམིགས། བྱང་ཆུབ་ཀྱི་སེམས་ཟེར་ད་དེ་གི། འདི་འདྲ་འདུག་ག་ཤེས་རབ་ཀྱིས་བྱང་ཆུབ་ཟེར་ཡ་ཅིག་སྤྱིར་ཡོད་སྲིད་པ། ཨ་ནི་ཡང་སྒོས་རང་གི་རྒྱུད་ཉོན་ལ་ཡིན་ནའི་འབྱུང་རུང་བ་ཅིག་གི་འདུག་མཐོང་ཡོང་དུས་ཙང་ནས་ཨ་ནི་བྱང་ཆུབ་དོན་གཉེར་གྱི་བློ་སྐྱེ་ཡ་ཅིག་དེའི་དགོས་པ་དེ་ཆེད་དུ་བྱ་བ་སྙིང་རྗེས་དྲངས་པའི་གཞན་དོན་དོན་གཉེར་གྱི་བློ་དེ་བྱས་བྱས་འདུག་ཟེར་ནས་ད་བྱང་ཆུབ་སེམས་དཔའ་དབང་པོ་རྣོན་པོ་ཚོའི་འགྲོ་སྟངས་ད་དེ་འདྲ་ཆགས་ཀྱི་ཡོད་རེད། བྱས་ཙང་བ་དེ་འདྲ་ཡིན་དུས་ཨེ་ནི། བྱམས་ཀྱི་བྱང་ཆུབ་སེམས་སྟོང་ཉིད་ཀྱི་ལྟ་བ་སླེབས་ཡོང་དུས་ཙང་ནས་ཐོག་མར་ཚོགས་ལམ། རེད་པ། སྟོང་ཉིད་ལྟ་བའི་གྲོགས་བྱས་ནས་བྱང་ཆུབ་སེམས་སྐྱེ་ཡོང་དུས་ཙང་ནས་ཚོགས་ལམ། ཐེག་ཆེན་ཚོགས་ལམ། དེ་ནས་ཨེ་ནི་སྟོང་ཉིད་ལ་དམིགས་པའི་སྒོམ་བྱུང་ཐོབ་ཡོང་ཙང་ནས་ཐེག་ཆེན་སྦྱོར་ལམ། དེ་ནས་སྟོང་ཉིད་མངོན་སུམ་མཐོང་ཡོང་དུས་ཙང་ནས་མཐོང་ལམ། ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ། དེ་ནས་ནི་བདེན་འཛིན་ལྷན་སྐྱེས་དང་ད་སྒོམ་སྤང་ཉོན་མོངས་ལྷན་སྐྱེས་དེ་ཚོའི་གྲས་ད་སྤོང་ཡག་གི་གཉེན་པོ་སྐྱེས་ནས་འདུག་སེ་ཡ། ཨ་ནི་རིམ་གྱིས་ས་ལམ་བགྲོད་ཡོང་དུས་ཙང་ནས་ཨ་ནི་ག་ཏེ་ག་ཏེ་པཱ་ར་ག་ཏེ་པཱ་ར་སཾ་ག་ཏེ། དེ་བརྒྱུད་ནས་མཐར་ཐུག་ཨ་ནི་བྱང་ཆུབ་ཏུ་གཞི་ཚུགས། སངས་རྒྱས་ཀྱི་གོ་འཕང་ཐོབ་ཡག་དེ། རེད་པ། ཨ་ནི་ང་ཚོ་སེམས་ཅན་སངས་རྒྱས་གོ་འཕང་ཐོབ་པར་འབྱུང་བར་ཤོག་ཟེར་ནས་པའི་ སྨོན་ལམ་རྒྱག་དུས་ཙ་ནས་ད་འདི་དེ་བློ་ལ་ཤར་དགོས་རེད། འདི་དེ་བློ་ལ་ཤར་ཡ་ཐོག་ནས་ཨ་ནི། སེམས་ཅན་སེམས་ཅན་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་ནས་ཚིག་འདི་དོན་དག་འདི་བློ་ལ་ཤར་བའི་ཐོག་ནས་ལབ་པ་ཡིན་ན་ཨ་ནི་ཚིག་འདི་གསོལ་བ་རུ་ཆགས་འདུག་གཞན་ད་ག་ཚོད་ཨ་ནེ་ཚོས་མ་ཎི་འདོན་བཞིན་བཟོ་འདྲ་ཞིག་རེད། ཨ་ནི་ཤ་ཤ་གས་རྗེས་སུ་གི་མི་འདུག་བ། ཤེས་སོང་ཨ། ཨོ་དེ་འདྲ་རེད་ཤག་ཨོ་ད་འདི་གི་གང་ལྟར་ལམ་གཞི་ཡི་གནས་ཚུལ་འདི་གཉིས་བྱས། དེ་ནས་ལམ་གྱི་གནས་ཚུལ་འདི་ཐབས་ཤེས་ཀྱི་རྟོག་པ་དེ་བྱས། དེ་ནས་ནི་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་རིམ་གྱིས་བགྲོད་དེ་མཐར་ནི་བོ་དྷི་སྭཱ་ཧཱ་ཟེར་ཏེ་བྱང་ཆུབ་ཏུ་གཞི་ཚུགས་ཟེར་ཡག་གི་བྱང་ཆུབ་ཆེན་པོའི་གོ་འཕང་ཐོབ་ཡག་འདུག་སེ་ཡིན་པ་རེད། ད་བྱས་ན། དེ། ད་ཁ་སང་འདི་སཱ་ལུ་ལྗང་པའི་མདོའི་དེ། དེ་ཁ་སང་། དེ་ག་བཞིན་དུ་བཙུན་པ་ཤཱ་ར་དྭ་ཏིས་འདི་ལ་བཅོམ་ལྡན་འདས་ཀྱིས། བཅོམ་ལྡན་འདས་ཆོས་ཀྱི་བདག་པོ་ཐམས་ཅད་མཁྱེན་པས་དགེ་སློང་དག་སུས་རྟེན་ཅིང་འབྲེལ་པར་འབྱུང་བ་མཐོང་བ་དེས་ཆོས་མཐོང་ངོ་། སུས་ཆོས་མཐོང་བ་དེས་སངས་རྒྱས་མཐོང་ངོ་ཞེས་གསུངས་པ་དེ་ལ། རྟེན་ཅིང་འབྲེལ་པར་འབྱུང་བ་གང་ཞེ་ན། རྟེན་ཅིང་འབྲེལ་པར་འབྱུང་བ་ཞེས་བྱ་བ་ནི་འདི་ལྟ་སྟེ། འདི་ཡོད་པས་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ། ཁ་སང་ཞུས་ཟིན་པ་བྱས། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། ད་འདི་ཅི་ལབ་སྙིང་འདོད་སྟེ། རྟེན་འབྱུང་ཟེར་ཡ་དེ་ལ་ཡི་གེ་རྟགས་ལ་འདི་ཡོད་པ་ནང་བཞིན་རེད། རྒྱུ་འབྲས་ཀྱི་རྟེན་འབྱུང་། ཨ་ནི་བརྟེན་ནས་བཏགས་པའི་རྟེན་འབྱུང་། ཟེར་ད་རྒྱུ་འབྲས་ཀྱི་རྟེན་འབྱུང་ལ་གོ་བ་ཆགས་ནས་ངེས་པ་ཐོབ་ཡོང་དུས། ད་ཨ་ནི་རྒྱུ་འབྲས་ཀྱི་རྟེན་འབྱུང་ལ་གོ་བ་ཆགས་ངེས་པ་ཐོབ་པའི་རྐྱེན་གྱིས་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་བསླབས་ནས་མངོན་མཐོ་སྒྲུབ་ཡ་དེ་བྱས། བརྟེན་ནས་བཏགས་པའི་རྟེན་འབྱུང་གོ་བ་ཆགས་ནས་དེའི་དོན་ཡང་ཡང་བསམ་པའི་ཐོག་ནས་གཏི་མུག་བདེན་འཛིན་གྱི་གཉེན་པོ་བྱས་ནས་ཐར་པ་ཐོབ་ཡ་དེ་བྱས། ད་སྐྱེ་དགུའི་དོན་གཉིས་སྟེར་བྱེད་པའི་ཟེར་དེ་འདི་རེད་ཤག་འདིའི་ཁུངས་འདི་ངས་ད་མཁན་ཆེན་ཞི་བ་འཚོའི་ཨ་ནི་ཚད་ཆེན་གྱི་འགྲེལ་པ་སློབ་དཔོན་ཀ་མ་ལ་ཤཱི་ལས་མཛད་བཞག་པ། པོད་གཉིས་ཤིག་འདུག་ག་པོད་གཉིས་ན་གཅིག་འདུག་བ། ད་ངས་དེ་རོབ་ཙམ་མཇལ་མྱོང་། བྱས་ན་འོ་དེའི་དབུ་དེ་འདུག་རྒྱུ་འབྲས་ཀྱི་རྟེན་འབྱུང་མཐོང་བའི་ཐོག་ནས་མངོན་མཐོ་སྒྲུབ་ཡ། བརྟེན་ནས་བཏགས་པའི་ད་ལྟོས་གྲུབ་ཀྱི་རྟེན་འབྱུང་མཐོང་བའི་སྒོ་ནས་ངེས་ལེགས་སྒྲུབ་ཡ་ཟེར་ནས་གསལ་པོ་ཞིག་གསུངས་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་སུས་རྟེན་འབྱུང་མཐོང་བ་དེ་གིས་ཆོས་མཐོང་ཟེར་ལབ་དུས། ཨ་ནི་ང་ཚོའི་བསྒྲུབ་བྱ་གནས་སྐབས་མངོན་མཐོའི་བདེ་སྐྱིད། མཐར་ཐུག་ཨ་ནི་ཐར་པའི་གོ་འཕང་སྒྲུབ་ཡ། ངེས་ལེགས་ཀྱི་གོ་འཕང་སྒྲུབ་ཡ་ཟེར་རེད་བ། ད་འོ་ད་དེ་རྟེན་འབྱུང་གི་དེ་ཁོ་ན་ཉིད་མཐོང་བས་དེ་ལྟ་བུའི་ད་མངོན་མཐོ་ངེས་ལེགས་ཀྱི་སྒྲུབ་ཚུལ་དེ་བཤད་ཡོང་གི་ཡོད་རེད་བ། སུས་རྟེན་འབྱུང་མཐོང་བ་དེ་གིས་ཆོས་མཐོང་། ད་དེ་ལྟ་བུའི་ཆོས་ཉམས་སུ་བླངས་ནས། དབུ་མ་རིན་ཆེན་ཕྲེང་བའི་ནང་གསུངས་པ་ནང་བཞིན་རེད། དང་པོར་མངོན་པར་མཐོ་ཐོབ་ནས། ཕྱིས་ནས་ངེས་པར་ལེགས་པར་འབྱུང་གསུངས་པ་ནང་བཞིན་རེད། དང་པོ་མངོན་མཐོ་ཐོབ། རེད་རེད་བ། ངེས་ལེགས་སྒྲུབ་པ་ལ་སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་རེད་བ། སྟོང་ཉིད་ཀྱི་ལྟ་བ་ང་ཚོ་མིའི་ཀླད་པ་དེ་འདྲས་ཡོད་མཁན་གཅིག་གིས་སྟོང་ཉིད་ཀྱི་ལྟ་བ་སྒོམ་དགོས་རེད་མ་གཏོགས་གཞན་སུས་སྒོམ་ཐུབ་རེད། ད་ལྷ་དང་གཅིག་ཚར་འདྲ་ཡོད་ད་ཡོད་འགྲོ་དེ། ཡིན་ནའི་ད་ལྷག་པར་དུ་ཡོད་པས་ན་གསང་སྔགས་ཀྱི་གཞུང་ནས་གསུངས་པ་ཡིན་ན་མངལ་སྐྱེས་ཁམས་དྲུག་ལྡན་གྱི་འཛམ་བུ་གླིང་པའི་མི་ལུས་འདི་ཨ་ནི་བདེ་བ་ཅན་སོགས་ལ་ཡོད་དེ་ངེས་ཀྱི་བྱང་ཆུབ་སེམས་དཔའ་ཚོའི་སྨོན་པའི་གནས་རེད་ཅེས་གསུང་གི་འདུག་བ། ས་འདི་འདྲ་ཡིན་དུས་ཙང་ནས་དང་པོར་མངོན་མཐོ་སྒྲུབ་པའི་ཐོག་ནས་མངོན་མཐོའི་ཨ་ནི་ག་སོགས་རེད་བོད་ཀྱི་ད་ག་འདྲ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་དེ་ཡོད་པའི་ཐོག་ལ་ད་དེ་ནས་ཨ་ནི་གཞི་ནས་ངེས་ལེགས་སྒྲུབ་ཡག་ཅིག་བྱེད་དགོས་པ་རེད་བ་ད། བྱས་ཙང་དེ་འདྲ་ཡིན་དུས་དབུ་མ་རིན་ཆེན་ཕྲེང་བའི་ནང་ལ་སྔོན་ལ་མངོན་མཐོ་སྒྲུབ་ཡག་གི་ཆོས་16་ཏུ་གསུངས། དེ་ནས་ཨ་ནི་ངེས་ལེགས་སྒྲུབ་ཡག་གི་བདག་མེད་སྐོར་དུ་གསུངས་བྱས་ཡོང་གི་འདུག་བ། ས་དེ་འདྲ་ཡིན་དུས་ད་གཙོ་བོ་འགོག་ལམ་གྱིས་བསྡུས་པའི་ཆོས་དཀོན་མཆོག་བསམ་བློ་ཡག་པོ་ཞིག་བཏང་ནས་དེ་བྱུང་བ་ཡིན་ན་ཨ་ནི་དལ་འབྱོར་དོན་ཆེ་རྙེད་དཀའ་ཟེར་ཏག་ཏག་འགྲོ་བསྡད་མཁན་བྱུང་འདུག་བ། ཨ་ནི་དལ་འབྱོར་ཡག་པོ་ཞིག་ངོས་བཟུང་། དལ་འབྱོར་དོན་ཆེ་བ་རྙེད་དཀའ་བ་དེ་འདྲའི་ཅིག་བསམ་ནས་ཡོང་དུས་ད་མི་རྟག་པ་དེ་ངེས་པར་འཆི་བ། ནམ་འཆི་ངེས་མེད། ཨ་ནི་འཆི་བའི་ཚེ་སེམས་དུལ་བསྡད་པ་བྱུང་ན་དེས་ཕན་གྱི་རེད་མ་གཏོགས་གཞན་ག་གེ་ཕན་མེད་བསྡད་པ་ཅིག་གིས། དེ་འདྲའི་གི་ད་དལ་འབྱོར་དང་མི་རྟག་པ་དང་ཅིག་དེ་ཚོ་སྐོར་དེ་དེའི་ཐོག་ནས་མ་ཏག་ཏག་སླེབས་བསྡད་མཁན་ཅིག་ཨ་ནི་དེའི་དེ་ཡང་ཡང་གཏུགས་ཡོང་དུས་དེ་སྟོན་མཁན་གྱི་བདག་མེད་པ་ཟེར་ཡ་དེ་བཅོམ་ལྡན་འདས་ཀྱིས་གསུངས་བཞག་པ་དེའི་འགྲེལ་བཤད་རྒྱག་མཁན་ཅིག་ལ་ད་མེད་ན་ཁག་པོ་རེད་པ། ས་དེ་འདྲ་ཡིན་དུས་ཙང་ནས་བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་ཨ་ནི་གལ་ཆེ་པོ་སླེབས་ཀྱི་འདུག་བ། བཤེས་གཉེན་བསྟེན་ཚུལ་ཟེར་ཡ་དེ་ད་རྗེ་རིན་པོ་ཆེ་གིས་ལམ་རིམ་ཆེན་མོའི་ནང་ལ་གསུངས་བཞག་པ་དེ་གལ་ཆེ་པོ་ཞེ་དྲག་རེད། རང་རྒྱུད་མ་དུལ་བར་གཞན་འདུལ་བའི་གནས་མེད་པས། གཞན་རྒྱུད་བཏུལ་བར་འདོད་པའི་བླ་མ་དེ་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ། རང་གི་རྒྱུད་འདུལ་ལུགས་དེ་ཡང་གང་བྱུང་བྱུང་གི་སྒྲུབ་པ་བྱས་ནས་རྟོགས་པའི་ཡོན་ཏན་དུ་མིང་བཏགས་པ་རེ་ཡོད་པས་མི་ཕན་གྱི། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ། དེ་ནི་བསླབ་པ་རིན་པོ་ཆེ་གསུམ་དུ་ངེས་པས། ཨ་ནི་དུལ་བ་ལ་སོགས་པ་གསུམ་གསུངས་སོ། བཤེས་གཉེན་དུལ་བ་ཞི་བ་ཉེར་ཞི་བ། ཡོན་ཏན་ལྷག་པ་བརྩོན་བཅས་ལུང་གིས་ཕྱུག། དེ་ཉིད་རབ་ཏུ་རྟོགས་ལ་སྨྲ་མཁས་ལྡན། བརྩེ་བའི་བདག་ཉིད་སྐྱོ་བ་སྤངས་ལ་བསྟེན་ཟེར་ཡག་གི་མདོ་སྡེ་རྒྱན་གྱི་ལུང་འདི་སྔ་འགྲེལ་དེ་འདི་གསུངས་འདུག་བ། འདི་དཔེ་གལ་ཆེན་པོ་རེད་ཤག། བྱས་ཙང་ང་རང་ཚོ་དེ་རིང་ཁ་སང་བོད་ནང་ལ་ཡིན་ནའི་རེད། རྒྱ་ནག་ནང་དུ་བ་ཡིན་ནའི་རེད། ད་ཕྱི་རྒྱལ་དུ་བ་དེ་ཡོང་འདུག་བ། ཅིག་གི་བླ་མ་ཞབས་འདྲེན་ཞུ་མཁན་དེ་འདྲས་བླ་མ་ཡིན་ཟེར་བྱས་ཅིག་ཞིབ་བྱས་བྱས་ནི་མི་མང་པོས་དད་པར་བྱས། ཁ་སང་ཐབས་སྐྱོ་ཤོས་དེ་ཁ་སང་ཧ་རི་ཡ་ན་ལ་ཡ་མུ་སྟེགས་པའི་བླ་མ་བྱུང་བ་རེད། ཨ་ནི་ཕལ་ཆེར་རྗེས་འཇུག་སློབ་མ་འབུམ་ཕྲག་མང་པོ་ཡོད་ས་རེད། གཞུག་གུ་བླ་མ་འདི་གིས་གང་བྱུང་མང་བྱུང་ཞེ་དྲག་བྱས་ནས་མཐའ་མ་ཁྲིམས་ལ་གཏུགས། ཁྲིམས་ཁང་ནང་ནས་ཐག་བཅད་ནས་ད་བླ་མ་བཙོན་ཁང་ལ་བསྡད་ཡོད་རེད་ད། འདི་ཕན་པོར་བྱས་བྱུང་། བྱས་ཙང་ཨ་མི་རི་ཀ་ལ་བོད་པའི་བླ་མ་འདི་འདྲ་ཡོད་རེད་ད། ཞབས་འདྲེན་ཞུ་མཁན་འདི་འདྲ་ཡོང་བསྡད་ཀྱི་འདུག་བ། བྱས་ཙང་ཀ་གཞན་རྒྱུད་འདུལ་བར་འདོད་པ་དེ་ཐོག་མར་རང་གི་རྒྱུད་བཏུལ་བ་ཅིག་དགོས་སོ་གསུངས་པ་དེ་རེད། རྒྱུད་འདུལ་ལུགས་དེ་ཡང་ཅིག་གི་ལྷའི་བསྙེན་པ་བཏང་པ་ཡིན་པས། བསྙེན་པ་པའི་དུང་ཕྱུར་བཏང་པ་ཡིན་ཟེར་ནས་ཨ་ནི་ཅིག་སྔགས་རུ་བརྒྱབ་ན་ཏོག་ཙམ་ནུས་པ་ཡོད་པའི་བཟོ་འདྲ་པོ། མོ་ཐིག་པོ་ཡོད་པའི་བཟོ་འདྲ་པོ་ཅིག་དེ་ཡོང་གི་མ་རེད། རྒྱལ་བའི་བསྟན་པ་སྤྱི་དང་མཐུན་པའི་རྒྱུད་འདུལ་ལུགས་ཤིག་དགོས་སོ་ཟེར་ནས་ད། ཟེར་ཁ་སང་ཞུ་ཡ་དེ་རེད། རྒྱལ་བའི་བསྟན་པ་ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས་ཡོད་རེད། ལུང་གི་བསྟན་པ་སྡེ་སྣོད་གསུམ་པོ་དེ་རེད། དེ་འཆད་ཉན་བྱས་ནས། འཆད་ཉན་བྱེད་ཐུབ་མཁན་ཅིག། ལུང་གི་བསྟན་པ་དེ་གི་ད་བརྗོད་བྱ་བསླབ་པ་གསུམ་པོ་དེ་རྟོགས་པའི་བསྟན་པ་རེད། དེ་རང་གི་རྒྱུད་ལ་ཡ་ཅིག་དངོས་སུ་རྗེས་མཐུན་པ་དེ་འདྲ་ཅིག་གིས་ད་ཚུལ་ཁྲིམས་ཀྱི་བསླབ་པ་ད་ཁྱིམ་པ་ཡིན་ན་ཁྱིམ་པའི་སྡོམ་པ། རབ་བྱུང་ཡིན་ན་ཨ་ནི་དགེ་ཚུལ་སློང་གི་སྡོམ་པ། དེ་འདྲའི་ཅིག་གི་ཚངས་སྤྱོད་བྱས། དེ་འདྲའི་ཅིག་གི་གཞི་ལ་བཞག། དེའི་ཐོག་ལ་ཡ་ཨ་ནི་ཏིང་ངེ་འཛིན་གྱི་བསླབ་པའི་ཉམས་ལེན། ཨ་ནི་ཤེས་རབ་ཀྱི་བསླབ་པའི་ཉམས་ལེན། འོ་ད་དེ་འདྲའི་སྔོན་ལ་ད་ག་ལ་གང་འཚམ་གྱི་རྒྱུས་ཡོད་བསྡད་པ་ཅིག་མ་བྱུང་ན་ཨ་ནི་ཁག་པོ་རེད་པ་ད། ད་དེ་འདྲ་ཡིན་དུས་ཙ་ནས་བཤེས་གཉེན་ཞེ་དྲག་གལ་ཆེན་པོ་རེད། མཚན་ཉིད་ཚང་བ་ཅིག་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ཤག། ང་ད་ལོ་གཅིག་ཅིག་ད་རྒྱ་ནག་ནས་ནང་པ་ཅིག་ང་ཐུག་ག་སླེབས་སོང་། ཨ་དེ་ཡིན་ན་དེ་རིང་ཁ་སང་རྒྱ་ནག་ནང་ལ་མ་ཨ་ནི་བོད་ནས་པའི་ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་དེ་འདྲ་ཡོང་གི་འདུག། ཨ་ནི་རྒྱ་ནག་རྒྱ་མི་ནང་པ་དེ་ཚོ་གྲས་ཀྱིས་པའི་དད་པ་བྱས་བྱས། ཨ་ནི་བྱེད་དུས་གང་འཚམ་སུ་ནས་བདུན་ཕྲག་རེ་བ་ཁ་ཤས་ཕྱིན་པའི་ཁ་ཐུག་ལ་ཆོས་ཀྱི་རྒྱལ་པོ་ཟེར་ཡ་དེ་གི་བསྒྲུབ་བྱའི་གཙོ་བོ་རུ་དེ་དངུལ་དང་བུད་མེད་དགོས་ཀྱི་འདུག་ཟེར། ང་དེ་འདྲ་དྲིས་སོང་། དེ་འདྲ་ཡི་གི་ཨ་ནི་རྦད་དེ་མི་མང་པོ་མགོ་སྐོར་ཐེབས་བྱས་ཡོང་གི་འདུག། བྱས་ཙང་ཨ་ནི་ངས་དེ་ནས་ཅིག་གི་ཐབས་ཤེས་རོགས་ག་རེ་བྱས། ཐབས་ཤེས་ཞུ་རོགས་བྱེད་ཟེར། དེ་ང་ཅག་ག་གེ་ཡོད་མ་རེད་ཟེར། ང་རྒྱ་གར་བསྡད་བསྡད་པ་རེད། ག་གེ་བྱེད་ཐུབ་ཀྱི་མ་རེད། ད་ཐབས་ཤེས་ག་རེ་བྱེད་དགོས་ཟེར་ན། ཁྱེད་རང་ཚོ་ནང་པའི་ཆོས་ལ་དོ་སྣང་ཡོད་མཁན་ཁྱེད་རང་ཚོས་དགེ་བའི་བཤེས་གཉེན་མཚན་ཉིད་ག་འདྲ་ཞིག་དགོས་ཀྱི་ཡོད་མེད་དེ་ཁྱེད་རང་ཚོ་ཤེས་པ་བྱེད། ཆོས་ཀྱི་རྒྱལ་པོ་ཡིན་ཟེར་མཁན་ཞིག་སླེབས་སོང་ན་མཚན་ཉིད་འདི་ཚང་དང་མ་ཚང་བརྟག་དཔྱད་བྱས་བྱས། མཚན་ཉིད་འདི་ཚང་འདུག་ན་ཨ་ནི་བཤེས་གཉེན་ལ་བྱས་ཆོས་ཉན། སྔོན་ལ་མཚན་ཉིད་འདི་ཚང་མ་ཚང་བརྟག་དཔྱད་བྱེད་ཡག་གི་རིང་དེ་བགྲོ་གླེང་བྱས། བླ་མའི་འདུ་ཤེས་མ་བཞག་ངས་འདུག་སེ་ལབ་ཡིན། ས་དེ་འདྲ་ཡིན་དུས་ཙང་ནས་བཤེས་གཉེན་མཚན་ཉིད་ཚང་བ་དགོས་ཡ་དེ་དཔེ་མ་སྲིད་པའི་གལ་ཆེན་པོ་རེད། རེད་བ། ཞེས་མི་མང་པོ་ཡིན་ན་ལོག་པའི་ལམ་ལ་ཁྲིད་ཕྱིན་ཡིན་ན་མགོ་ལོག་བརྩི་གི་འདུག་བ། ས་དེ་འདྲ་ཡིན་དུས་ཙང་ནས་འོ་ད་འདི་བཤད་མ་ཐག་པ་ནང་བཞིན་གྱི་དགེ་བའི་བཤེས་གཉེན། འོ་ཕ་གི་སངས་རྒྱས་བཅོམ་ལྡན་འདས་ཀྱི་ལམ་གྱི་འགྲོ་སྟངས་དེ་ཡག་པོ་རྒྱུས་ཡོད་བསྡད་པ། རྒྱུས་ཡོད་པ་ཙམ་མ་ཡིན་པ། སློབ་མ་མ་ནས་བཟོ་ཅིག་བཤད་རྒྱུ་ཡོད་པ་ཙམ་མ་ཡིན་པ། ཁོ་ཏོག་ཙམ་ཕ་གི་ཉམས་ལེན་བྱས་ནས་ག་ལ་གང་འཚམ་ཅིག་གི་མྱོང་བ་ནི་སྲིན་རུ་ཡོད་བསྡད་པ་དེ་འདྲ་ཅིག་དགོས་ཡ་དེ་དཔེ་གལ་ཆེ་པོ་རེད་ཤག་ཅེས་གསུངས་པ། འོ་འདུག་ཟེར་ནས་ད་དེ་ཡིན་ནི། ད་ཆོས་ངོ་སྤྲོད་བྱེད་དུས་ཙང་ནས་གཙོ་བོ་འགོག་ལམ་རེད་ཤག་རེད་བ། ག་ཚོད་ཞུ་ཡ་དེ་རེད། ད་ལྟ་རྩ་བ་ཤེས་རབ་ཀྱི་ཚིག་འདི་དཔེ་ནུས་པ་ཆེན་པོ་རེད་ད། ཨ་ནི། ལས་དང་ཉོན་མོངས་ཟད་པའི་མཐར། ལས་དང་ཉོན་མོངས་རྣམ་རྟོག་ལས། དེ་དག་སྤྲོས་བྲལ་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར། ཇི་ལྟར་ཡོད་རེད། བོད་ཡིག་ནང་ལ། ངས་ནི་ དབུ་མ་རྩ་བ་ཤེས་རབ་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་བཤད་ལུང་ཚར་གཅིག་ཐོབ་པ་ཡིན། གསེར་ཀོང་མཚན་མཆོག་རིན་པོ་ཆེ་སྐུ་མདུན་ནས་དབུ་མ་རིགས་ཚོགས་ཆ་ཚང་བཤད་ལུང་ཐོབ། ཨ་ནི་རྩ་བ་ཤེས་རབ་ཡང་བཤད་ལུང་ཁུ་ནུ་བླ་མ་རིན་པོ་ཆེ་སྐུ་མདུན་ནས་གཅིག་ཞུས་པ་ཡིན། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་ལེགས་སྦྱར་སྐད་དེ་མཁྱེན་གྱི་ཡོད་ཙང་། དེ་དག་སྒྲ་ལས་སྤྲོས་པ་ནི། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཡག་གི་ཚིག་དེ་ལེགས་སྦྱར་གྱི་གཞུང་དེ་གོ་བ་གཉིས་འདུག་གསུངས་པ་རེད། སྟོང་པ་ཉིད་ཀྱིས་འགག་པར་འགྱུར་བོད་ཡིག་ནང་བསྒྱུར་བྱས་པ་དེ་དེ་ནང་བཞིན་གཅིག་བྱས། སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡག་ཅིག་གོ་བ་གཉིས་འདུག་གསུངས་པ་རེད། དེ་དཔེ་གལ་ཆེན་པོ་རེད་ཤག་དེ་བྱས་པ་ཡིན་ན། ཨེ་ན་འདི་རྩ་བ་ཤེས་རབ་ཀྱི་ཚིག་དེ་གིས་སྟོང་པ་ཉིད་དུ་འགག་པར་འགྱུར་ཟེར་ཡག་དེ་འགོག་བདེན་དེ་བྱས། སྟོང་པ་ཉིད་ཀྱིས་འགག་པར་འགྱུར་ཟེར་ཡག་དེ་ལམ་བདེན་དེ་བྱས། ཚིགས་བཅད་འདི་དཔེ་བསྡུས་ཆེན་པོ་ཞེ་པོ་ཅིག་ཆགས་འདུག་བ། ད་འགོག་བདེན་ཨ་ནི་དོན་དམ་བདེན་པ་ཡིན་ཟེར་ད་ཕལ་ཆེར་ང་ཚོ་ཡིག་ཆ་ཚང་མས་གཅིག་པ་རེད། ད་འགོག་བདེན་སྟོང་ཉིད་ཡིན་དང་མིན་ཟེར་ད་གསུང་ཚུལ་མི་འདྲ་མི་འདྲ་ཡོད་དེ། གང་ལྟར་སྒྲིབ་པ་དེ་གྱད་དེ་མ་རིག་པའི་དབང་གིས་ཡོང་བསྡད་པ་རེད་པ་ད། ད་སྒྲིབ་པ་དེ་དག་ས་དེ་ཆོས་ཀྱི་དབྱིངས་ལ་དག་ཡ་ཅིག་མ་གཏོགས་མི་འདུག་ག་རིག་མ་རིག་གཉིས་ཀྱི་ཐོག་ནས་འཁོར་འདས་གཉིས་བཞག་ཡ་དེ་འདུག་གསུང་གི་ཡོད་རེད་པ། སོང་དེ་འདྲ་ཡིན་དུས་ལྟ་བ་འདི་རེད་ཤག་སུས་ཆོས་མཐོང་བ་དེ་གིས་ཨེ་ནི། སུས་ཆོས་མཐོང་བ་དེ་སངས་རྒྱས་མཐོང་ངོ་། ད་ཕལ་ཆེར་འདུག་བཞག་ཆོག་གི་མེད་འགྲོ། རྟེན་འབྱུང་གི་རྒྱུ་འབྲས་ཀྱི་རྟེན་འབྱུང་གི་དོན་མཐོང་བ་དེ་གིས་ཨེ་ནི་རྒྱུ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་ཟེར་དེ་ཚོ་འདྲེས་པའི་རྒྱུ་ཕྱིན་ཅི་མ་ལོག་པ་རྒྱུ་མ་ཚང་བ་མེད་པ་ཆ་ཚང་ཅིག་བསླབས་ནས་གཟུགས་སྐུ་སྒྲུབ་ཡ་དེ་གཙོ་བོ་གཟུགས་སྐུ་སྒྲུབ་ཡ་ལ་སྦྱར་ཡིན་ན། དང་། ཨེ་ནི། བརྟེན་ནས་བཏགས་པའི་རྟེན་འབྱུང་གི་དེ་ཁོ་ན་ཉིད་བསྒོམས་ནས། སྤྲོས་པ་མཐའ་དག་ཉེ་བར་ཞི་བའི་ཉེར་ཞིའི་དབྱིངས་དེའི་བར་བློ་སྦྱངས་ནས་ཡོང་དུས། འབྲས་བུ་ཡེ་ཤེས་ཆོས་སྐུ་འགྲུབ་ཡ་དེ། བཤད་ཐུབ་ཡ་འདུག་ག་ཆོས་སྐུ་འགྲུབ་ཡ་ཅིག་དགེ་བ་འདི་ཡིས་སྐྱེ་བོ་ཀུན། བསོད་ནམས་ཡེ་ཤེས་ཚོགས་བསགས་ཏེ། བསོད་ནམས་ཡེ་ཤེས་ལས་བྱུང་བའི། དམ་པ་སྐུ་གཉིས་ཐོབ་པར་ཤོག་ཟེར་ནས་མགོན་པོ་ཀླུ་སྒྲུབ་གསུངས་བསྡད་ཡ་དེ། འོ་ད་དེའི་ཐོག་ནས་ཡོང་ཐུབ་ཡ་ཅིག་གོ་ཡ་ཅིག་ཕལ་ཆེར་གོ་ཆོག་ས་རེད། ད་འདི་ནས་དེ་ལ་རྟེན་ཅིང་འབྲེལ་པར་འབྱུང་བ་གང་ཞེ་ན། རྟེན་ཅིང་འབྲེལ་པར་འབྱུང་བ་ཞེས་བྱ་བ་ནི་འདི་ལྟ་སྟེ། འདི་ཡོད་པས་འདི་འབྱུང་། འདི་སྐྱེས་པའི་ཕྱིར་འདི་སྐྱེ་བ་སྟེ། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས། ད་ག་ད་གནས་ལུགས་རིག་ན་མྱང་འདས། གནས་ལུགས་མ་རིག་ན་འཁོར་བ། ད་སྔོན་ལ་གནས་ལུགས་མ་རིག་པའི་དབང་གིས་ཨེ་ནི་འཁོར་བ་ལ་འཁོར་སྟངས་དེ་ཤེས་པ་ཡིན་ན། གནས་ལུགས་རིག་པའི་དབང་གིས་ཨེ་ནི་འཁོར་བའི་སྡུག་བསྔལ་ལྡོག་སྟངས་དེ་ཨེ་ནི་ཤེས་ཡོང་གི་རེད་པ། འོ་ད་འདི་གསུངས་པ་རེད། འོ་གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས། འདུ་བྱེད་ཀྱི་རྐྱེན་གྱིས་རྣམ་པར་ཤེས་པ། རྣམ་པར་ཤེས་པའི་རྐྱེན་གྱིས་མིང་དང་གཟུགས། མིང་དང་གཟུགས་ཀྱི་སྐྱེ་མཆེད། མིང་དང་གཟུགས་ཀྱི་རྐྱེན་གྱིས་སྐྱེ་མཆེད་དྲུག་སྐྱེ་མཆེད་དྲུག་གི་རྐྱེན་གྱིས་རེག་པ། རེག་པའི་རྐྱེན་གྱིས་ཚོར་བ། ཚོར་བའི་རྐྱེན་གྱིས་སྲེད་པ། སྲེད་པའི་རྐྱེན་གྱིས་ལེན་པ། ལེན་པའི་རྐྱེན་གྱིས་སྲིད་པ། སྲིད་པའི་རྐྱེན་གྱིས་སྐྱེ་བ། སྐྱེ་བའི་རྐྱེན་གྱིས་རྒ་ཤི་དང་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་འབྱུང་སྟེ། དེ་ལྟར་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པོ་དེ་འབྱུང་བར་འགྱུར་རོ། ཡ་དེ། ཀུན་ནས་ཉོན་མོངས་ཕྱོགས་ཀྱི་སྡུག་བསྔལ་ཡོང་སྟངས་དེ། འཁོར་བའི་སྡུག་བསྔལ་ཡོང་སྟངས་དེ་བྱས། ད་རྣམ་བྱང་ཕྱོགས་ཀྱི་རྒྱུ་འབྲས་གསུངས་ཡོང་དུས། དེ་ལ་མ་རིག་པ་འགགས་པས་འདུ་བྱེད་འགག་འདུ་བྱེད་འགགས་པས་རྣམ་པར་ཤེས་པ་འགག་རྣམ་པར་ཤེས་པ་འགགས་པས་མིང་དང་གཟུགས་དང་འགག་མིང་དང་གཟུགས་འགགས་པས་སྐྱེ་མཆེད་དྲུག་འགག་སྐྱེ་མཆེད་དྲུག་འགགས་པས་རེག་པ་འགག་རེག་པ་འགགས་པས་ཚོར་བ་འགག་ཚོར་བ་འགགས་པས་སྲེད་པ་འགག་སྲེད་པ་འགགས་པས་ལེན་པ་འགག་ལེན་པ་འགགས་པས་སྲིད་པ་འགག་སྲིད་པ་འགགས་པས་སྐྱེ་བ་འགག་སྐྱེ་བ་འགགས་པས་རྒ་ཤི་དང་མྱ་ངན་དང་སྨྲེ་སྔགས་འདོན་པ་དང་སྡུག་བསྔལ་བ་དང་ཡིད་མི་བདེ་བ་དང་འཁྲུག་པ་རྣམས་འགག་པར་འགྱུར་ཏེ། དེ་ལྟར་སྡུག་བསྔལ་གྱི་ཕུང་པོ་ཆེན་པོ་འབའ་ཞིག་པོ་འདི་འགག་པར་འགྱུར་རོ། འདི་ནི་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བ་ཞེས་གསུངས་སོ། ད་འདི་དེ། གཞུང་འདི་གི་ཐད་ཀར་ཆོས་གང་ཞེ་ན། འཕགས་པའི་ལམ་ཡན་ལག་བརྒྱད་པ་སྟེ། འདི་ལྟ་སྟེ། ཡང་དག་པའི་ལྟ་བ། ཡང་དག་པའི་རྟོག་པ། ཡང་དག་པའི་ངག་ཡང་དག་པའི་ལས་ཀྱི་མཐའ་དང་། ཡང་དག་པའི་ཚོར་བ་དང་། ཡང་དག་པའི་རྩོལ་བ་དང་། ཡང་དག་པའི་དྲན་པ་དང་། ཡང་དག་པའི་ཏིང་ངེ་འཛིན་ཏོ། འདི་ནི་འཕགས་པའི་ལམ་ཡན་ལག་བརྒྱད་པ་ཞེས་བྱ་སྟེ། འབྲས་བུ་ཐོབ་པ་དང་མྱ་ངན་ལས་འདས་པ་དུས་གཅིག་ཏུ། ག་ས། འབྲས་བུ་ཐོབ་པ་དང་མྱ་ངན་ལས་འདས་པ་གཅིག་ཏུ་བསྡུས་ཏེ། བཅོམ་ལྡན་འདས་ཀྱིས་ཆོས་སོ་ཞེས་བཀའ་སྩལ་ཏོ། བྱས་ནས། ད་ག་ད་འཕགས་ལམ་ཡན་ལག་བརྒྱད་བྱས་ནས། ཨེ་ནི། དྲན་པ་ཉེར་བཞག་བཞི། ཡང་དག་སྤོང་བ་བཞི། རྫུ་འཕྲུལ་གྱི་རྐང་པ་བཞི་ལ་སོགས་པ་ཡང་། ལམ་ལྔ་ལ་འདུག་སེ་མར་སྦྱར་ནས་ཡང་འགྲོ་སྟངས་རུ་གཅིག་རེད་བ། ད་ཁོ་སྤྱི་ཡོངས་ཀྱི་ཐོག་ནས་འཕགས་ལམ་ཡན་ལག་བརྒྱད། འཕགས་པའི་གོ་འཕང་ཐོབ་ཡག་གི་ཨེ་ནི་རྒྱུ་གང་ལྟར་མདོར་བསྡུས་ན་བསླབ་པ་གསུམ། བསླབ་པ་གསུམ་ནས་ཕར་ཕྱེ་ཡོང་དུས་ཙ་ནས་ཨེ་ནི་ཡང་དག་པའི་འཚོ་བ་དང་ཡང་དག་པའི་ག་རེ་ད་ཅིག་ལས་ཀྱི་མཐའ་དང་ཟེར་དེ་ཚོའི་གྲས་ཀྱི་ཚུལ་ཁྲིམས་ཀྱི་བསླབ་པའི་ཁུངས་བྱས། དེ་ནས་ཨེ་ནི་ཡང་དག་པའི་ལྟ་བ་དང་རྟོགས་པ་ཟེར་དེ་ཚོའི་གྲས་དེ་ཤེས་རབ་ཀྱི་བསླབ་པའི་ཁུངས་བྱས། ཨེ་ནི་ཏིང་ངེ་འཛིན་བྱས། གང་ལྟར་བསླབ་པ་གསུམ་གྱི་ཉམས་ལེན་གྱི་ཐོག་ནས་འགྲོ་ཡ་ཅིག་གསུང་གི་འདུག་བ། འོ་དེ་རེད། དེ་ལ་སངས་རྒྱས་བཅོམ་ལྡན་འདས་གང་ཞེ་ན། སུས་ཆོས་ཐམས་ཅད་ཐུགས་སུ་ཆུད་པའི་ཕྱིར་སངས་རྒྱས་ཞེས་བྱ་སྟེ། དེ་ལ་འཕགས་པའི་ཤེས་རབ་ཀྱི་སྤྱན་དང་ཆོས་ཀྱི་སྐུ་དང་ལྡན་པ་དང་སློབ་པ་དང་མི་སློབ་པའི་ཆོས་དེ་དག་གསུངས་པའོ། འདི་ལ་རྟེན་ཅིང་འབྲེལ་པར་འབྱུང་བ་མཐོང་བའང་ཇི་ལྟ་བུ་ཞེ་ན། འདི་ལ་བཅོམ་ལྡན་འདས་ཀྱིས་སུས་རྟེན་ཅིང་འབྲེལ་པར་འབྱུང་བ་རྟག་པ་དང་སྲོག་མེད་པ་དང་སྲོག་དང་བྲལ་བ་དང་ཇི་ལྟ་བུ་ཉིད་དང་མ་ནོར་བ་དང་མ་སྐྱེས་པ་དང་མ་བྱུང་བ་དང་མ་བྱས་པ་དང་འདུས་མ་བྱས་པ་དང་ཐོགས་པ་མེད་པ་དང་དམིགས་པ་མེད་པ་དང་ཞི་བ་དང་འཇིགས་པ་མེད་པ་དང་མི་འཁྲུགས་པ་དང་ཟད་པ་མེད་པ་དང་རྣམ་པར་ཞི་བ་མ་ཡིན་པའི་རང་བཞིན་དུ་མཐོང་བ་སྟེ། གང་གིས་ཚུལ་འདི་འདྲ་བར་ཆོས་ལའང་རྟག་པ་དང་ཆོས་སྲོག་མེད་པ་དང་སྲོག་དང་བྲལ་བ་དང་ད་གང་ལྟར་སྟོང་ཉིད་འདི་གསུངས་ཡོང་གི་འདུག་ཇི་ལྟ་བུ་ཉིད་དང་མ་ནོར་བ་དང་མ་སྐྱེས་པ་དང་མ་བྱུང་བ་དང་མ་བྱས་པ་དང་འདུས་མ་བྱས་པ་དང་ཐོགས་པ་མེད་པ་དང་དམིགས་པ་མེད་པ་དང་ཞི་བ་དང་འཇིགས་པ་མེད་པ་དང་མི་འཁྲུགས་པ་དང་ཟད་པ་མེད་པ་དང་རྣམ་པར་ཞི་བ་མ་ཡིན་པའི་རང་བཞིན་དུ་མཐོང་བ་དེ་འཕགས་པའི་ཆོས་མངོན་པར་རྟོགས་ཏེ། ཡང་དག་པའི་ཡེ་ཤེས་དང་ལྡན་པའི་བླ་ན་མེད་པའི་ཆོས་ཀྱི་སྐུ་རུ་སངས་རྒྱས་མཐོང་ངོ་ཞེས་གསུངས་སོ། སྨྲས་པ། ཅིའི་ཕྱིར་རྟེན་ཅིང་འབྲེལ་པར་འབྱུང་བ་ཞེས་བྱ། སྨྲས་པ། རྒྱུ་དང་བཅས་རྐྱེན་དང་བཅས་པ་ལ་བྱ་ཡི། རྒྱུ་མེད་རྐྱེན་མེད་པ་ལ་ནི་མ་ཡིན་ནོ། དེའི་ཕྱིར་རྟེན་ཅིང་འབྲེལ་པར་འབྱུང་བ་ཞེས། རྟེན་ཅིང་འབྲེལ་པར་འབྱུང་བ་ཞེས་བྱའོ། དེ་ལ་བཅོམ་ལྡན་འདས་ཀྱིས་རྟེན་ཅིང་འབྲེལ་པར་འབྱུང་བའི་མཚན་ཉིད་མདོར་བསྡུས་ཏེ་བཀའ་སྩལ་པ། རྐྱེན་འདི་ཉིད་ཀྱིས་འབྲས་བུ་སྟེ། དེ་བཞིན་གཤེགས་པ་རྣམས་བྱུང་ཡང་རུང་མ་བྱུང་ཡང་ཆོས་རྣམས་ཀྱི་ཆོས་ཉིད་འདི་ནི་འདུག་པ་ཁོ་ནའོ། ད་ཆོས་རྣམས་ཀྱི་ཆོས་ཉིད་ཟེར་ཡ་དེ་ཁོ་རང་བཞིན་གྱིས་ཡོད་བསྡད་པ་ཞིག་རེད་མ་གཏོགས། སེམས་ཅན་གྱི་ལས་ཀྱི་དབང་གིས་གྲུབ་པ་ཡང་མ་རེད། སངས་རྒྱས་ཀྱི་འཕྲིན་ལས་ཀྱི་དབང་གིས་གྲུབ་པ་ཡང་མ་རེད། ཁོ་རང་བཞིན་གྱིས་ཡོད་པ་ཞིག་རེད། དེ་བཞིན་གཤེགས་པ་རྣམས་བྱུང་ཡང་རུང་མ་བྱུང་ཡང་ཆོས་རྣམས་ཀྱི་ཆོས་ཉིད་ནི་གནས་པ་ཁོ་ནའོ་ཞེས་གསུངས་བཞག་ད་དེ་རེད། ར་འོ་དེ་འདྲ་ཡིན་དུས། ག་ས། ཞེས་བྱ་བ་ནས། འདུག་པའོ་ཞེས་བྱ་བ་ནས། གང་འདི་ཆོས་ཉིད་དང་ཆོས་གནས་པ་ཉིད་དང་ཆོས་མི་འགྱུར་བ་ཉིད་དང་། རྟེན་ཅིང་འབྲེལ་པར་འབྱུང་བ་མཐུན་པ་དང་དེ་བཞིན་ཉིད་དང་མ་ནོར་བ་དེ་བཞིན་ཉིད་དང་གཞན་མ་ཡིན་པ་དེ་བཞིན་ཉིད་དང་ཡང་དག་པ་མ་ཡིན་པ་དང་། བདེན་པ་ཁོ་ན་དང་མ་ནོར་བ་ཉིད་དང་ཕྱིན་ཅི་མ་ལོག་པ་ཉིད་ཅེས་བྱ་བའི་བར་དུ་གསུངས་སོ། འདི་ལྟར་ཡང་རྟེན་ཅིང་འབྲེལ་པར་འབྱུང་བ་འདི་གཉིས་ཀྱི་ཕྱིར་འབྱུང་སྟེ། གཉིས་གང་ཞེ་ན། འདི་ལྟ་སྟེ། རྒྱུ་དང་འབྲེལ་བ་དང་རྐྱེན་དང་འབྲེལ་བའི་ཕྱིར་རོ། དེ་ཡང་ད་དེ་གཙོ་བོ་འདུས་བྱས་ཀྱི་རྟེན་འབྲེལ་སྒང་ལ་ཕལ་ཆེར་གསུངས་པའི་བཟོ་འདྲ་ཞིག་འདུག་དེ་ཡང་ཕྱིའི་དང་ནང་གི་དང་རྣམ་པ་གཉིས་སུ་གདའ་འོ། དེ་ལ་ཕྱི་རོལ་གྱི་རྟེན་ཅིང་འབྲེལ་པར་འབྱུང་བའི་རྒྱུ་དང་འབྲེལ་བ་གང་ཞེ་ན། འདི་ལྟ་སྟེ། ས་བོན་ལས་མྱུ་གུ། མྱུ་གུ་ལས་འདབ་མ། འདབ་མ་ལས་སྡོང་བུ། སྡོང་བུ་ལས་སྦུ་གུ། སྦུ་གུ་ལས་སྙིང་པོ། སྙིང་པོ་ལས་མེ་ཏོག་མེ་ཏོག་ལས་འབྲས་བུའོ། ས་བོན་མེད་ན་མྱུ་གུ་མི་འབྱུང་སྟེ། མེ་ཏོག་མེད་ན་འབྲས་བུའི་བར་དུ་ཡང་མི་འབྱུང་ངོ་། ས་བོན་ཡོད་ན་མྱུ་གུ་མངོན་པར་འགྲུབ་པར་འགྱུར་ཏེ། དེ་བཞིན་དུ་མེ་ཏོག་ཡོད་ན་འབྲས་བུའི་བར་དུ་མངོན་པར་འགྲུབ་པར་འགྱུར་རོ། ད་དེ་ལུང་དེ་ཀློག་མ་དགོས་ཆོག་མི་འགྲོ། འོ་འདུག་ཟེར་ནས་ད་ག་ད་རྒྱུ་འབྲས་ཀྱི་རྟེན་འབྲེལ་ཟེར་ཡ་དེ་རེད་དང་ཀོ། ག་ད་ཅིག་ད་རྒྱུ་རང་རང་ལ་ཡ་ཁོ་ར་ཆོས་ཉིད་ཀྱི་ཁོ་འབྲས་བུ། གང་ལྟར་བོད་ཀྱི་འབྲས་བུ་སྐྱེ་ཡག་གི་ཁོ་ནུས་པ་ཅིག་ཡོད་བསྡད་པ། ཨེ་ནི། བྱས་ཙང་འབྲས་བུའི་ཁྱད་པར་ག་འདྲ་ཡོད་པ་དེ་རྒྱུའི་སྒང་ནས་ཡོད་བསྡད་པ་ཅིག་དེ་འདྲ་ཡིན་དུས་ཙང་ནི་གྲངས་ཅན་པས་ཨེ་ནི་རྒྱུ་འབྲས་རང་བཞིན་གཅིག་པ་ཟེར་བདག་སྐྱེའི་སྐད་ཆ་བཤད་བསྡད་ཡ་ཚོ་ཁ་སང་མི་འདུག་ག་ད། འདིར་སྐད་ཆ་འདི་ག་ལ་ག་ཚོད་ཅིག་བཤད་ཡག་ཞོར་རེད། དཔེར་ན་མེ་ཏོག་བཟོ་འདྲ་བྱིན་པ་ཡིན་ན་དེའི་ས་བོན་ནང་ལོགས་ལ་ཁོ་རྡུལ་ཕྲ་རབ་གང་འདུག་བསམ་བློ་བཏང་དུས་འབྲས་བུའི་ངོ་བོ་འབྲས་བུའི་རྣམ་པ་མང་པོ་ཞིག་རྡུལ་ཕྲ་མོ་ཅིག་གི་སྒང་ལ་ཡ་ཡོད་བསྡད་པ་ཅིག་བཤད་ཡག་ཡོད་རེད། བྱས་ཙང་དེ་ནི་གྲངས་ཅན་པས་ད་བདག་སྐྱེ་ཟེར་ད་དེ་རེད་ཟེར་བསམ་བློ་བཏང་ནས་ལབ་ཐུབ་ཡག་བཟོ་འདྲ་ཅིག་ད་དེ་འདྲ་ཡིན་དུས་ཙང་ནས། ཨོ་ད་དེ་དེ་འདྲ་རེད་ཤག་ད་གང་ལྟར་ཁོ་ར་ཁོ་ཆོས་ཉིད་རེད། ཕྱོགས་གཅིག་ནས་མི་རྟག་པ་ཟེར་ཡ་དེ་ཁོ་ཆོས་ཉིད་རེད་བ། རེད་བ། མི་རྟག་པ་ལ་མི་རྟག་པ་ཕྲ་རགས་གཉིས་བཞག་མཛོད་ནས་ཨེ་ནི་མཚན་ཉིད་སྐྱེ་སོགས་བཞི་ཟེར་ནས་སྐྱེ་བ། གནས་པ་ཟེར་བཤད་ཀྱི་འདུག་བ། དེ་ནས་རྒ་བ། དེ་ནས་འཇིག་པ། དེ་མདོ་སྡེ་པ་ཡན་ཆད་ཀྱིས་ཨེ་ནི་འཇིག་པ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་མ་རེད། སྐྱེ་བ་དང་འཇིག་པ་དུས་མཉམ་རེད་ཟེར་ཏེ། དཔེ་འདིར་ད་དཔེ་རིགས་པ་ཞེ་དྲག་བསམ་བློ་བཏང་པ་ཅིག་རེད་ཤག་གོ། འཇིག་པ་ཟེར་ཏེ་ཕྱིས་འབྱུང་གི་རྒྱུ་ལ་རྒྱུའི་དབང་གིས་འཇིག་པ་དེ་འཇིག་པ་རགས་པ་རེད་བ། སྐད་ཅིག་སྐད་ཅིག་གིས་འཇིག་ཡག་དེ། ཁོ་སྐད་ཅིག་གི་རྒྱུ་ཁོ་རས་འཇིག་པའི་བདག་ཉིད་དུ་སྐྱེ་གི་འདུག་བ། སྐད་ཅིག་སྐད་ཅིག་གིས་འཇིག་པ་མེད་ན་འཇིག་པ་རགས་པ་དེ་འགྱུར་བ་རགས་པ་དེ་ཡོང་གི་མ་རེད་བ། རེད་བ། དཔེར་ན་ང་རང་ཚོའི་དུས་བཞི། ཅིག་ཤིང་གི་ལོ་མ་ལ་སོགས་པ་དེ་ཚོའི་གྲས་འགྱུར་བ་ང་ཚོ་མཐོང་བསྡད་ཡ་དེ་ཁོ་ར་ཟླ་བ་ཁ་ཤས་ནང་གི་འགྱུར་བ་དེ་བདུན་ཕྲག་གཅིག་གི་ནང་ལ་འགྱུར་དགོས་རེད་བ། བདུན་ཕྲག་གཅིག་གི་ནང་ལ་མཐོང་བསྡད་ཡ་གི་འགྱུར་བ་དེ་ཞག་རེ་རེ་ལ་དགོས་ཀྱི་རེད་བ། ཞག་རེ་རེ་ནང་གི་འགྱུར་བ་དེ་ཆུ་ཚོད་རེ་རེ་ནང་ལ། ཆུ་ཚོད་རེ་རེ་ནང་གི་འགྱུར་བ་དེ་སྐར་མ་རེ་རེ་ནང་ལ། སྐར་མ་རེ་རེ་ནང་གི་འགྱུར་བ་དེ་སྐར་ཆ་རེ་རེ་ནང་ལ་འགྲོ་བ་རེད། ས་སྐད་ཅིག་སྐད་ཅིག་གིས་འཇིག་པ་ཞིག་མེད་ན། ང་རང་ཚོ་མཐོང་བསྡད་ཡག་གི་འཇིག་པ་རགས་པ་དེ། འགྱུར་བ་རགས་པ་དེ་ཡོང་ཐུབ་ཀྱི་མ་རེད་བ། ས་དེ་འདྲ་ཡིན་དུས་ཙང་ནས་འཇིག་པ་སྐད་ཅིག་སྐད་ཅིག་གིས་འཇིག་པའི། དེ་འདྲ་གི་འཇིག་པ་དེ་ཕྱིས་འབྱུང་གི་རྒྱུ་ལ་ལྟོས་པ་མ་རེད། ཁོ་ར་སྐྱེ་བྱེད་ཀྱི་རྒྱུ་ཁོ་རས་འཇིག་པའི་བདག་ཉིད་དུ་སྐྱེས་པ་རེད། ས་དེ་འདྲ་ཡིན་དུས་ཙང་ནས་སྐྱེ་བ་དང་འཇིག་པ་དུས་མཉམ་ཟེར་ལབ་དུས་ཧོབ་ཏེ་ཁ་ལ་མ་བསྡད་པ་ཞིག་འདུག་བ། སྐྱེས་ཟེར་ལབ་དུས་ཚུར་གྲུབ་པ་རེད་བ། འཇིག་ཟེར་ལབ་དུས་ཕར་མེད་སོང་བ་རེད་བ། དེ་དུས་མཉམ་དུ་བྱུང་བ་རེད་ཟེར་ལབ་ན་མ་བསྡད་པ་ཞིག་འདུག་བ། དེ་བསམ་བློ་བཏང་ཡོང་དུས་དེ་དངོས་གནས་དྲང་གནས་ཁོ་གནད་འགག་འདུག་བ། བྱས་ཙང་འོ་དེ་ལྟ་བུའི་སྒོ་ནས་ག་རེ་ཟེར་དེ་ཡིན་ཅིག་མིན་ནི། འོ་བྱས་ནས་འོ་ད་རྒྱུད་རེ་དང་ཨེ་ནི་རང་རང་གི་འབྲས་བུ་དེ་འདྲ་སྐྱེ་ཡག་གི་ཅིག་སྐྱེ་བསམ་པའི་འདུ་ཤེས་དེ་འདྲ་ག་གེ་ཡོད་མ་རེད། ཁོ་ར་ཆོས་ཉིད་རེད། ད་ང་རང་དེང་སང་དཔེར་ན་ཨེ་ཝོ་ལུ་ཤན་ཟེར་ཡག་ཁོ་ཏག་ཏག་འགྲོ་བསྡད་ཀྱི་ཡོད་དེ། དེ་ཚོ་ཏག་ཏག་འགྲོ་བསྡད་ཀྱི་འདུག་ག། ཁོ་ར་ཁོ་ར་རྒྱུ་དང་རྐྱེན་གྱི་བྱེད་པས་ཨེ་ནི་འགྱུར་བ་སྣ་ཚོགས་འདུག་འགྲོ་བསྡད་ཡག། ཐོག་མར་འཛམ་བུ་གླིང་སྟོང་པའི་བསྐལ་པ་ནས་ཨེ་ནི་ཆགས་པའི་བསྐལ་པ། ད་གནས་པའི་བསྐལ་པ་ཟེར་ཡ་དེ་ད་ཁོ་སྐད་ཅིག་སྐད་ཅིག་ཏུ་འཇིག་འགྲོ་གི་ཡོད་རེད། རེད་དེ་ཡིན་ནའི་ད་ཁོ་ལྟོས་ས་ལྟོས་འཇོག་གི་ཡང་ཅིག་ཆགས་པ་དང་འཇིག་པ་འདི་བར་ལ་གནས་པ་ཅིག་བཞག་ཐུབ་ཀྱི་རེད་པ། ད་འདུག་བྱས་ནས་འགྲོ་བསྡད་ཡ་དེ་ཡིན་ན་ཚང་མ་ལ་ཁོ་ར་ཆོས་ཉིད་ཀྱི་འདུག་འགྲོ་བསྡད་ཡ་ཅིག་མ་གཏོགས། ད་དེ་ལ་ཡ་ང་རང་ཚོ་ལ་བདེ་སྡུག་གི་རྐྱེན་བྱེད་མཁན་དེ་ཚོའི་གྲས་ད་ལས་དང་འབྲེལ་བ་བཤད་ཀྱི་ཡོད་རེད། ཤེས་སོང་ང་། སྤྱིར་བཏང་རྡུལ་ཕྲ་རབ་སྔ་མ་སྔ་མས་ཕྱི་མ་ཕྱི་མ་སྐྱེས་ནས་རྡུལ་ཕྲ་རབ་ལས་ཨེ་ནི་འབྱུང་བ་ནམ་མཁའ། ད་རྡུལ་ཕྲ་རབ་ཕལ་ཆེར་ཤེས་ཤོག་རེད། ནམ་མཁའི་རྡུལ་ཟེར་ཡ་ཅིག་དུས་འཁོར་ནས་གསུང་གི་འདུག་ག། དཔེར་ནམ་མཁའི་རྡུལ་ལ་བརྟེན་ནས་ནམ་མཁའ་སྟོང་པ་ཆགས་ཡ་དེ་རྡུལ་ཕྲ་རབ་ལ་བརྟེན་ནས་ཡོང་བསྡད་བཤད་ཀྱི་འདུག་ག། དེ་ནས་ཨེ་ནི་འབྱུང་བ་མེ་ག་ད་འབྱུང་བ་རླུང་། ད་གཡོ་བའི་རང་བཞིན་གྱི་འབྱུང་བ་རླུང་། དེ་ལྷག་པ་རང་ལ་གོ་དགོས་ཀྱི་ཨ་ཡོད། ཁོ་རང་གཡོ་བའི་རང་བཞིན་གྱི། དེ་ནས་ཨེ་ནི་འབྱུང་བ་དྲོད། མེ་གི་རང་བསམ་བཏང་ཡོད་མ་རེད། ཁོ་དྲོད་རེད་ཤག། འབྱུང་བ་དྲོད་ཀྱི་ཐོག་ནས་ད་ག་ད་ཨེ་ནི་འབྱུང་བ་ཆུ། འབྱུང་བ་ཆུ་ལ་བརྟེན་ནས་འབྱུང་བ་སྲ་ཞིང་མཁྲེགས་པ་ཟེར་ཡག་གི་ད་འབྱུང་བ་རགས་པ་དེ་འདུག་སེ་ཡོང་བསྡད་མཁན་ཅིག། ཁོ་ཆོས་ཉིད་རེད་པ་དེ། ད་འཛམ་བུ་གླིང་འདི་ཕར་སྟོང་འགྲོ་དུས་ཙང་ནས་ཨེ་ནི་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། ད་ནང་གི་འབྱུང་བ་ལ་བྱེད་དུས་ཙང་ནས་རྣམ་ཤེས་འདི་ག་གནོད་པས་བཅག་ནས། ད་ས་ཆུ་མེ་རླུང་། ཨེ་ནི་ནམ་མཁའ་རྣམ་ཤེས་ཟེར་ནས་བཤད་འདུག་པ། ཨེ་ནི་ནམ་མཁའ་ལ་ཡ་ནང་རྣམ་ཤེས་ལ་སྦྱར་བཞག་པ་ཅིག་འདུག་ག། སྟོང་པ་དང་པོ། སྟོང་པ་གཉིས་པ། སྟོང་པ་གསུམ་པ་ཟེར་ནས་ཡང་འདུག་སེ་མར་སྦྱར་ཡ་ཅིག་འདུག་ག། ཨོ་དེ་འདྲ་རེད་ཤག། བྱས་ན་གང་ལྟར་ཨེ་ནི་སྐྱེ་ཞིང་འཇིག་པ་དེ་ཐམས་ཅད་ལོ་རང་རང་གི་རྒྱུ་དང་། ཨེ་ནི་སྡུག་བསྔལ་གྱི་རྟེན་བྱེད་མཁན། བདེ་སྡུག་གི་རྟེན་བྱེད་མཁན་དེ་ཚོའི་གྲས་དེ་ཨེ་ནི་ལས་དང་འབྲེལ་བ་ཡོད་བསྡད་པ། ཨོ་འདུག་ཟེར་ནས་ཨེ་ནི་བྱུང་བ་རེད། ད་དེ་གསུངས་པ་རེད། ཨ་ལས་དེ་ཅིག་བསྒྱུར་དགོས་མ་རེད། བསྒྱུར་ཞིག། ད་དེ་ནས་མར་བྱས་ནས་ག་པར་སླེབས་སོང་དེ། ཕྱི་རོལ་གྱི་རྟེན་ཅིང་འབྲེལ་པར་འབྱུང་བ་རྐྱེན་དང་འབྲེལ་བ་ཇི་ལྟར་བརྟག་ཞེ་ན། ཁམས་དྲུག་འདུས་པའི་ཕྱིར་ཏེ། ཁམས་དྲུག་པོ་གང་དག་འདུས་པའི་ཕྱིར་ཞེ་ན། འདི་ལྟ་སྟེ། ས་དང་ཆུ་དང་མེ་དང་རླུང་དང་ནམ་མཁའ་དུས་ཀྱི་ནམ་མཁའ་དང་ས། དུས་ཀྱི་ཁམས་རྣམས། ད་མུ་སྟེགས་པའི་དུས་རྟག་པ་ཟེར་གྱི་ཡོད་རེད། ད་དེ་འདྲ་ཡིན་ན་ད་ག་འདྲ་ཡིན་མི་ཤེས་ན་དེ། ཁམས་རྣམས་འདུས་པ་ལས་ཕྱི་རོལ་གྱི་རྟེན་ཅིང་འབྲེལ་པར་འབྱུང་བ་རྐྱེན་དང་འབྲེལ་བར་བལྟའོ། དེ་ལ་ས་ཡི་ཁམས་ནི་ས་བོན་བརྟེན་པའི་ཕྱིར། དེ་ལ་ས་ཡི་ཁམས་ནི་ས་བོན་བརྟེན་པའི་བྱ་བ་བྱེད་དོ། ཆུ་ཡི་ཁམས་ནི་ས་བོན་བརླན་པའི་བྱ་བ་བྱེད་དོ། མེ་ཡི་ཁམས་ནི་ས་བོན་ཡོངས་སུ་དྲོ་བའི་བྱ་བ་བྱེད་དོ། རླུང་གི་ཁམས་ནི་ས་བོན་འབུ་བའི་བྱ་བ་བྱེད་དོ། ནམ་མཁའི་ཁམས་ནི་ས་བོན་ལ་མི་སྒྲིབ་པའི་བྱ་བ་བྱེད་དོ། ད་སྤྱིར་ནམ་མཁའ་ལ་བུ་ག་ནམ་མཁའ་ཟེར་ཅིག། དེ་ཕལ་ཆེར་བུ་ག་ནམ་མཁའ་དང་འདྲ། ད་ནམ་མཁའ་གཉིས་ཆ་ལ་བཞག་ཆོག་མི་འགྲོ། དུས་ནི་ས་བོན་འགྱུར་བའི་བྱ་བ་བྱེད་དོ། རྐྱེན་འདི་རྣམས་མེད་པར་ས་བོན་ལས་མྱུ་གུ་མངོན་པར་འགྲུབ་པར་མི་འགྱུར་གྱི། ནམ་ཕྱི་རོལ་གྱི་སའི་ཁམས་མ་ཚང་བ་མེད་པར་འགྱུར་ལ། དེ་བཞིན་དུ་ཆུ་དང་མེ་དང་རླུང་དང་ནམ་མཁའ་དང་དུས་ཀྱང་མ་ཚང་བ་མེད་པར་འགྱུར་ཏེ། ཐམས་ཅད་འདུས་པ་ལས་ས་བོན་འགགས་པ་ན་དེ་ལས་མྱུ་གུ་མངོན་པར་འགྲུབ་པར་འགྱུར་རོ། དེ་ལ་སའི་ཁམས་ཀྱང་འདི་སྙམ་དུ་བདག་གིས་ས་བོན་བརྟེན་པའི་བྱ་བ་བྱའོ་སྙམ་དུ་མི་སེམས་སོ། དེ་བཞིན་དུ་ཆུའི་ཁམས་ནི་ད་ལྟར་གཅིག་པ་རེད། རླུང་གི་ཁམས་ཀྱང་འདི་སྙམ་དུ། དུས་ཀྱང་འདི་སྙམ་དུ། ས་བོན་ཡང་འདི་སྙམ་དུ། བདག་གི་མྱུ་གུ་འདི། འོན་ཀྱང་རྐྱེན་འདི་དག་ཡོད་ལ་ས་བོན་འགགས་པ་ན་མྱུ་གུ་མངོན་པར་འགྲུབ་པར་འགྱུར་ཏོ། བྱས་ནས་ད་འདི་དེ་ཁོ་རང་ཆོས་ཉིད་རེད། ད་བྱས་ཙང་ང་རང་ཚོས་དཔྱད་པ་བྱས་ཡོང་དུས་ཙ་ནས་རིགས་པ་བཞི་ཟེར་ནས་འཐད་སྒྲུབ་ཀྱི་རིགས་པ། འཐད་སྒྲུབ་ཀྱི་རིགས་པའི་གཞི་བཅོལ་ས་དེ་བྱ་བ་བྱེད་པའི་རིགས་པ་དང་ཨེ་ནི་ལྟོས་པའི་རིགས་པ་གཉིས་སྒང་ལ་ད་འབྲེལ་ནས་འགྲོ་དགོས་རེད་པ་ད། ད་དེའི་དེ་ཡ་གཏུགས་ཡོང་དུས་ཙ་ནས་ཆོས་ཉིད་ཀྱི་རིགས་པའི་སྒང་གཏུགས་ཡོང་འདུག་ག་འདུག་ཟེར་ན་ད། རིགས་པ་རྣམ་པ་བཞིའི་སྒོ་ནས་དཔྱད་ཟེར་ཡ་དེ་འདུག་སེ་འགྲོ་གི་རེད། ན། ཇི་ལྟར་ཐོས་པའི་དོན་ལ་རིགས་པ་བཞི། ཉིན་དང་མཚན་དུ་ཚུལ་བཞིན་རབ་བརྟགས་ནས། བསམ་བྱའི་གནས་ལ་བསམ་ལས་བྱུང་བ་ཡི། རྣམ་དཔྱོད་བློ་ཡིས་ཐེ་ཚོམ་ཆོད་པར་ཤོག་ཟེར་ཡ་དེ། འོ་ད་འདུག་ཟེར་ནི། ཆོས་ཉིད་ཀྱི་རིགས་པ་ཟེར་ཡ་དེ་རེད་ཤག་འོན་ཀྱང་འདི་དག་ཡོད་ལ་ས་བོན་འགགས་པ་ན་མྱུ་གུ་མངོན་པར་འགྲུབ་པར་འགྱུར་རོ། དེ་བཞིན་དུ་མེ་ཏོག་ཡོད་ན་འབྲས་བུའི་བར་དུ་མངོན་པར་འགྲུབ་པར་འགྱུར་ཏེ། མྱུ་གུ་དེའང་བདག་གིས་མ་བྱས་གཞན་གྱིས་མ་བྱིན་པས། གཉིས་ཀས་མ་བྱས་དབང་ཕྱུག་གིས་མ་བྱས་དུས་ཀྱིས་མ་བསྒྱུར། རང་བཞིན་གྱིས་མ་བྱུང་རྒྱུ་མེད་པ་ལས་ཀྱང་མ་སྐྱེས་ཏེ། འོན་ཀྱང་ས་དང་ཆུ་དང་མེ་དང་རླུང་རྣམས་གང་གིས་སོ། དེ་ལྟར་ཕྱི་རོལ་གྱི་རྟེན་ཅིང་འབྲེལ་པར་འབྱུང་བ་རྐྱེན་དང་འབྲེལ་བར་བལྟའོ། དེ་ལ་ཕྱི་རོལ་གྱི་རྟེན་ཅིང་འབྲེལ་པར་འབྱུང་བ་རྣམ་པ་ལྔར་བལྟ་སྟེ། ལྔ་གང་ཞེ་ན། རྟག་པ་མ་ཡིན་པ་དང་། ཆད་པ་མ་ཡིན་པ་དང་། འཕོ་བ་མ་ཡིན་པ་དང་། རྒྱུ་རྣམ་པར་མི་འགྱུར་བ་ཅིག་འབྲས་བུ་ལ་འཕོ་ཡ་ཟེར་མིན་འགྲོ། འཕོ་བ་མ་ཡིན་པ་དང་། རྒྱུ་ཆུང་ངུ་ལས་འབྲས་བུ་ཆེན་པོ་མངོན་པར་འགྲུབ་པ་དང་། དེ་དང་འདྲ་བའི་རྒྱུད་དོ། ཇི་ལྟར་རྟག་པར་མ་ཡིན་ཞེ་ན། གང་གི་ཕྱིར་མྱུ་གུའང་གཞན་ལ་ས་བོན་ཡང་གཞན་ཏེ། མྱུ་གུ་གང་ཡིན་པ་དེ་ཉིད་ས་བོན་མ་ཡིན་ལ། ས་བོན་གང་ཡིན། ས་བོན་འགགས་པ་ལས་མྱུ་གུ་འབྱུང་བ་མ་ཡིན། མ་འགགས་པ་ལས་ཀྱང་མ་ཡིན་གྱི། ས་བོན་ཡང་འགགས་ལ་དེ་ཉིད་ཀྱི་ཚེ་མྱུ་གུ་ཡང་འབྱུང་སྟེ། དེའི་ཕྱིར་རྟག་པར་མ་ཡིན་ནོ། ཇི་ལྟར་ཆད་པ་མ་ཡིན་ཞེ་ན། སྔོན་འགགས་པའི་ས་བོན་ལས་མྱུ་གུ་སྐྱེ་བ་མ་ཡིན། མ་འགགས་པ་ལས་ཀྱང་མ་ཡིན་གྱི། ས་བོན་ཡང་འགགས་ལ་དེ་ཉིད་ཀྱི་ཚེ། སྲང་མདའི་མཐོ་དམན་བཞིན་དུ་མྱུ་གུ་སྐྱེ་བས་དེའི་ཕྱིར་ཆད་པ་མ་ཡིན་ནོ། ཇི་ལྟར་འཕོ་བ་མ་ཡིན་ཞེ་ན། བྱས་ཙང་ད་གང་ལྟར་ཅིག་རྒྱུས་འབྲས་བུ་སྐྱེད་ཟེར་ཡ་ཅིག་ད་ང་ཚོ་མཐོང་ཆོས་ལ་ཡོད་རེད་པ་ད། བྱས་ཙང་ཁོ་བོད་ཀྱི་དངོས་པོ་རང་མཚན་པ་ཅིག་ཡོད་པའི་སྒྲུབ་བྱེད་དེ་བོད་ཀྱི་རྒྱུ་འདུག་རྒྱུས་འབྲས་བུའི་རྣམ་པ་ག་འདྲ་བྱུང་དང་མ་ཡོང་རྒྱུ་ལ་རག་ལས་ཀྱི་འདུག་ག་བྱས་ཙང་རྒྱུའི་དབང་གིས་ཡོང་གི་འདུག་ག་ཟེར། ད་འདི་བློས་བཞག་ཙམ་མ་རེད། རྟོག་བཏགས་ཙམ་མ་རེད། ཁོ་དངོས་པོ་ལ་རང་མཚན་ཅིག་ཡོད་ནས་འདི་ཡོང་གི་ཡོད་རེད་ཟེར་ནས་ད་སྒྲུབ་བྱེད་དེ་འདི་བཀོད་ཡོང་གི་ཡོད་རེད་པ། ས་འདི་འདྲ་ཡིན་དུས་ཙང་ནས་ད་རྒྱུ་ཡི་ངོས་ནས་བརྟགས་ནས་རྡོ་རྗེ་གཟེགས་མའི་གཏན་ཚིགས། བདག་ལས་སྐྱེ་བ། གཞན་ལས་སྐྱེ་བ། གཉིས་ཀ་ལས་སྐྱེ་བ། རྒྱུ་མེད་ལས་སྐྱེ་བ་དེ་ལ་བཀག་ཡག་དེ་བྱས། དེ་ནས་རྒྱུ་ལ་དཔྱོད་པ་རྡོ་རྗེ་གཟེགས་མའི་གཏན་ཚིགས་བྱས། ད་འདི་ནས་ནི་ངོ་བོ་ལ་དཔྱོད་པ་གཅིག་དུ་བྲལ་གྱི་གཏན་ཚིགས། གཅིག་དང་དུ་མའི་ད་དཔྱད་པ་བྱས་ནས་གོ་ད་གདགས་གཞི་དང་བཏགས་ཆོས་ཕལ་ཆེར་རེད། དེ་འདྲ་གི་ཐོག་ནས་དཔྱད་པ་བྱས་ནས་སྤྱི་དང་བྱེ་བྲག་ཟེར་བ་འདི་བ་དཔྱད་པ་འདུག་སེ་བྱས་ནས་ད་ངོ་བོ་ལ་དཔྱོད་པ་ནི་གཅིག་དུ་བྲལ་གྱི་གཏན་ཚིགས། དེ་ནས་འབྲས་བུའི་ངོས་ནས་དཔྱད་ཡ་དེ་ཡོད་མེད་སྐྱེ་འགོག་གི་གཏན་ཚིགས། ད་ངོ་བོ་ཉིད་ཀྱིས་ཡོད་པ་གཞི་བཞག་ཅིག་བཤད་ཡོང་དུས་ཙང་ནས་ངོ་བོ་ཉིད་ཀྱིས་ཡོད་ན་སྐྱེ་བྱེད་ཀྱི་རྒྱུས་བྱ་བ་བྱེད་ཡ་གི་མི་འདུག་ཁོ་ཡོད་ཡོད་པ་རེད། ངོ་བོ་ཉིད་ཀྱིས་མེད་ན་རྒྱུས་སྐྱེ་ཐུབ་ཡ་མེད་པ། བྱས་ཙང་ཀ་ཡོད་ཕྱིར་ཡོད་པ་སྐྱེ་མིན་ཏེ། མེད་ཕྱིར་མེད་པ་སྐྱེ་བ་མིན་ཟེར་སྟོང་ཉིད་70་པ་ཡིན་ན་ཅི་ན་གསུངས་ཡོད་རེད། བྱས་ཙང་ཀ་འབྲས་བུ་ལ་དཔྱོད་པ་ཨེ་ནི་ཡོད་མེད་སྐྱེ་འགོག་གི་གཏན་ཚིགས། ད་དེ་ཀུན་ལ་ཕ་གི་ཁྱབ་པ་དེ་རྟེན་འབྲེལ་གྱི་རིགས་པ་དེ་རེད་ཤག་རྟེན་འབྲེལ་གྱི་གཏན་ཚིགས་ཟེར་ཡ་དེ། འོ་ད་རྡོ་རྗེ་གཟེགས་མའི་གཏན་ཚིགས་ལ་སོགས་པ་དེའི་དེ་གི་ཕར་དགག་ཕྱོགས་ལ་ཕ་གི་ད་དགག་རྟགས་སོགས་སོགས་རེད་པས། ད་ཕར་དགག་བསྡད་ཡ་དེ་གཙོ་བོ་ཞེས་གསུངས་བསྡད་ཡ་ཅིག་རེད་འདུག་བ། དེ་སྟོང་ཕྱོགས་ནས་གྲུབ་ཡོང་མཁན་ཅིག་ད་འདི་གི་སྣང་ཕྱོགས་གོ་བ་སླེབས་ཐུབ་མི་འདུག་བ། ད་རིགས་པའི་རྒྱལ་པོ་རྟེན་འབྲེལ་གྱི་གཏན་ཚིགས་ཟེར་ཡ་དེ་གི་སྣང་སྟོང་གཉིས་ཀ་ལ་ཁོས་ཅིག་གྲུབ་ཡོང་གི་འདུག་བ། དེ་ཡང་ཨེ་ནི། རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་བཞིན་འཇིག་རྟེན་ཚུལ་ཡང་སྟོན། རིགས་ཚུལ་ཀུན་ལས་རྒྱལ་པོ་བཞིན། རྟེན་ཅིང་འབྲེལ་འབྱུང་ཚད་མས་བཀག་རྟེན་ཟེར་དུས་ད་ནི་གཞན་ལ་རག་ལས་པའི་སྐད་བཤད་འདུག་བ། རེད་བ། ས་བུདྡྷ་པཱ་ལི་དེ་ནང་དེ་འདྲ་ཡོད་རེད། ངོ་བོ་ཉིད་ཀྱིས་གྲུབ་ན་དེ་ཉིད་བཞག་པས་ཆོག་པས། བརྟེན་ནས་བཏགས་པས་ཅི་བྱ། དེ་རེད་བ། ངོ་བོ་ཉིད་གྲུབ་བསྡད་ཡོད་ན་ཆོས་གང་དང་གང་ཡིན་ན་འདི་རེད་ཟེར་ནས་ཕར་ངོས་ནས་ཡོད་བསྡད་པ་ཅིག་མཛུབ་གུ་བཙུགས་ས་ཡོད་པ་ཡིན་ན་བརྟེན་ནས་བཏགས་དགོས་ཡ་མི་འདུག་ག་ཁོ་མཛུབ་གུ་བཙུགས་ས་ཅིག་མེད་པ་ཡིན་དུས་ཙང་ནས་ ཨེ་ནི་ཕན་གནོད་འབྲེལ་མཁན་དེ་ད་ལྟོས་ནས་གྲུབ་བསྡད་པ་ཅིག་ད་ཕན་ཚུན་རྒྱུ་རྐྱེན་གྱི་ད་རྒྱུ་རྐྱེན་སྣ་ཚོགས་པ་བྱེད་པ་ལ་བརྟེན་ནས་ཨེ་ནི་ཕ་གིར་ཡོང་བསྡད་ཡ་ཅིག་མ་གཏོགས། ཁོ་རང་མཚན་པ་ཞིག་ཕ་གིར་འཛུགས་ཚུགས་མེད་པ་ཡིན་དུས་ཙང་ནས། ངོ་བོ་ཉིད་ཀྱིས་གྲུབ་ན་དེ་ཉིད་བཞག་པས་ཆོག་པས་བརྟེན་ནས་བཏགས་པས་ཅི་བྱ། དེ་བུདྡྷ་པཱ་ལི་ཏའི་ཚིག་རེད། ཚིག་ལྷུག་རེད། འདི་འདྲ་ཞིག་འདུག་བ། དཔེ་ནུས་པ་ཆེན་པོ་རེད་ད། ད་ག་ནང་བཞིན་མགོན་པོ་ཀླུ་སྒྲུབ་རང་གིས། གལ་ཏེ་དངོས་རྣམས་རང་བཞིན་ལས། ཡོད་པར་རྗེས་སུ་ལྟ་བྱེད་ན། དེ་ལྟ་ན་ནི་དངོས་པོ་ཀུན། རྒྱུ་རྐྱེན་མེད་པར་ཁྱོད་ལྟའོ་ཞེས་གསུངས་བཞག་ད་འདི་ཏག་ཏག་འགྲོ་གི་འདུག་ག་དེ་ཡིན། བྱས་ཙང་ཀ་རྒྱུ་རྐྱེན་གྱི་གཅིག་ཕ་གི་ད་བྱེད་པ་འཇུག་ཡག་རུ་ཁོ་ར་ངོ་བོ་ཉིད་ཀྱིས་མ་གྲུབ་པའི་རྟགས་དེ་བརྟེན་ནས་ལྟོས་ནས་གྲུབ་པ་ཡིན་པ་དེ་ད་གསལ་པོ་ཞིག་རེད་བ། ད་འདུག་ཟེར་གསུང་གི་ཡོད་རེད། ད་གང་ལྟར་རྟེན་ཟེར་ཡག་དེ་གི་རྟེན་གཞི་ཆོས་ཉིད་མི་འདོར་ལ། རྟེན་ཟེར་ལབ་དུས་ལྟོས་མེད་རང་དབང་བ་མེད་པ་དེ་གོ་ཡོང་གི་འདུག་བ། རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། འབྱུང་ཟེར་དུས་ཙང་ནས་ཕ་གི་ཕན་གནོད་བཟང་ངན་རྒྱུ་འབྲས་ཀྱི་དེ་ཡི་དེ་གོ་ཡོད་བསྡད་པ་ཞིག་གོ་ཐུབ་འདུག་བ། རྟེན་གཞི་ཆོས་ཉིད་མི་འདོར་ལ། འབྱུང་ཞེས་འཇིག་རྟེན་ཚུལ་ཡང་སྟོན། བྱས་ནས་ཨོ་ད། བྱས་ཙང་རྟེན་འབྱུང་ཟེར་ཡག་དེ་གི་ད་མཐའ་གཉིས་སེལ་ཡག་གི། ད་མཐའ་གཉིས་སེལ་ལུགས་ཟེར་ཡག་དེ་ད་ཡང་ཁོ་གང་ལྟར་ཅིག་སྟོང་པའི་རྟེན་འབྱུང་ཕྲ་མོའི་གོ་བ་ཡག་པོ་ཆགས་ནས་སྟོང་པ་ལ་ཕ་གི་ག་ཚད་ཀྱི་ཕ་གི་ངེས་ཤེས་སྐྱེས་པའི་ཚོད་ཀྱིས་བརྟེན་ནས་བཏགས་ཙམ་ལ་ཚུར་ངེས་པ་འདྲེན་ཡག་ཅིག་ད་བརྟེན་ནས་བཏགས་ཙམ་ཡིན་པ་འདི་བསམ་བློ་ཞིག་བཏང་ཡོང་དུས་ཙང་ནས་ངོ་བོ་ཉིད་ཀྱིས་མ་གྲུབ་པ་ལ་ཕར་ངེས་པ་དྲངས་ཡོང་མཁན་ཅིག་གི། འོ་ད་སྣང་སྟོང་གཉིས་པོ་དེ་འགལ་མེད་ཙམ་དུ་མ་ཟད་པའི་ཕ་གི་སྣང་ཙམ་པ་རྒྱུ་མཚན་དུ་བྱས་ནས་ངོ་བོ་ཉིད་གྲུབ་པས་སྟོང་བ། ངོ་བོ་ཉིད་གྲུབ་པས་སྟོང་བ་ཡིན་དུས་ཙང་ནས་རྒྱུ་རྐྱེན་རྟེན་འབྲེལ་སྣ་ཚོགས་པ་འདི་ཡོང་གི་ཡོད་པ་དེའི་དེ་འདུག་ཟེར་ནས། ད་སྣང་སྟོང་གཉིས་པོ་དེ་ནམ་ཞིག་རེས་འཇོག་མེད་པར་ཅིག་ཅར་དུ། རྟེན་འབྲེལ་མི་བསླུ་བར་མཐོང་བ་ཙམ་ཉིད་ནས། ངེས་ཤེས་ཡུལ་གྱི་འཛིན་སྟངས་ཀུན་འཇིག་ན། དེ་ཚེ་ལྟ་བའི་བྱ་བ་རྫོགས་པ་ལགས་ཟེར་ནས་གསུངས་ཤག་ད་རྫུས་འདྲ་རེད་ཤག་ད་བསམ་བློ་ཞིབ་པོ་བཏང་ནས་ཡོང་དགོས་རེད་མ་གཏོགས་ལས་སླ་པོ་ཅིག་ཡོད་མ་རེད། འོ་དེ་འདྲ་རེད་ཤག་འོ་བྱས་ནས། དེ་བཞིན་དེ་ལྟར་ཕྱི་རོལ་གྱི་རྟེན་ཅིང་འབྲེལ་པར་འབྱུང་བ་རྐྱེན་དང་འབྲེལ་བར་བལྟའོ། དེ་ལ་ཕྱི་རོལ་གྱི་རྟེན་ཅིང་འབྲེལ་པར་འབྱུང་བ་རྣམ་པ་ལྔར་བལྟ་སྟེ། ལྔ་གང་ཞེ་ན། དེ་གཅིག་བྲིས་སོ་ད། ཇི་ལྟར་རྟག་པ་མ་ཡིན། རྟག་པར། ཇི་ལྟར་རྟག་པར་མ་ཡིན་ཞེ་ན། གང་གི་ཕྱིར་མྱུ་གུའང་གཞན་ལ་ས་བོན་ཡང་གཞན་ཏེ། མྱུ་གུ་གང་ཡིན་པ་དེ་ཉིད་ས་བོན་མ་ཡིན་ལ། ས་བོན་འགགས་པ་ལས་མྱུ་གུ་འབྱུང་བ་མ་ཡིན། མ་འགགས་པ་ལས་ཀྱང་མ་ཡིན་གྱི། ས་བོན་ཡང་འགགས་ལ་དེ་ཉིད་ཀྱི་ཚེ་མྱུ་གུ་ཡང་འབྱུང་སྟེ། དེའི་ཕྱིར་རྟག་པ་མ་ཡིན་ནོ། ཇི་ལྟར་ཆད་པ་མ་ཡིན་ཞེ་ན། སྔོན་འགགས་པའི་ས་བོན་ལས་མྱུ་གུ་སྐྱེ་བ་མ་ཡིན། མ་འགགས་པ་ལས་ཀྱང་མ་ཡིན་གྱི། ས་བོན་ཡང་འགགས་ལ་དེ་ཉིད་ཀྱི་ཚེ། སྲང་མདའི་མཐོ་དམན་བཞིན་དུ་མྱུ་གུ་སྐྱེ་བས། དེའི་ཕྱིར་ཆད་པ་མ་ཡིན། ཇི་ལྟར་འཕོ་བ་མ་ཡིན་ཞེ་ན། གང་གི་ཕྱིར་མྱུ་གུའང་གཞན་ལ་ས་བོན་ཡང་གཞན། མྱུ་གུ་གང་ཡིན་པ་དེ་ཉིད་ས་བོན་མ་ཡིན་ཏེ། དེའི་ཕྱིར་འཕོ་བ་མ་ཡིན་ནོ། ཇི་ལྟར་རྒྱུ་ཆུང་ངུ། ད་དེ་བྱས། ད་ངས་འདི་མར་ཕྱིན་ཅིང་ཀློག་བཞིན་འདུག་ད། དེ་བཞིན་དུ་མ་རེད། དེ་ལྟར་ཕྱི་རོལ་གྱི་རྟེན་ཅིང་འབྲེལ་པར་འབྱུང་བ་རྣམ་པ་ལྔར་བལྟའོ། དེ་བཞིན་དུ་ནང་གི་རྟེན་ཅིང་འབྲེལ་པར་འབྱུང་བའང་གཉིས་ཀྱི་ཕྱིར་འབྱུང་སྟེ། གཉིས་གང་ཞེ་ན། འདི་ལྟ་སྟེ། རྒྱུ་དང་འབྲེལ་བ་དང་རྐྱེན་དང་འབྲེལ་བའོ། ད་ཉེར་ལེན་གྱི་རྒྱུ་དང་ལྷན་ཅིག་བྱེད་རྐྱེན་དེ་འདྲ་གསུང་གི་ཡོད་ས་རེད། དེ་ལ་ནང་གི་རྟེན་ཅིང་འབྲེལ་པར་འབྱུང་བ་རྒྱུ་དང་འབྲེལ་བ་གང་ཞེ་ན། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས་ཞེས་བྱ་བ་ནས་སྐྱེ་བའི་རྐྱེན་གྱིས་རྒ་ཤི་ཞེས་བྱ་བའི་བར་དུའོ། ད་འདུ་བྱེད་ཀྱི་རྟེན་འབྲེལ་ལ་ཡང་ད་རིགས་གཉིས་བཞག་ད་ཅིག་གི་རྣམ་བྱང་གི་ཕྱོགས་དེ་གཅིག་བཞག་ཐུབ་དགོས་རེད་པ། དེ་ནས་ད་འདི་ཀུན་ནས་ཉོན་མོངས་ཕྱོགས་དེ་གཙོ་བོ་གསུང་གི་ཡོད་རེད། ད་ཀུན་ནས་ཉོན་མོངས་ཕྱོགས་དེ། དེ་ལ་ནང་གི་རྟེན་ཅིང་འབྲེལ་པར་འབྱུང་བ་རྒྱུ་དང་འབྲེལ་བ་གང་ཞེ་ན། གང་འདི་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས་ཞེས་བྱ་བ་ནས་སྐྱེ་བའི་རྐྱེན་གྱིས་རྒ་ཤི་ཞེས་བྱ་བའི་བར་དུའོ། ད་སྡུག་བསྔལ་མི་འདོད་པ་ཞིག་རེད་བ། ད་ང་རང་ཚང་མ་ལ་རེད་བ། སྡུག་བསྔལ་མི་འདོད་པ་རེད་དེ། ཨ་ནི་གང་ལྟར་སྡུག་བསྔལ་མང་པོ་ཞིག་ང་ཚོ་ཡོང་བསྡད་ཀྱི་འདུག་བ། སྡུག་བསྔལ་མང་པོ་ཡོང་བསྡད་ཡ་དེ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བ་རེད་མ་གཏོགས་རྒྱུ་མེད་རྐྱེན་མེད་ཀྱི་ཐོག་ནས་གློ་བུར་དུ་བྱུང་བ་ཡང་མ་རེད་བ། མཐར་གཏུགས་ན་སེམས་དུལ་མ་དུལ་གྱི་ཐོག་ནས་ཡོང་གི་ཡོད་རེད་བ། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་རང་གི་ངང་གིས་ཡོད་བཞིན་དུ་ཨེ་ནི་སྡུག་བསྔལ་གྱི་རྒྱུ་ག་རེ་ཟིན་དགོས་ཟེར་ན་ག་རེ་བྱས་འགྲོ་དགོས་ཟེར་ན་ད་མ་རིག་པའི་སྒང་འགྲོ་བསྡད་ཀྱི་འདུག་བ། མི་ཤེས་པའི་དབང་གིས། རེད་བ། ད་གིན་ད་རང་ད་གིན་འགོ་འདོན་ཞུ་ཡག་སྐོར་རེད། ད་མི་མང་པོ་ཅིག་དངོས་པོ་ཡར་རྒྱས་རྐྱང་རྐྱང་བསམ་བློ་བཏང་ནས་དེའི་སྡུག་བསྔལ་སེལ་གྱི་རེད་བསམ་ནས་འདུག་ཟེར་ནས་ཁོས་ནི་ཆགས་སྡང་དཔེ་སྐྱེ་ཡག་ཞེ་པོ་ཅིག་ཆགས། ཨ་ནི་གང་ལྟར་ཅིག་འཛམ་བུ་གླིང་འདི་རྦད་དེ་ཞེ་པོ་ཅིག་ད་གང་ལྟར་ཅིག་སྡུག་ཐོག་སྡུག་བརྩེགས་ཟེར་ཡ་དེ་རེད། རང་བཞིན་གྱི་སྐྱེ་རྒ་ན་འཆིའི་སྡུག་བསྔལ་དེ་འདྲ་ཞིག་ཡོད་པའི་ཐོག་ལ་ད་དུང་མིས་བཟོས་པའི་སྡུག་བསྔལ་མང་པོ་ཞེ་པོ་ཅིག་ད་ང་ཚོ་མྱོང་དགོས་འདུག་བ། ཐབས་སྐྱོ་པོ་ཞེ་པོ་ཅིག་བྱས་ཙང་བ་དེ་འདྲ་ཡིན་དུས་ཙང་ནས་ད་བ་དེ་གི་དེ་གང་ལྟར་ཨེ་ནི་མི་ཤེས་པའི་དབང་གིས་སེམས་མ་ཐུལ་བའི་དབང་གིས་ད་ཡོང་གི་ཡོད་པ་དེ་གསལ་པོ་གསལ་པོ་ཞིག་རེད། དེ་འགྲིག་སོང་། གང་ཞེ་ན། འདི་ལ་མ་རིག་པའི་རྐྱེན་གྱིས་འདུ་བྱེད་རྣམས་ཞེས་བྱ་བ་ནི་སྐྱེ་བ་ཉིད། གལ་ཏེ་མ་རིག་པ་མ་བྱུང་ན་འདུ་བྱེད་རྣམས་ཀྱང་མི་མངོན་པ་ཞིག་དེ་བཞིན་དུ་སྐྱེ་བ་མ་བྱུང་དུ་ཟིན་ན་རྒ་ཤིའི་བར་དུའང་མི་མངོན་པ་ཞིག་ན། འདི་ལྟར་མ་རིག་པ་ཡོད་པ་ལས་འདུ་བྱེད་རྣམས་མངོན་པར་འགྲུབ་པར་འགྱུར་བ་ནས་སྐྱེ་བ་ཡོད་པ་ལས་རྒ་ཤིའི་བར་དུ་མངོན་པར་འགྲུབ་པར་འགྱུར་རོ། དེ་ལ་མ་རིག་པའང་འདི་སྙམ་དུ་བདག་གིས་འདུ་བྱེད་རྣམས་མངོན་པར་འགྲུབ་བོ་སྙམ་དུ་མི་སེམས་སོ། འདུ་བྱེད་རྣམས་ཀྱང་འདི་སྙམ་དུ་བདག་ཅག་ནི་མ་རིག་པས་མངོན་པར་བསྒྲུབས་སོ་སྙམ་དུ་མི་སེམས་པ་ནས་དེ་བཞིན་དུ་སྐྱེ་བའང་འདི་སྙམ་དུ་བདག་གིས་རྒ་ཤི་མངོན་པར་བསྒྲུབ་བོ་སྙམ་དུ་མི་སེམས་ཤིང་རྒ་ཤིའང་འདི་སྙམ་དུ་བདག་ནི་སྐྱེ་བས་མངོན་པར་བསྒྲུབས་སོ་སྙམ་དུ་མི་སེམས་པའི་བར་དུ་སྟེ། འོན་ཀྱང་མ་རིག་པ་ཡོད་པ་ལས་འདུ་བྱེད་རྣམས་མངོན་པར་འགྲུབ་ཅིང་འབྱུང་བར་འགྱུར་བ་ནས་དེ་བཞིན་དུ་སྐྱེ་བ་ཡོད་པ་ལས་རྒ་ཤིའི་བར་དུ་མངོན་པར་འགྲུབ་ཅིང་འབྱུང་བར་འགྱུར་རོ། དེ་ལྟར་ན་ནང་གི་རྟེན་ཅིང་འབྲེལ་པར་འབྱུང་བ་རྒྱུ་དང་འབྲེལ་བར་བལྟའོ། ནང་གི་རྟེན་ཅིང་འབྲེལ་པར་འབྱུང་བ་རྐྱེན་དང་འབྲེལ་བར་ཇི་ལྟར་བལྟ་ཞེ་ན། ཁམས་དྲུག་འདུས་པའི་ཕྱིར་ཏེ། ད་ང་རང་ཚོ་གཅིག་ཕ་གི་ད་ཕལ་ཆེར་འདོད་པ་ཁམས་པ་གཙོ་བོ་ཞིག་གསུང་གི་ཡོད་ས་རེད། ཅིག་ང་ཚོ་རགས་པའི་ཕུང་པོ་ཡོད་བསྡད་པ། ད་གཟུགས་ཅན་གྱི་ཕུང་པོ་ཡོད་བསྡད་པ་འདི་གཞི་བཞག་ཞིག་གསུང་གི་འདུག་ག་འདི་ལྟ་སྟེ་ས་དང་ཆུ་དང་མེ་དང་རླུང་དང་ནམ་མཁའ་དང་རྣམ་པར་ཤེས་པའི་ཁམས་རྣམས་འདུས་པ་ལ་ནང་གི་རྟེན་ཅིང་འབྲེལ་པར་འབྱུང་བ་རྐྱེན་དང་འབྲེལ་བར་བལྟའོ། དེ་ལ་ནང་གི་རྟེན་ཅིང་འབྲེལ་པར་འབྱུང་བའི་སའི་ཁམས་གང་ཞེ་ན། གང་འདི་འདུས་ནས་ལུས་ཀྱི་སྲ་བའི་དངོས་པོ་མངོན་པར་འགྲུབ་པར་བྱེད་པ་འདི་ནི་སའི་ཁམས་ཞེས་བྱའོ། གང་ལུས་སྡུད་པའི་བྱ་བ་བྱེད་པ་འདི་ནི་ཆུའི་ཁམས་ཞེས་བྱའོ། གང་ལུས་ཀྱིས་ཟོས་པ་དང་འཐུང་བ་དང་མཆོད་པ་དང་མྱང་བ་རྣམས་འཇུ་བར་བྱེད་པ་འདི་ནི་མེའི་ཁམས་ཞེས་བྱའོ། གང་ལུས་ཀྱི་དབུགས་ཕྱི་ནང་དུ་རྒྱུ་བའི་བྱ་བ་བྱེད་པ་འདི་ནི་རླུང་གི་ཁམས་ཞེས་བྱའོ། དབུགས་ཕྱི་ནང་དུ་འགྲོ་བ་ཙམ་དུ་མ་ཟད་པའི་རྩ་ཡི་ནང་ལ་ཡ་ཨེ་ནི་ཅིག་གི་ཁམས་རྒྱུ་ཡག་སོགས་པ་ཅིག་དེ་ཚོའི་གྲས་ཚང་མ་ལོག་ཁོ་གཡོ་བའི་བྱ་བ་བྱེད་མཁན་གྱི་འདི་ད་རླུང་གིས་བྱས་ཡོང་གི་ཡོད་རེད་པ། གང་ལུས་ཀྱི་ནང་སྦུབས་ཡོད་པར་ད་བུ་ག་ནང་ག་ཟེར་དེ་འདྲ་བོ་རེད་ཤག་ནང་སྦུབས་ཡོད་པར་བྱེད་པ་འདི་ནི་ནམ་མཁའི་ཁམས་ཞེས་བྱའོ། གང་གདུང་རྒྱུད་ཀྱི་ཚུལ་དུ་ལུས་ཀྱི་མིང་དང་གཟུགས་ཀྱི་མྱུ་གུ་མངོན་པར་འགྲུབ་པར་བྱེད་པ་རྣམ་པར་ཤེས་པའི་ཚོགས་ལྔ་འདུས་པ་དང་ཟག་པ་དང་བཅས་པའི་ཡིད་ཀྱི་རྣམ་པར་ཤེས་པ་གང་ཡིན་པ་འདི་ནི་རྣམ་པར་ཤེས་པའི་ཁམས་ཞེས་བྱའོ། རྐྱེན་འདི་དག་མེད་པར་ལུས་སྐྱེ་བར་མི་འགྱུར་གྱི། ནམ་ནང་གི་སའི་ཁམས་ཚང་ཞིང་དེ་བཞིན་དུ་ཆུ་དང་མེ་དང་རླུང་དང་ནམ་མཁའ་དང་རྣམ་པར་ཤེས་པའི་ཁམས་རྣམས་ཀྱང་ཚང་བར་འགྱུར་ལ། ཐམས་ཅད་འདུས་པ་དེ་ལས་མངོན་པར་འགྲུབ་པར་འགྱུར་རོ། དེ་ལ་སའི་ཁམས་ཀྱང་འདི་སྙམ་དུ་བདག་གིས་འདུས་ནས་ལུས་ཀྱི་སྲ་བའི་དངོས་པོ་མངོན་པར་འགྲུབ་བོ་སྙམ་དུ་མི་སེམས་སོ། ད་གཅིག་པར་བྱ་སྟེ་མར། ལུས་ཀྱང་འདི་སྙམ་དུ་བདག་ནི་རྐྱེན་འདི་དག་གིས་བསྐྱེད་དོ་སྙམ་དུ་མི་སེམས་མོད་ཀྱི། འོན་ཀྱང་རྐྱེན་འདི་དག་ཡོད་ན་ལུས་སྐྱེ་བར་འགྱུར་རོ། དེ་ལ་སའི་ཁམས་ནི་བདག་མ་ཡིན་སེམས་ཅན་མ་ཡིན། ད་འདུག་ཟེར་བཞག་ད་འདི་ཕར་བཏགས་དོན་བཙལ་ནས་ཕྱིན་པ་ཡིན་ན་ཕར་རྙེད་རྒྱུ་མེད་པ་འདི་ཕལ་ཆེར་གསུང་གི་འདུག་ཟེར་རེད། སྐྱེ་བ་པོ་དང་གསོ་བ་པོ་དང་ཞེ་སྡང་གཏི་མུག་ནི། དེ་ལྟར་མ་རིག་པ་ཡོད་པས་ཡུལ་རྣམས་ལ་འདོད་ཆགས་དང་ཞེ་སྡང་དང་གཏི་མུག་འཇུག་སྟེ། ད་ད་གིན་གོང་དུ་བཤད་ཡ་དེ་རེད། རེད་དང་ཨེ་ནི། ཁ་ས་ཞུས་པ་ཡིན་པ་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་པས་ཨེ་ནི། ཆགས་སྡང་སྐྱེ་གི་ཡོད་པ་དེ་གསལ་པོ་ཞེ་པོ་ཅིག་རེད་ཤག་དེ། ཇི་ཙམ་གྱི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་ཤུགས་ཆུང་རུ་ཕྱིན་པའི་ཚོད་ཀྱིས་ཆགས་སྡང་རགས་པ་སྐྱེ་ཡ་དེ། ཉེ་ཆར་ད་ངའི་ངོ་ཤེས་པ་ཞིག་གིས་འདི་ཟེར་གྱི་འདུག་རྒྱ་ནག་ལ་ཡོད་བསྡད་པའི་ཁོན་ཊམ་ཕི་སི་སི་ཅིག་གིས་རྩོམ་ཡིག་བྲིས་བཞག་པ་ཅིག་ཁ་སང་ངས་ལབ་སོང་ཡིན་ཏེ། ཁ་སང་ལབ་མ་སོང་ཨ། ས་ང་དེ་དོགས་པ་ཅིག་ཡོད་རེད། ཅིག་ད་ལོ་མང་པོའི་གོང་ནས་རེད། ཅིག་ཁོན་ཊམ་ཕི་སིག་སི། ཁོན་ཊམ་ཕི་སི་སིསི་ཊི། ཅིག་དངོས་གནས་ཅིག་ཡུལ་གྱི་ངོས་ནས་གྲུབ་མེད་པ་ཅིག་ད་ག་ཅིག་བི་གའི་རྣམ་དཔྱོད་ཀྱི་ཐོག་ནས་ཅིག་བཤད་རྒྱུ་ཡོད་པ་ཙམ་མ་ཡིན་པའི་སེམས་ཀྱི་གཏིང་ནས་དོན་དངོས་པོའི་ངོས་ནས་གྲུབ་པ་ཅིག་མེད་བསྡད་པ་ཅིག་གི་བསམ་བློའི་ནང་ལ་དཔེ་ཁོ་ཐག་ཆོད་མཁན་གྱི་མི་དེ་ཚོའི་གྲས་ལ་དཔེ་ཆགས་སྡང་སྐྱེ་ཡག་གི་ཁྱད་པར་འདུག་ག་མི་འདུག་ག་ཞིབ་འཇུག་བྱེད་དགོས་ཀྱི། ངས་ངོ་ཤེས་པ་དེ་འདྲ་ལ་ཚར་ཁ་ཤས་ལབ་མྱོང་། ད་འོ་དེའི་ཨ་ད་ངའི་དོགས་པ་དེ་གི་ལན་ཉེ་ཆར་ཨ་ད་རྒྱ་ནག་ལ་ཡོད་བསྡད་པའི་ཨ་ད་ཁོན་ཊམ་ཕི་སི་སི་ཅིག་གིས་ ཁོས་རྩོམ་ཡིག་ཅིག་བྲིས་ཤག་རྩོམ་ཡིག་འདི་ནང་ལོགས་ལ་ཡ་ད་ཡུལ་གྱི་ངོས་ནས་བདེན་པ་ཚུགས་ཐུབ་པ་ཅིག་གི་ཕ་གི་མེད་པ་མཐོང་བསྡད་མཁན་གྱི་མི་དེ་ལ་ཅིག་པའི་ཅིག་དཀར་ནག་ཅིག་བཟང་ངན་མཐའ་གཅིག་ཏུ་འཛིན་པའི་བློ་དེ་ཤུགས་ཆུང་བ་འདུག་ཁོས་འདི་བྲིས་ཤག་ད་དེ་གང་ལྟར་ཚན་རིག་པའི་ཐོག་ནས་ད་དེ་གང་སླེབས་ཡོང་གི་འདུག་ག་བྱས་ཙང་དེ་འདྲ་ཡིན་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་སྒྲོ་བཏགས་ནས་ཡོང་གི་ཡོད་པ་དེ་གསལ་པོ་ཤར་རེད་ཤག་དེ། ཨ་ནི་ང་རང་ཚོ་ཉམས་མྱོང་གི་ཐོག་ནས་འདུག་བསམ་བློ་གཏོང་དང་། འོ་ད་ཡིན་ནི་ཁོ་དངོས་གནས་ཅིག་བསམ་བློའི་ནང་ལ་ཡ་ཅིག་ཐོས་བསམ་སྒོམ་ད་སྒོམ་པ་དང་ལམ་སང་མེད་ན་ཡང་ཐོས་བྱུང་གི་ཤེས་རབ། ཨ་ནི་ཐོས་བྱུང་གི་ཤེས་རབ་ཙམ་གྱིས་ག་གེ་ཧ་ལས་ཡོད་མ་རེད། ཁོ་ཡིན་པ་རེད་ཡིན་པ་རེད་ཡིན་པ་རེད་བསམ་པ་ཙམ་དུ་ག་གེ་མི་འདུག་ག་ད་ཐོས་པའི་དོན་དེ་ལ་དཔྱད་པ་བྱས་དཔྱད་པ་བྱས་དཔྱད་པ་བྱས། ཨ་ནི་གཞུང་མང་པོ་བསྒྲིགས་ནས་བལྟ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། དཔེར་ན་མགོན་པོ་ཀླུ་སྒྲུབ་ཀྱི་ད་རྗེས་འབྲང་ག་ས་བཅུག་དེ། སློབ་དཔོན་ལེགས་ལྡན། སློབ་དཔོན་ལེགས་ལྡན་གྱིས་དབུ་མ་སྙིང་པོ་རྩ་འགྲེལ་བྱས་ནས་འགྲེལ་པ་རྟོག་གེ་འབར་བའི་ནང་ལོགས་ལ་ཡང་དེའི་ཚེ་དེའི་དུས་ལ་རྒྱ་གར་ལ་ཡོད་བསྡད་པའི་ལྟ་གྲུབ་དེ་ཚང་མ་ལ་གསུངས་ཡོང་གི་འདུག་བ། བྱས་ཙང་ད་དེ་དཔྱད་པ་བྱེད་ཡག་ད་དེ་དགོས་ཀྱི་ཡོད་རེད། དཔེ་གལ་ཆེན་པོ་རེད་ཤག་དངོས་ཡོད་གནས་ཚུལ་ལ་ཡ་ནཱ་ལེནྡྲའི་ཅིག་གི་ནང་པའི་མཁས་པ་པའི་དངོས་གནས་དྲང་གནས་ཀྱི་རྣམ་དཔྱོད་དེ་འདྲ་ཡོད་དེ་ངེད་ཀྱི་མཁས་པའི་དབང་པོ་ཐོན་ཡག་དེ་དེའི་ཚེ་དེ་དུས་མུ་སྟེགས་པའི་མཁས་པ་མང་པོ་ཅིག་ཡོད་པ་བྱས་ནས་ཨེ་ནི་མཁས་པ་ནང་ཚགས་བགྲོ་གླེང་གནང་ཡག་དེ་འདྲ་ཡོང་གི་ཡོད་པ་ཡིན་དུས་ཙང་ནས་འོ་ད་མུ་སྟེགས་པའི་མཁས་པ་ཕེབས་ཡག་རེད། ནཱ་ལེནྡྲའི་ནང་པའི་མཁས་པ་ཚོས་རོགས་བྱས་ཡོད་རེད། ནཱ་ལེནྡྲའི་ནང་པའི་མཁས་པ་ཞེ་པོ་ཅིག་འདི་ཐོན་བསྡད་ཡ་དེ་མུ་སྟེགས་པའི་མཁས་པ་ཚོས་བགྲོ་གླེང་གནང་ནས་དེ་ཕན་པའི་བཟོ་ཞིག་ཕལ་ཆེར་རེད་ཤག་ས་དེ་འདྲ་ཡིན་དུས་དེའི་ད་ལྟར་བ་དཔྱད་པ་བྱས་ཡོང་དུས་འདྲ་མི་འདྲ་མང་པོ་ཅིག་མཐོང་། ཨ་ནི་འདྲ་མི་འདྲ་སོ་སོ་སོ་ལ་ཡ་དེའི་སྒྲུབ་བྱེད་ག་རེ་བཀོད་འདུག་ག་དེ་ལ་ཡང་གཞན་དག་དེ་གིས་ལན་ག་རེ་བརྒྱབ་འདུག་ག་དེའི་བསམ་བློ་ག་རེ་བཏང་འདུག་ག་ད་དཔེར་ན་ང་རང་ཚོ་གྲུབ་མཐའ་སྨྲ་བ་བཞི་དེ་སྐད་བཤད་ཡོང་དུས་ཙང་ནས་ད་ད་ག་རེད། སོ་སོ་སོའི་དགོངས་པ་ག་པར་བཞེས་ཀྱི་འདུག་ག་རེད་དང་། དེ་ལ་གྲུབ་མཐའ་གཞན་གཅིག་གིས་ལན་བསྐྱོན་དུས་ཙང་ནས་ལན་དེ་འཐད་འདུག་ག་མི་འདུག་ག་དགོངས་པ་ག་འདྲ་བཞེས་འདུག་ག་དཔེ་གལ་ཆེན་པོ་རེད་ཤག་བྱས་ཙང་ཀ་དབུ་མ་པའི་ཨ་ནི་འགྲོ་སྟངས་དེ་ལྟ་བ་འགལ་འདུས་སྟོང་པ་དང་ཟེར་གསུངས་བཞག་དེ་དེ་ཕལ་ཆེར་རེད། དེ་ཡག་པོ་བསམ་བློ་བཏང་པ་ཡིན་ན་གཞན་དང་མི་འདྲ་ཞིག་འདུག་ག་ས་དེ་འདྲ་རེད་ཤག་འོ་ད་དེ་འདྲ་ཡིན་དུས་གང་ལྟར་ཅིག་དཔྱད་པ་བྱས་ཏེ་དཔེ་གལ་ཆེན་པོ་རེད། ད་གཞན་ཡིན་པ་རེད་ཡིན་པ་རེད་ཡིན་པ་རེད་བསམ་པའི་ཡིན་ཤག་ཅིག་ང་རང་ཚོ་ཡང་དཔེར་ན་མང་པོ་ཅིག་ཨ་ནི་ནམ་རྒྱུན་ད་སོ་སོ་ཡིད་ཆེས་བྱས་ཁོ་རང་རྐྱང་རྐྱང་སྒང་ལ་ཕྱིན། དེ་དང་མི་མཐུན་པ་བྱུང་ན་ཚིག་འདི་སྡུག་ཅག་རེད་དེ། མཐུ་ཡིས་ལྟས་ངན་ལོག་ལྟ་ཅན་ཁྱོད་ཟེར་ནས་བཀའ་བཀྱོན་བཏང་ནས་བཞག་ཡག་བཟོ་འདྲ་ཆགས་ན་འགྲིག་གི་ཡོད་མ་རེད་ཁོ། གང་ལྟར་ཡིན་ནི་དེ་ཡི་དེ་ཡ་ག་ཅིག་རེད་ཕ་གི་འདྲ་མི་འདྲ་ཡོད་པ་དེ་ཡི་དེ་ཡ་ཡིན་གཅིག་མིན་གཅིག་ཡ་དོགས་པ་བཀོད་ནས་དོགས་པ་བསླངས་ནས་ཨ་ནི་དཔྱད་པ་བྱས་ཏེ་བསམ་བྱུང་གི་ཤེས་རབ་སྐྱེ་ཡ་ལ་མེད་ཐབས་མེད་པ་རེད་ཤག་དེ་དཔེ་གལ་ཆེན་པོ་རེད། ཤེས་སོང་ང་། འོ་དེ་འདྲ་ཞིག་རེད། ད་བྱས་ན། ངས་བསྒྱུར་ཞིག་ང་བརྙས་ཅིག་ཚོ་ནམ་རྒྱུན་ངས་བརྙས་བཀོ་གི་ཡོད། ཨ་ནི་ནཱ་ལེནྡྲའི་མཁས་པ་མང་ཆེ་དེ་དེ་ཕལ་ཆེར་South Indian་ཕལ་ཆེར་ཆགས་བཞག་རེད་བ། བྱས་ཙང་South Indian་ཚོའི་ཀླད་པ་དེ་དམིགས་བསལ་ཅིག་ཡོད་ས་རེད་ཟེར་གྱི་འདི་བཤད་བསྡད་ཀྱི་ཡོད། ད་བྱས་ན། དེ་རིང་དེ་གྲོལ་ཤག་མི་འགྲོ། ད་སང་ཉིན་ད་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད། ཨ་ནི་གང་ལྟར་ཕལ་ཆེར་ད་སང་གནངས་དེ་བ་ཡང་ཕར་ད་ཐོན་འགྲོ་མཁན་དེ་འདྲའི་ཕལ་ཆེར་ཡོད་མདོག་ཁ་པོ་རེད། བྱས་ཙང་ཀ་སང་ཉིན་ཨ་ནི་སྔོན་ལ་ང་ཚོ་ཡར་ཚོགས་པ་ད་ག་སེམས་བསྐྱེད་ཅིག་འདོན་གྱི་ཡིན། སེམས་བསྐྱེད། ཨ་ནི་གཟུངས་སྔགས་རུ་དེ་འདྲ་གཅིག་གཉིས་ཤིག་ཡང་བཟླས་ལུང་ཞིག་བྱས། དེ་ནས་ཨ་ནི་ཆོས་འབྲེལ་ཞུ་སྒོ་གཅིག་མཐུད། དེ་ནས་ཨ་ནི་རིམ་པ་གཉིས་པ་དེ་སང་ཉིན་Chief Minister་ཕེབས་ཡ་དེ་ཕལ་ཆེར་ཡིན་པ་ཡོད། བྱས་ནས་ཡང་དེ་མཛད་སྒོ་རུ་སྟབས་བདེ་ཞིག་ཚོགས་ཡ་ཡོད་རེད། འདུག་སེ་ཡིན་ད། གཞན་ད་ག་ཡིན། བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ། ཅེས་སོགས་བདག་བློ་ཅན། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། སྟོན་པ་འཇིག་རྟེན་ཁམས་སུ་བྱོན་པ་དང་། བསྟན་པ་ཉི་འོད་ཤིན་ཏུ་གསལ་བ་དང་། བསྟན་འཛིན་ཀུན་ལ་ཤིན་ཏུ་མཐུན་པ་ཡི། བསྟན་པ་ཡུན་རིང་གནས་པའི་བཀྲ་ཤིས་ཤོག།